ང་རང་ཚོ་གི་ཟླ་བ་ལགས་ཀྱིས་ང་རང་ཚོ་གུ་རུབ་ཅེཊ་ཅིག་བཟོས་གནང་བ་རེད། དེ་ནས་མི་མང་པོ་ཅིག་དེ་ནང་མཉམ་ཞུགས་གནང་སོང་། དེ་ནས་ང་རང་ཚོ་གུ་རུབ་གང་ག་ཚོགས་འདུ་ཅིག་ཨིན་པར་སན་ཚོགས་འདུ་ཚོགས་ཡ་གི་བཀའ་མོལ་དེ་འདྲ་བྱུང་བ་རེད། བཀའ་མོལ་བྱུང་དུས་ཙམ་པ་ཨ་ནི་ཕ་གི་དེ་དུས་མི་དྲུག་ཕེབས་སོང་། མི་དྲུག་ཕེབས་ཏེ་ང་ཚོ་སྔོན་མ་ནས་སྐད་ཆ་བྱུང་བ་རེད། ད་མི་དྲུག་དེ་ད་ང་ཚོ་ཕའུན་ཌིང་མེམ་བར་དང་ཕའུན་ཌིང་ཕ་དར་འདྲ་པོ་ཅིག་ནས་ཆགས་ཡ་གི་ད་ང་རང་ཚོ་གི་ད་ལས་གཞི་འདྲ་པོ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་དུས་སུ་སུ་ཡོད་རེད་ཟེར་ན་ད་སྐལ་བཟང་ལགས་བྱས། ང་བྱས། ཟླ་བ་ལགས་བྱས། ཨ་ནི་བཀྲ་ཤིས་དོན་གྲུབ་ལགས་བྱས། ཨ་ནི་ད་ལྟ་ཚོགས་གཙོ་ཟུར་པ་བསོད་ནམས་རྡོ་རྗེ་ལགས་བྱས། ཨ་ནི་ད་ག་ནང་བཞིན་རྒྱལ་མོ་ཚེ་རིང་ལགས། ད་ལྟ་རྒྱལ་པོ་ཚེ་རིང་ལགས་དེ་བཞུགས་ཡོད་མ་རེད། རྒྱ་གར་ཐད་སོང་། ཨ་ནི་ཁོ་རང་རྒྱ་གར་ཐད་དུས་ཙམ་པ་ཁོ་རང་ད་རྒན་ཡོལ་ཞུས་ཚར་བ་བྱས། ཨ་ནི་རྒྱ་གར་ལ་མང་ཆེ་ཕ་གིར་བཞུགས་དུས་ཨ་ནི་དེ་ལ་མཉམ་ཞུགས་གང་ཡང་གནང་ཐུབ་མི་འདུག་ཨ་ནི་དེ་ནས་དགོངས་པ་ཞུ་གི་ཡིན་ཟེར། ཡིན་ནའི་ད་གང་ཅི་ད་ཕྱག་རོགས་ག་རེ་གནང་དགོས་བྱུང་ཟེར་ན་ཁོ་རང་ག་པ་ནས་ཡིན་ནའི་ཅིག་ཕྱག་རོགས་གནང་ཡག་གི་འབད་རྩོལ་ཅིག་ཞུ་གི་ཡིན་ཟེར་ལབ་ནས་དེ་འདྲ་ཅིག་གསུངས་སོང་། ཨ་ནི་དེའི་རྗེས་ལ་ད་ང་རང་ཚོ་གི་ལས་གཞི་འདི་ཨ་ནི་ང་རང་ཚོ་ཚོགས་འདུ་ནང་ལོགས་ནས་ད་ལས་གཞི་འདི་གལ་ཆེན་པོ་བྱས་ཆེན་པོ་བྱས། ཨ་ནི་སྤྱི་པའི་ལས་གཞི་ཅིག་ཡིན་དུས་ཨ་ནི་ང་རང་ཚོ་མི་དྲུག་གིས་ལས་ཀ་འདི་བྱས་པ་ཡིན་ན་ཏག་ཏག་ཅིག་བསྡད་ཀྱི་མི་འདུག་འདི་ང་རང་ཚོ་སྤྱི་མཐུན་ཚོགས་པ་ལ་ཡར་ཅིག་སྐྱབས་འཇུག་ཞུས་ཡར་ཕུལ། ཨ་ནི་སྤྱི་མཐུན་ཚོགས་པ་གིས་རང་དེ་ལས་གཞི་འདི་འགོ་ཁྲིད་ནས་བྱས་པ་ཡིན་ན་ཡག་པོ་ཡོང་གི་རེད་ཟེར་ནས་ང་རང་ཚོ་དེ་དུས་ཐག་ཆོད་པ་རེད། ཐག་ཆོད་ནས་དེའི་བར་དེ་ལ་ཨ་ནི་སྲིད་སྐྱོང་ཆིབས་བསྒྱུར་གནང་བ་རེད། ཨ་ནི་སྲིད་སྐྱོང་ལ་དེ་དུས་རྣམ་པ་ཚོ་གང་ག་གཟིགས་ཡོད་ཀྱི་རེད། བི་ཌི་ཡོ་དང་དེ་གས་ཡོད་རེད། ང་ཚོ་བཀའ་འདྲི་ཞུས་པ་ཡིན། ང་རང་ཚོ་ལས་གཞི་ཅིག་དེ་འདྲས་ཅིག་བརྩམ་གྱི་ཡོད། ཨ་ནི་ང་ཚོ་བཀའ་ཤག་ནས་དེ་འདྲས་ཕྱག་རོགས་གནང་ཡག་གི་དེ་འདྲས་ཅིག་ཡོད་རེད་པས་ཟེར། ཕྱག་རོགས་གནང་བ་ཡིན་ན་ག་འདྲས་འདྲ་པོ་ཞིག་གནང་ཐུབ་ཀྱི་རེད་ཟེར་ལབ་ནས་ང་ཚོ་དེ་འདྲས་ཞུ་རྒྱུ་བྱུང་ལ། ཨ་ནི་དེ་དུས་སྲིད་སྐྱོང་གིས་ལྗགས་ལན་དེ་འདྲས་ཅིག་གནང་སོང་། ད་དེ་སྒྲོམ་གཞི་དེ་དངོས་གནས་ཁོ་རང་ཡག་པོ་ཡོད་པ་བྱས། ད་ཆུ་ནང་ལ་བྱེ་མ་བླུག་རྒྱུ་འདྲ་པོ་ཅིག་མེན་པ་དེ་འདྲས་ཅིག་ཡིན་པ་ཡིན་ན། ཨ་ནི་ས་གནས་ཀྱི་ཁྲིམས་དང་སྒྲིག་གཞི་གང་ག་འགྲོ་ཐུབ་པའི་གི་དེ་འདྲ་ཅིག་ཡིན་ན། ཨ་ནི་ཕྱག་རོགས་གནང་ཡ་གང་གནང་ཐུབ་ཀྱི་འདུག་དེ་གཟིགས་ཀྱི་ཡིན་ཟེར་ནས། ད་ལྟ་ང་ཚོ་གིས་དེ་འདྲ་པེ་ཤག་སྤྲད་ཐུབ་ཀྱི་རེད། དེ་འདྲ་བྱེད་ཐུབ་ཀྱི་རེད་ཟེར་ནས་གང་ཡང་ཞུ་ཤེས་ཀྱི་མ་རེད། པེ་ཤག་ཡོད་མ་རེད། ང་ཚོ་བཀའ་ཤག་ལ་པེ་ཤག་ཡོད་མ་རེད་ཟེར་ནས་དེ་འདྲ་ཞིག་གསུངས། དེའི་རྗེས་ལ་ཨ་ནི་ང་རང་ཚོ་གི་ཨིན་ཇི་ནེར་ཅིག་ཐུག་པ་རེད། ཁོ་རང་ཚོ་མཉམ་དུ་འབྲེལ་བ་བྱས། ཨ་ནི་ང་ཚོ་བྷ་ལུ་པི་རིན་ཊི་འདྲ་པོ་བཟོས་གང་ག་བྱས་བྱས་ཚར་ནས་ང་ཚོ་དེ་གའི་ཆ་ཚང་ཅིག་ང་ཚོ་ཕ་གིའི་སྤྱི་མཐུན་ཚོགས་པ་ལ་ཕུལ་བ་ཡིན། སྤྱི་མཐུན་ཚོགས་པ་ལ་གི་སྤྱི་མཐུན་ཚོགས་པས་དེ་དུས་ཡར་བཞེས་སོང་། ཨ་ནི་སྤྱི་མཐུན་ཚོགས་པའི་མངའ་འོག་ནང་ལ་ང་ཚོ་ཕྱིན་པ་རེད། ཨ་ནི་སྤྱི་མཐུན་ཚོགས་པའི་གི་ལས་གཞི་དེ་ཁོ་རང་ཚོ་སྤྱི་མཐུན་ཚོགས་པའི་ལས་གཞི་ཅིག་བྱས་ནས་ཨ་ཇེན་ཌ་ནང་བླུགས་ནས་ཕ་གི་ནཱ་ཊ་ཚོགས་འདུ་ལ་ཕེབས་པ་རེད། 2022ལོ་ལ་རེད། སྤྱི་ཟླ་9པའི་ཏ་རིག་22ཡིན་པ་ཡོད་པ་ཅན། ཨ་ནི་མར་ཕེབས། ཨ་ནི་མ་གིར་ཕེབས་དུས་ཨ་ནི་ཕ་གིའི་ནཱ་ཊ་ཚོགས་འདུ་ལ་ཁོ་རང་ཚོ་གང་ག་ལ་སྐྱབས་འཇུག་ཞུས་པ་རེད། སྤྱན་འབུལ་གནང་བ་རེད། ཨ་ནི་ད་ག་ནང་བཞིན་ཕ་གིའི་ནཱ་ཊ་ཚོགས་འདུ་ལ་ཡོད་མཁན་ཨ་ནི་ས་གནས་དགོངས་དག་ཨོ་ཀེ། ས་གནས་འདི་འདུག་ག་རེ་ཞུ་དགོས་རེད། 22འདུག 22གང་གས་འཐུས་མི་གང་གས་ཀྱིས་ཨ་ནི་དེ་ལ་རྒྱབ་སྐྱོར་གནང་སོང་། ད་ག་ནང་བཞིན་དེ་དུས་སྤྱི་འཐུས་རྣམ་པ་གཉིས་རྣམ་པ་གསུམ་འདུག་དེ་དུས། ཨ་ནི་ཁོ་རང་ཚོ་གིས་ཡིན་ནའི་རྒྱབ་སྐྱོར་གནང་སོང་། དེ་དུས་སྐུ་ངོ་དོན་གཅོད་བཞུགས་ཡོད་རེད། ད་ག་ནང་བཞིན་སྐུ་ངོ་བཀྲ་ཤིས་ལགས་བཞུགས་ཡོད་རེད། ཁོ་རང་ཚོ་རྣམ་པ་གང་གས་རྒྱབ་སྐྱོར་གནང་རེད། དེའི་རྗེས་ལ་ཨ་ནི་ང་རང་ཚོ་ད་ལི་གལ་ཝོག་འདྲ་པོ་བྱས་དང་ཨ་ནི་སྤྱི་མཐུན་ཚོགས་པ་ནས་ཕར་ཚུར་དྲི་བ་དྲིས་ལན་དང་དེའི་ནང་ལོགས་བགྲོ་གླེང་མང་པོ་ཞེ་པོ་ཅིག་བྱུང་བ་རེད། ད་ད་ལྟ་ང་ཚོ་སྤྱི་མཐུན་ཚོགས་པའི་གི་མི་ནིཊ་མི་ཊིང་ནང་ལ་གཟིགས་པ་ཡིན་ནའི་ཆ་ཚང་ཅིག་ཡོད་རེད་པ། ཨ་ནི་ད་ཁོ་རང་ག་འདྲ་སི་ཊེབ་ག་འདྲ་ག་འདྲ་ག་འདྲ་འགྲོ་རྒྱུ། ཨ་ནི་དང་པོ་ངག་དབང་སྒྲོལ་དཀར་ལགས་སྐབས་ལ་རེད། 2022ལོ་ལ། ཨ་ནི་ངག་དབང་སྒྲོལ་དཀར་ལགས་སྐབས་ལ་རྒྱུན་ལས་གང་གས་ཐུན་མོང་གིས་ག་རེ་གནང་བ་རེད་ཟེར་ན། ད་ལས་གཞི་འདི་ང་ཚོ་སྤྱི་མཐུན་ཚོགས་པའི་མངའ་འོག་ལ་སླེབས་རེད། ཨ་ནི་འདིའི་ལས་གཞི་འདི་གསང་སྔགས་འགན་འཛིན་འོག་ལ་བྱེད་དགོས་བྱེད་ཀྱི་རེད། གསང་སྔགས་འགན་འཛིན་གྱིས་འགན་འཁྱེར་ནས་ཀ་མི་ཊི་ཅིག་ཕོརམ་བྱེད་དགོས་རེད། དེ་འདྲ་ཅིག་གསུངས་ཡོད་རེད། དེ་མི་ནིཊ་མི་ཊིང་ནང་འཁོད་ཡོད་རེད། ད་ག་བཞིན་སོང་གསང་སྔགས་འགན་འཛིན་དེ་དུས་ཟླ་བ་ལགས་རེད། ཟླ་བ་ལགས་ཀྱིས་འགན་འཁྱེར་ནས་བྱས་ནས་ང་ཚོ་ཀ་མི་ཊི་ཅིག་བཟོས་པ་རེད། ཀ་མི་ཊི་ཕོརམ་བྱུང་བ་རེད། དེ་འདྲ་དེ་འདྲ་བཞིན་བསྡད་པ་རེད། འདིའི་རྗེས་ལ་ང་རང་ཚོ་ཀ་མི་ཊི་དང་སྤྱི་མཐུན་ཚོགས་པ་དང་ཚོགས་འདུ་རབ་དང་རིམ་པ་མང་པོ་ཞེ་པོ་ཅིག་བྱུང་བ་རེད། དེ་གའི་གང་ག་ཚར། ཨ་ནི་དེ་ནས་ངག་དབང་སྒྲོལ་དཀར་ལགས་ཀྱི་ཊརམ་དེ་རྫོགས་པ་རེད། ཨ་ནི་དེ་ནས་ཀུན་དགའ་ཉི་མ་ལགས་ཚོགས་གཙོ་ཟུར་པ་ཀུན་དགའ་ཉི་མ་ལགས་སྐབས་ལ་དེ་རྗེས་ཕེབས་པ་རེད། དེའི་ཕེབས་དུས་ཙམ་པ་ཀུན་དགའ་ཉི་མ་ལགས་སྐབས་དང་མཉམ་ལ་ཚོགས་འདུ་རབ་དང་རིམ་པ་མང་པོ་ཞེ་པོ་ཅིག་བྱུང་བ་རེད། ཨ་ནི་དེ་དུས་ག་རེ་གསུངས་པ་རེད་ཟེར་ན། ད་དེའི་ལས་གཞི་དེ་འགན་ཆེན་པོ་ཅིག་བྱས། ལས་གཞི་དེ་ཆེན་པོ་ཞེ་པོ་ཅིག་བྱས། ང་རང་ཚོ་རྒྱུན་ལས་གང་ག་ཝོ་ལན་ཊི་ཡར་རེད། དེ་བྱེད་དུས་ཨ་ནི་སོ་སོ་ཕྱག་ལས་ཅིག་གནང་དགོས་རེད། ཨ་ནི་གང་ག་དེ་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། ད་ཁྱེད་རང་ཚོ་ལས་གཞི་འདི་བརྩམས་པ་ཡིན་ན་ཁྱེད་རང་ཚོ་འགན་འཁྱེར་དགོས་རེད་ཟེར་ནས་གསུངས་རེད། ཁྱེད་རང་ཚོ་འགན་འཁྱེར། གཙོ་བོ་འཁྱེར་མཁན་འགན་ཚུགས་འཁྱེར་མཁན་དེ་གས་ད་སྐལ་བཟང་ལགས་བྱས། ང་བྱས། ཟླ་བ་ལགས་བྱས། ཁྱེད་རང་ཚོ་འགན་འཁྱེར་དགོས་རེད། ཨ་ནི་འགན་འཁྱེར་ནས་ཨ་ནི་ལས་ཀ་བྱེད་དགོས་རེད་ཟེར། ཨ་ནི་འདུག་བྱས་ནས་སླེབས་བཞག་རྒྱུ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་ཨ་ནི་ང་ཚོ་སྔོན་མ་ངག་དབང་སྒྲོལ་དཀར་ལགས་སྐབས་ལ་ཡིན་ནའི་ང་ཚོ་ལི་གལ་ལས་ཀ་དེ་གས་གང་ག་བྱས་པ་རེད། བྱས་ནས་འཕྲོ་ཅིག་ལྷག་བསྡད་རེད། དེའི་རྗེས་ལ་ཀུན་དགའ་ལགས་ཀྱི་སྐབས་ལ་ཕེབས་དུས་ཙམ་པ་ཡང་ལི་གལ་གྱི་ལས་ཀ་དེ་མང་པོ་ཅིག་བྱུང་བ་རེད། དེའི་རྗེས་ལ་ང་རང་ཚོས་ག་རེ་ཞུས་པ་རེད་ཟེར་ན། ད་སྤྱི་མཐུན་ཚོགས་པ་གི་རང་ལི་གལ་ལོ་ཡར་དེ་གས་གཟིགས་ཡ་དང་ལི་གལ་ཕར་ཚུར་བཀའ་མོལ་གནང་ཡ་དང་དེ་གས་སྤྱི་མཐུན་ཚོགས་པ་རང་གིས་གནང་རོགས་གནང་ཟེར་ལབ་ནས་ང་ཚོས་ཕར་ཞུས་པ་རེད། དེ་ཞུ་དུས་ཨ་ནི་སྤྱི་མཐུན་ཚོགས་པ་རང་འགན་འཁྱེར་ནས་Advisory Committee, Legal Advisory Committee དག་ལ་ཀ་མི་ཊི་བཙུགས་གནང་རེད། ཀ་མི་ཊི་འདི་གི་ཕྱག་ལས་དེ་ག་རེ་གནང་ཡ་རེད་ཟེར་ན། ང་ཚོ་སྤྱི་མཐུན་ཚོགས་པ་TTP མངའ་འོག་ནང་ལ་ལེན་པ་ཡིན་ན་སླེ་རུ་ཆོད་པ་འདུག་མི་འདུག་ལི་ག་ལི་བྱེད་ཆོག་པ་འདུག་མི་འདུག་སྤྱི་མཐུན་ཚོགས་པ་ལ་གནོད་སྐྱེལ་གྱི་རེད་མ་རེད། བྱས་པ་ཡིན་ན་ག་འདྲ་ཞིག་བྱེད་དགོས་རེད་ཟེར་ནས་འོ་དེ་ཞིབ་འཇུག་བྱེད་ཡ་ཆེད་དུ་ཚོགས་པ་བཙུགས་གནང་བ་རེད། སབ་ཀ་མི་ཊི་ཞིག་བཙུགས་གནང་བ་རེད། དེའི་ནང་ལོགས་ལ་སུ་སུ་ཡོད་རེད་ཟེར་ན་ངག་དབང་སྒྲོལ་དཀར་ལགས་ཡོད་རེད། ཨ་ནི་ཌོག་ཊར་ཚེ་དབང་དངོས་གྲུབ་ལགས་ཡོད་རེད། ད་ནང་བཞིན་འཇིགས་མེད་གོ་རབ་ལགས་ཡོད་རེད། ཨ་ནི་ཁོ་རང་ཚོ་གི་ཚོགས་འདུ་ཅིག་ཚོགས་རེད། ཚོགས་འདུ་མང་པོ་ཅིག་ཚོགས་སོང་། ད་ནང་བཞིན་ཁོ་རང་ཚོ་གི་ལོ་ཡར་དང་མཉམ་དུ་ཚོགས་འདུ་ཚོགས་དུས་ཙམ་པ་ང་རང་ཚོ་ལ་ཨིན་ཝའིཊ་བྱས་སོང་། དེ་འདྲ་ཞུས་སོང་། ཨ་ནི་ང་རང་ཚོ་ཕྱིན། ང་རང་ཚོ་གང་ག་བྱས་མཐའ་མ་ཐག་ཆོད་དེ་གི་གང་ག་ཨ་ནི་ཨོབ་ཤན་གཉིས་སྤྲད་རྒྱུ་དེ་ནི་ཨོབ་ཤན་གཅིག་དེ་བཏང་བ་རེད། ཨོབ་ཤན་གཅིག་དེ་སབ་སི་ཌི་རི་འགྲོ་ཡ་བྱས། Private account, separate account བྱས་དང་དེ་གའི་ད་ལྟ་ཡིག་ཆ་ནང་ལ་ཡོད་རྒྱུ་དེ་གང་ཡོད་རྒྱུ་དེ་དེ་རེད་ལ། འདུག་བྱས་པ་རེད། འདུག་བྱས་ཚར་ནས་ཨ་ནི་ང་རང་ཚོ་མུ་མཐུད་ནས་ཨ་ནི་ལས་ཀ་བྱས་དང་བྱེད་བཞིན་པ་རེད། འདི་གཅིག་ཞུ་འདོད་བྱུང་སོང་། ཨ་ནི་ད་ལྟའི་ཆ་ལ་ཨ་ནི་ང་རང་ཚོ་བྷི་ལེན་ལ་དང་པོ་ང་རང་ཚོ་དང་པོ་དེ་ང་ཚོ་ལའི་ནོ་ལེག་ལ་ས་ཆ་བལྟས་པ་རེད། དང་པོ་ས་ཆ་བལྟས་པའི་ལོ་རྒྱུས་ཅིག་ངས་ཞུས་བཞག་ན་བསམ་སོང་། ས་ཆ་ང་རང་ཚོ་ལྟ་དུས་ཙམ་པ་ད་སྐལ་བཟང་ལགས་རི་ཡལ་ཊར་རེད། ད་ང་རང་ཚོ་གི་སྔོན་མ་ནས་ཡིན་ནའི་དམིགས་ཡུལ་འདྲ་བོ་དེ་ག་རེ་ཡོད་རེད་ཟེར་ན། མི་མང་ལ་ཕར་ཚུར་ཊེ་རན་སི་པོར་ཊེ་ཤན་ལ་དཀའ་ངལ་མ་འཕྲད་ཡ་ཆེད་དུ། 25 minutes to 30 minutes, 25 miles to 30 miles radius ནང་ལོགས་ལ་རང་ཨེ་པིག་སེན་ཊར་དེ་downtown Minneapolis བཞག་ནས་དེ་འདྲའི་འཚོལ་ཡ་བྱས། དེ་འདྲའི་འཚོལ་དུས་ཙམ་པ་ཁྲིད་ཁྲིད་དེ་ལ་རྒྱུན་ནས་རག་གི་ཡོད་མ་རེད། ད་རྣམ་པ་ཚོ་གང་གས་མཁྱེན་གྱི་ཡོད་འགྲོ། ད་Minneapolis ད་ཆེན་པོ་ཞེ་པོ་ཆགས་ཚར་རེད། ས་བབ་དེ་གའི་ཆེན་པོ་ཞེ་པོ་ཅིག་ཆགས་ཚར་རེད། ས་ཆ་ཁོ་རང་ཆེན་པོ་དེ་འདྲ་རག་གི་ཡོད་མ་རེད། རག་སྲིད་པེ་ཤ་ཡོད་པ་ཡིན་ནའི་རག་སྲིད་ཀྱི་ཡོད་མ་རེད། ད་དེ་འདྲ་རེད། དེ་ནས་མར་ང་ཚོ་ཕྱོགས་གང་ས་ལ་བལྟས་པ་རེད། སའུ་ཕྱོགས་ལ་ཤ་ཀོ་པི་ཕྱོགས་ལ་ཡིན་ནའི་བལྟས་པ་རེད། ཝུཌ་བེ་རི་ཕྱོགས་ལ་ཡིན་ནའི་བལྟས་པ་རེད། མེ་པལ་ཝུཌ། མེ་པལ་གྷོ་རོབ། ད་ས་ཆ་དེ་མིང་ངས་དྲན་གྱི་མི་འདུག East Saint Paul, West Saint Paul ག་བ་ག་ས་སྐོར་ར་གིན་གང་ག་བལྟས་པ་རེད། ད་ལྟ་དུས་ས་ཆ་ཆེན་པོ་ཁ་ཤས་རག་རྒྱུ་དེ་ལ་དེ་དཀའ་ངལ་ག་རེ་འདུག་ཟེར་ན་ཛོ་ནིང་དཀའ་ངལ་འདུག་ས་ཆ་ཆེན་པོ་ཡིན་པ་གང་ཞིག་ལ་སི་ཊི་གི་ཁང་པ་རྒྱག་ས་དང་ས་ཁང་པ་གཅིག་ལ་ཨེ་ཀར་གཅིག་ནང་ལ་ཁང་པ་གཉིས་ཟེར་མཁན་འདྲ་པོ་དང་ཨེ་ཀར་གཅིག་ནང་ལ་ཁང་པ་གཅིག་ཟེར་མཁན་འདྲ་པོ་དེ་འདྲ་འདུག་དེ་འདྲ་བྱས་པ་ཡིན་ན་ང་རང་ཚོ་གི་དོན་དག་འདི་གོ་ཆོད་ཀྱི་ཡོད་མ་རེད། འདི་སྒང་ལ་ཁོ་རང་ཚོ་ཆུ་འདི་གའི་ས་ནས་བྲུས་དགོས་ཡ། ཨ་ནི་ཆབ་གསང་འདི་གའི་སེབ་ཊིག་ཊེང་བཟོ་དགོས་ཡ། དེ་འདྲ་བྱེད་དུས་ང་ཚོ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་འདུག་འདི་བྱེད་དུས་ད་མཐའ་མ་དེ་ལ་ང་རང་ཚོ་དུམ་བདེ་ཤོས་ཡག་ཤོས་ཕི་ཛི་བལ་འདི་ང་ཚོ་ལའི་ནོ་ལེག་གི་ས་ཆ་ཅིག་རག་པ་རེད། ལའི་ནོ་ལེག་དེ་ལ་80་acres བྱེད་རྒྱུ་ཅིག་འདུག་ཨ་ནི་འོ་དེ་ང་རང་ཚོ་འོ་དེ་ལ་འབད་བརྩོན་བྱས་པ་རེད། ད་ག་ནང་བཞིན་ང་ཚོ་སི་ཊི་ནང་ལ་ཕྱིན། ཨ་ནི་ང་རང་ཚོ་སྐད་ཆ་མང་པོ་ཅིག་བྱུང་བ་རེད། ད་ལྟ་ངས་ཕ་གི་ལ་པོ་སི་ཊར་རྒྱག་ཡོད་མ་རེད། དེ་ནི་ང་ཚོ་དེ་སི་ལའིཌ་ཤོ་ལ་ཕལ་ཆེར་ཡོད་བསམ་སོང་། ཡིན་ན་དེ་མེད་ན་ང་ལ་དེ་ལ། ད་སི་ཊི་ལ་ཕྱིན་ནས་ང་རང་ཚོ་འབྲེལ་བ་བྱས། སི་ཊི་དང་མཉམ་དུ་གྲ་སྒྲིག་བྱེད་ཆོག་ཆོག་ཡིན། ཤོག་གུ་དེ་གའི་གང་ག་ཕ་གིའི་པར་མིཊ་ལེན་ཡ་གི་ཤོག་གུ་དང་དེ་གའི་གང་ག་སྐད་ཆ་བཤད་པ་རེད། ང་ཚོས་བཤད་པ་རེད། ཁོང་ཚོ་དང་མཉམ་དུ་སྐད་ཆ་བཤད་གང་ག་བྱས་པ་རེད། དེ་ཡིན་ནའི་ང་རང་ཚོ་དཀའ་ངལ་ག་རེ་འཕྲད་སོང་ཞུས་པ་ཡིན་ན། ང་རང་ཚོ་པྲོ་ཇེཀ་ནང་བཞིན་ཅིག་ང་རང་ཚོ་པྲོ་ཇེཀ་ནང་བཞིན་ཅིག་ཁ་ཆེ་གི་པྲོ་ཇེཀ་ཅིག་འགོ་བཙུགས་ཤག་ཁོང་ཚོའི་པྲོ་ཇེཀ་དེའི་མིང་ལ་Medina Lake ཟེར། གཅིག་པ་གཅིག་རྐྱང་རེད་ཤག་ང་ཚོ་ལས་ཁོང་ཚོ་ཤུགས་ཆེ་འདུག་རྒྱ་ཆེ་འདུག་མི་འབོར་ཆེ་འདུག་ཁོ་རང་ཚོ་གི་པྲོབ་ལེམ་དེ་ག་རེ་བྱས་ནས་འཕྲད་ཡོད་རེད་ཟེར་ན། ཁོ་རང་ཚོ་སི་ཊི་གི་ཁོང་ཚོ་གི་དེ་ལ་པར་མིཊ་སྤྲད་ཤག་པཱ་སི་བྱས་འདུག་ཡིན་ནའི་ཕ་གི་ས་གནས་ཀྱི་མི་དེ་ཚོ་གི་དེ་ཨོབ་ཇེག་ཤན་ལེན་ཤག་ད་ཨོབ་ཇེག་ཤན་ལེན་དགོས་རྒྱུ་མཚན་དེ་ག་རེ་རེད་ཟེར་བ་ཡིན་ན། ཁོ་རང་ཚོ་འདི་དཀྱིལ་དེ་ལ་རང་ཁོ་རང་ཚོ་ཁ་ཆེ་ལྷ་ཁང་ཆེན་པོ་ཞེ་པོ་ཅིག་རྒྱག་འདུག་ག་མོ་སི་ཀ་ཨ་ནི་མིང་ཁོ་རང་Medina Lake ལབ་ནས་རྒྱག་བྱས། ད་ལྟ་ལའི་ནོ་ལེག་དེ་ཏིས་མར་ཕྱིན། Medina Lake དེ་ཡར་འགྲོ་ཡ་གི་ཉེན་ཁ་འདྲ་པོ་ཅིག་ཆགས་བསྡད་འདུག་ཁོ་རང་ཚོ་ཕ་གི་ལ། ཨ་ནི་ཕ་གི་ལོ་ཀལ་ས་གནས་མི་དེ་ཚོ་གིས་ད་ཕ་གི་ཁ་ཆེ་གི་དེ་བྱས་པ་ཡིན་ན། ཨ་ནི་ཨ་ཟན་སྐད་རྒྱག་གི་རེད། འདི་བྱེད་ཀྱི་རེད། གཉིས་བྱེད་ཀྱི་རེད་ལབ་ནས་རྙོག་དྲ་ཅིག་བྱུང་། ད་དེ་TV channel, local TV channel དང་local news གང་ག་ལ་ཐོན་ཡ་རེད། ཨ་ནི་དེ་འདྲ་བྱུང་དུས་ཙམ་པ་ད་དཀའ་ངལ་ཅིག་འདུག་ལབ་ནས་ང་ཁོ་རང་ཚོ་འཆར་ཅན་ཕ་གི་སི་ཊི་ཀའུན་སིལ་གི་མི་ཊིང་ལ་འཆར་ཅན་ཕྱིན། ཁོ་རང་ཚོ་སི་ཊི་པི་ལེ་ནིང་ཨོ་ཕི་སར་དང་མེ་ཡར་དང་ཁོ་ཚོ་འབྲེལ་བ་བྱས་འཆར་ཅན་ཕ་གི་ཕྱིན་བསྡད་པ་ཡིན། ཕ་གི་བསྡད་དེ་ལ་མཐའ་མ་དེ་ལ་དེ་ག་རེ་བྱུང་སོང་ཟེར་ན། ཁོ་རང་ཚོ་གི་ལའི་ནོ་ལེག་དེ་ད་ཁང་པ་རྒྱག་ཡ་དང་བིལ་ཌིང་འདི་བྱས་དེ་གའི་གང་ག་ཕི་རི་ཛི་འདྲ་པོ་ཅིག་བྱས། དེ་ལ་ཅིག་ཝར་ཌི་ཅིག་འདུག་དགོངས་དག་ད་ངས་དྲན་གྱི་མི་འདུག་སྐལ་བཟང་ལགས་དྲན་གྱི་འདུག་ཡ་ཚིག་དེ་ལ། ད་ཕ་སི་བར་དུ་ལ། ད་ཕ་སི་2040བར་དུ་བཀག་ཡ་གི་དེ་འདྲའི་སྐད་ཆ་བཤད་ཀྱི་འདུག་དེ་འདྲ་བྱས་པ་ཡིན་ན་ད་ང་རང་ཚོ་ཁག་པོ་བྱས་ཚར་བ། ད་དེ་དུས་ང་ཚོ་ས་ཆ་ག་བ་ག་ས་བལྟས་བཞག་རེད། ད་ང་ཚོ་ནེག་སི་ས་ཆ་ལྟ་རྒྱུ་དེ་བྷི་ལེན་རེད་ཕ་གི་ལ། ད་ལྟ་ངས་ཕ་གིར་པར་སྦྱར་བཞག་ཡོད་རེད་པ་ལ། བླེན་འདི་རེད། ད་བླེན་འདི་ང་ཚོ་ནེག་སི་ཊི་ཨོབ་ཤན་རེད། ནེག་སི་ཊི་ཨོབ་ཤན་བཞག་དགོས་རྒྱུ་མཚན་འདི་ག་རེ་རེད་ཞུས་པ་ཡིན་ན། བླེན་གྱི་ས་ཆ་དེ་གོང་ཆེ་རེད། ལའི་ནོ་ལེག་ལས་གོང་ཆེ་རེད། འདིའི་ནང་ལོགས་ལ་ད་ལྟ་ང་རང་ཚོ་ངས་ཁ་སང་ནས་ཞུས་བསྡད་པ་ཡིན། ས་ཆ་འདི་ང་ཚོ་ལྟ་དུས་ད་ང་རང་ཚོ་ནམ་རྒྱུན་ཁང་པ་གཟིགས་ཡ་ཐད་ཡིན་ནའི་ཁང་པ་གཟིགས་ཡ་ལ་ཨིན་སི་པེག་ཤན་བྱེད་ཡ་ལ་ཁང་པ་འདི་ལ་དང་པོ་ཨོ་ཕར་ཅིག་གནང་དགོས་བྱེད་ཀྱི་རེད། ཨ་ནི་འདི་ལ་སི་ཀུ་རི་ཊི་འདི་གས་ཅིག་གནང་དགོས་བྱེད་ཀྱི་རེད། འདི་གས་གང་ག་བྱས་ཚར་སོང་ན་མ་གཞི་ཁང་པ་ཨིན་སི་པེག་ཤན་བྱེད་ཡ་ཡོད་མ་རེད་བ། ད་ག་ནང་བཞིན་ང་ཚོ་ས་ཆ་ཅིག་གཟིགས་ཡ་ཐད་པ་ཡིན་ནའི་ས་ཆ་འདི་ལ་ན་ཚ་འདུག་མི་འདུག་ས་ཆ་འདི་ལ་ཁང་པ་རྒྱག་ཐུབ་པ་འདུག་མི་འདུག་ས་ཆ་འདི་ལ་ཆུ་འདུག་བྱེ་མ་འདུག་ག་རེ་འདུག་ལྟ་ཡ་ཆེད་དུ་ལ་དང་པོ་ང་ཚོ་ཨོ་ཕར་ཅིག་མ་སྤྲད་བར་དུ་ང་ཚོ་ནང་ལོགས་ལ་ཕྱིན་ནས་ང་ཚོ་གི་ཌིབ་ཨིན་སའིཌ་ང་ཚོ་རི་སར་ཆི་བྱེད་ཐུབ་ཀྱི་ཡོད་མ་རེད། ད་ང་ཚོ་སུ་པར་ཕི་ཤལ་བྱས་པ་ཡིན་ན་བྱས་པ་རེད། མ་གཞི་གང་ག་ནང་ལོགས་གཏིང་ཟབ་པོ་ཅིག་ང་ཚོ་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཡི་བྱེད་དུས་ང་རང་ཚོ་གི་ས་ཆ་འདི་ལ་བལྟས། སི་ཊི་ལ་གང་ཐུབ་ཐུབ་ང་ཚོ་བྱས་པ་རེད། སི་ཊི་དང་མཉམ་དུ་འབྲེལ་བ་བྱས། ད་ཕ་གིའི་བླེན་གྱི་ས་ཆ་ལ་འབྲེལ་བ་གནང་དུས་ཙམ་པ་སྐལ་བཟང་སྐྱོ་ལགས་ཀྱིས་གནང་བ་རེད། ཕར་ཚུར་འབྲེལ་བ་ཁ་མེད་མེད་མེད་བྱུང་ཡོད་རེད། ཁ་པར་ཐོག་ནས་བྱུང་ཡོད་རེད། ཊེག་སི་ཐོག་ནས་བྱུང་ཡོད་རེད། ཨི་མེལ་ཐོག་ནས་བྱུང་ཡོད་རེད། འབྲེལ་བ་བྱས་པ་རེད། བྱས་ཚར་བ་གཞུག་གུ་ང་རང་ཚོ་ཕ་གིའི་སི་ཊི་ལ་ཕྱིན། སི་ཊི་ལ་ཚོགས་འདུ་བྱས། སི་ཊི་གིས་ང་རང་ཚོ་ལ་ད་ཕ་ནས་ཛོ་ནིང་ག་འདྲས་རེད། དམར་པོ་འདི་ཀོ་མར་ཤལ་རྒྱག་ཡ་བྱས། སེར་པོ་འདི་རེ་སི་ཌེན་ཤལ་རྒྱག་ཡ་བྱས། པིང་དེ་ལ་ཡང་ཁོ་རང་ཚོ་མལ་ཊི་ཛོ་ནིང་འདྲ་པོ་དེ་འདྲ་བྱེད་ཡ་གི་རེད། དེ་འདྲ་རེད་ཟེར་ནས་ཁོ་རང་ཚོ་གང་ག་སྤྲད་པ་རེད། དེའི་རྗེས་ལ་སི་ཊི་གིས་ད་ལྟ་ཕ་གིའི་ཕིའུ་ཅར་པི་ལེ་ནིང་ག་རེ་རེད་འདུག་ག་འདྲ་རེད་འདུག་ང་ཚོ་ཕ་གིར་ཕྱིན་ནས་ཚོགས་འདུ་བྱས་ནས་རབ་དང་རིམ་པ་ཐེངས་མ་མང་པོ་ཅིག་ང་ཚོ་ཚོགས་འདུ་ཚོགས་པ་རེད་ཕ་གི་ལ། དེ་གས་གང་ག་སུ་པར་ཕི་ཤལ་ལས་ཀ་རེད། ང་ཚོ་གཏིང་ཟབ་པོ་དེ་འགྲོ་ཐུབ་ཀྱི་ཡོད་མ་རེད། ག་ལ་ཟེར་ན་ང་ཚོ་ལ་ཨོ་ཕར་ལོན་གྱི་ཨོ་ཕར་ལེ་ཊར་དང་ང་ཚོ་པེ་ཤ་གས་དགོས་ཀྱི་ཡོད་མ་རེད་བ། འདི་བྱེད་དུས་ཙམ་ང་ཚོ་གཏིང་ཟབ་པོ་འགྲོ་ཐུབ་ཀྱི་ཡོད་མ་རེད། ཡིན་ནའི་ང་ཚོ་སུ་པར་ཕི་ཤལ་འདི་གང་ག་བྱས་བཞག་རེད། རི་ཡལ་ཊི་ད་རི་ཡལ་ཊར་འདི་ནས་ཐོག་ནས་ཡིན་ནའི་རེད། སི་ཊི་ཐོག་ནས་ཡིན་ནའི་རེད། གང་ག་བྱས་བཞག་རེད། ད་ལྟ་ཚུར་ཕྱོགས་ཐོག་ལ་གཟིགས་རྒྱུ་འདི་ད་ལྟ་པིང་ཌོཊ་ཡོད་རྒྱུ་འདི་གས་གཟིགས་ཀྱི་འདུག་ཨང་། འོ་འདི་གས་དངོས་གནས་སོ་སོ་བྱེད་དགོས་བྱུང་སོང་ན་གོང་ཆེན་པོ་ཞེ་པོ་གནས་ཚར་རེད་འདི་ལ། འདི་ཁ་ས་འདི་ཌི་ཊེལ་འདི་གས་སྟོན་ཡ་ལ་སི་ཊི་གིས་སྟོན་གྱི་ཡོད་མ་རེད། འདི་ང་ཚོ་ཕ་གིའི་ཨིན་ཇི་ནེར་ཅིག་ཀོན་ཊེག་བྱས་ག་འདྲ་རེད་འདུག་དུས་ཚོད་མང་པོ་ཞེ་པོ་ཅིག་གས་འདི་བྱེད་དུས་ཙམ་ང་ཚོ་འདིའི་ནང་ལོགས་ལ་ང་ཚོ་ད་ལྟ་པེ་ཤ་སྤྲད་ནས་ང་ཚོ་གིས་ད་རི་སར་ཆི་བྱེད་ཐུབ་ཡོད་མ་རེད། འདི་ཡིན་ནའི་ང་ཚོ་སུ་པར་ཕི་ཤལ་བྱེད་དུས་ཙམ་འདི་ནང་ལོགས་ལ་ང་ཚོ་ཝེཊ་ལེན་ཁ་ཤས་ཅིག་རྙེད་པ་རེད། ཝེཊ་ལེན་ཁ་ཤས་ཅིག་རྙེད་པ་རེད། འདི་ཡིན་ནའི་འདི་ནང་ལོགས་ཁང་པ་རྒྱག་ཆོག་གི་ཡོད་རེད། ཡིན་ནའི་ས་ཆ་ག་ཚོད་ང་ཚོ་ཡུ་སི་བྱེད་ཆོག་གི་ཡོད་རེད། འོ་འདི་ང་ཚོ་འདི་ཏན་ཏན་ཅིག་ཡོད་མ་རེད། འདི་བྱས་ནས་ང་རང་ཚོ་ཁ་ས་ལོན་གྱི་ལེ་ཊར་འདི་ང་ཚོ་གི་འདི་བྱས་ནས་ང་ཚོ་མགྱོགས་བྱེད་རོགས་བྱེད་ན་ཟེར་ནས་ང་ཚོ་གི་ཅིག་ཡི་གེ་ཅིག་དེ་འདྲ་ཅིག་ཕུལ་ཡོད་རེད། ད་འདི་དང་མཉམ་དུ་ད་འདི་འོག་དེ་ལ་གཟིགས་པ་ཡིན་ན་ད་ང་ཚོ་ས་ཆ་ག་བ་ག་ས་ལ་བལྟས་བཞག་ཡ་རེད། འདི་འོག་དེ་ལ་ང་ཚོ་ས་ཆ་གཞན་དག་ཅིག་རག་པ་རེད། འདི་ཧིའུ་གོ་ལ་རེད། ཧིའུ་གོ་ལ་ཡོད་དུས་ད་སྔོན་མ་ང་ཚོ་ལའི་ནོ་ལེག་ལྟ་རྒྱུ་འདི་ནས་སྐར་མ་6་ཕ་སི་རེད་ཤག་ད་སྐར་མ་6་གི་ཌིས་ཊེན་སི་རེད་ཤག་དེ་ལ་ཨེ་ཀར་90་ཡོད་རེད། ཨེ་ཀར་90་ཡོད་རེད། དེ་ནས་ཚུར་གཟིགས་པ་ཡིན་ན་དོན་དེ་ང་རང་ཚོ་ཨེག་སི་ཊེན་བྱས་ས་ཆ་ཞེ་པོ་ཡོད་རེད། ཡང་འདི་བར་དེ་ལ་ཆུ་ཏོག་ཙམ་ཡོད་རེད། ད་ང་རང་ཚོ་མི་ནི་སོ་ཊ་ལ་ཆུ་མེད་རྒྱུ་ས་ཆ་ཅིག་རག་མི་འདུག་དྲང་པོ་ཞུས་པ་ཡིན་ན་རེད་བ་ལ། ཨ་ནི་ཆུ་ཏོག་ཙམ་ཡོད་རྒྱུ་དེ་ལ་ང་ཚོ་ཨེཌ་ཇསི་བྱས་ནས་འགྲོ་དགོས་འདུག་དེ་བཀྲ་ཤིས་ཕ་གི་ཅིག་ཟ་སི། འོ་དེ་ཕྱིན་འགྲོ་དགོས་འདུག་ད་ལྟ་ང་ཚོ་ད་ཕྱོགས་གང་ས་ནས་བལྟས་བསྡད་རེད། ད་ལྟ་བླེན་ལ་ཡིན་ནའི་ལས་ཀ་བྱས་དང་བྱེད་བཞིན་པ་རེད། ཧིའུ་གོ་ལ་ཡིན་ནའི་ང་ཚོ་ལས་ཀ་བྱས་དང་བྱེད་བཞིན་པ་ཅིག་རེད། ཨ་ནི་ད་ལྟ་གི་ཨ་ནི་གནས་སྟངས་ལས་བདེ་པོ་འདུག་ཅིག་རེད་ཤག་ན། ད་ལྟ་ཨ་ནི་ད་ལྟ་བཀའ་མོལ་གནང་གི་རེད། འདི་རྗེས་ལ་ཨ་ནི་ཞུས་ཆོག་ཨོ་ཡ་ཐུགས་རྗེ་གནང་། ད་བཀྲ་ཤིས་བདེ་ལེགས། ད་མི་ཚང་མ་ལ་ད་ཁ་པར་ཡོད་ཀྱི་ར། ཁ་པར་ནང་ལོགས་ལ་ང་ཚོ་tibettownproject.com བྲིས་པ་ཡིན་ན། དེ་ལ་སྟོན་རྒྱུ་ཚང་མ་ཝེབ་སའིཊ་ནང་ཡོད་རེད་ར། ཨ་ནི་དབྱིན་ཇི་ཐོག་ནས་ཡོད་རེད། བོད་ཡིག་ཐོག་ནས་ཡོད་རེད། ངེད་ཀྱིས་ཡང་ད་དེ་ཊོ་པིག་གསུམ་ཞུ་གི་ར། ཊོ་པིག་གསུམ་ནང་ཚོ་དང་པོ་དེ་ང་ཚོ་འགོ་ཁྲིད་ཡིན། འགོ་ཁྲིད་ད་དེ་ང་རང་ཚོ་གི་ནང་ལོགས་ལ་དེ་ཏིས་ལ་མོ་ལ་ཡོད་རེད། ལྷ་བ་ལ་ཡོད་རེད། ཟླ་བ་ལ་ཡོད་རེད། ནི་ང་ཚོ་དེ་ནས་མར་འགྲོ་དུས་ཙམ་པ་དེ་ནས་སྐལ་བཟང་ལགས་བྱས། ང་བྱས། ནི་དཔལ་སྐྱིད་ལགས་བྱས། ནི་བཀྲ་ཤིས་དོན་གྲུབ་ལགས་བྱས། ནི་རེས་རེས་ཡོད་རེད། དེ་ནས་དེ་ཡོད་དུས་ཙམ་པ་ང་རང་ཚོ་གི་ད་དམིགས་ཡུལ་དེ་ག་ལ་བ་ད་དབྱིན་ཇི་ཐོག་བརྒྱབ་པ་ན་སི་ཀིལ་སི་བྱས་ཨེག་སི་པི་རི་ཡན་སི་དེ་ཚོ་10 plus years experience རེད། དེ་ཉམས་མྱོང་མང་པོ་ཡོད་རྒྱུ་ར། དེ་ཡོད་དུས་ཙམ་པ་ཨ་ནི་དེ་ཚོ་ཚང་མ་ང་ཚོ་འགོ་ཁྲིད་བྱས་ནས་དེ་ལས་ཀ་ཚང་མ་མཉམ་པོ་བྱེད་ཀྱི་ཡོད། དེ་ཡོད་དུས་ཙམ་པ་ཨ་ནི་གསུམ་པ་དེ་ད་དབྱིན་ཇི་ཐོག་ནས་ཞུ་བ་ན་དེ་སི་ཊ੍རེ་ཊི་ཇི་ལབ་ར། སི་ཊ੍རེ་ཊི་ཇི་ཨེག་ཅུ་ལི་སི་ཊ੍རེ་ཊི་ཇི་མ་འགྲོ་སྔོན་དང་པོ་ཉིད་ང་ཚོ་སར་ཝེ་ཅིག་བཏང་། སར་ཝེ་དེ་ད་ཕྱི་ཟླ་11 ན་ནིང་ལོ་གི་ཕྱི་ཟླ་11་ཟེར་བ་ལ་ང་ཚོ་འདི་བྱས་འགོ་བཙུགས། སར་ཝེ་ལེན་འགོ་བཙུགས། ཨིན་ཊེ་རེ་སི་ཊེཌ་ག་ལབ་ད་དབྱིན་ཇི་ཐོག་ནས་interested household investor ལབ་རེད་བ། དེ་དུས་ཙམ་པ་ནང་མི་རེ་རེ་ཨིན་ཊེ་རེ་སི་ཊི་ཡོད་མཁན་ག་ཚོད་ཡོད་མེད་ཅིག་ལྟ་དུས་ཙམ་པ་ད་ཁྱོན་བསྡོམས་ཕྱི་ཟླ་11ནས་བྱས་ནས་ཡང་ད་ཕྱི་ཟླ་5པ་ནས་ལྟ་དུས་ཙམ་པ་ཁྱོན་བསྡོམས་363། དེ་ནས་ལྟ་དུས་ཙམ་པ་ཨ་ནི་ང་ཚོ་འདི་བྱས་རེད། འདི་གཞུག་གུ་ལ་ད་པོ་རོ་པར་ཊི་ཊའིཔ་ལོགས་ལོགས་མང་པོ་ཡོད་རེད་ར། དེ་ལྟ་དུས་ཙམ་པ་ད་single family home ནང་གཅིག་ཡོད་རྒྱུ་དེ་ཚོ་དེ་འདྲའི་217 མི་མང་གི་དེ་ཨིན་ཊེ་རེ་སི་ཊི་ཡོད་སྟོན་གྱི་འདུག་ར། ཊའུན་ཧོམ་བྱས་ན་45། ཀོན་ཌོ་མི་ནི་ཡམ་བྱས་ན་དགུ། དེ་ནས་མར་མར་མར་འགྲོ་ན་ནི་ང་ཚོ་ཀོ་མར་ཤལ་པོ་རོ་པར་ཊི་འདྲ་བོ་བྱས་པ་ཡིན་ན་ཨིན་ཊེ་རེ་སི་ཊི་ཡོད་རྒྱུ་14འདུག་ད་དེ་ཚོ་interested investor, household investor དེ་ཚོ་མང་ཆེ་ད་ཨ་རི་ནང་ཆེ། ཨ་རི་རྒྱལ་ས་50ཡོད་པ་ཙམ་པ་དེའི་50ནང་ལོགས་ནས་མི་ནི་སོ་ཊ་ཆེ་ཤོས་རེད་ཤག་ར། ཆེ་ཤོས་ཡིན་པ་ཙམ་པ་175། གཉིས་པ་དེ་ནིའུ་ཡོག་རེད་ཤག་63། གསུམ་པ་ཀ་ལི་ཧྥོར་ནི་ཡ་17། ད་དེ་ཚོ་ཚང་མ་ཐོ་རྒྱག་རྒྱུ་རེད། ཐོ་རྒྱག་རྒྱུ་ནས་མི་མང་མང་པོ་ཅིག་གི་ཨིན་ཊེ་རེ་སི་ཊི་ཞེ་པོ་ཅིག་དེ་འདུག་ར། དེ་ཡིན་དུས་ཙམ་པ་ད་ང་ཚོ་གི་གང་མགྱོགས་མགྱོགས་བྱས་གང་མང་མང་བྱས་དེ་ལས་ཀ་བྱས་གལ་ཆེན་པོ་མཐོང་གི་འདུག་ར། དེ་ཚོ་ཚང་མ་སར་ཝེ་རེད། ད་ཡིན་ནའི་གི་སར་ཝེ་ད་ལྟ་ང་ཚོ་རེ་ཇི་སི་ཊེ་ཤན་དེ་ཨོ་པན་རེད། ཨོ་པན་ཡིན་དུས་ཙམ་པ་ད་ལྟ་མི་མང་སའིན་ཨབ་བྱེད་མཁན་འགྲོ་ན་ཡིན་རེད། རེ་ཇི་སི་ཊར་བྱེད་མཁན་འགྲོ་ན་ཡིན་རེད། བ་ཊན་ཅིག་སླེབས་ན་ནི་ཕོརམ་རྒྱང་ཆོག་ཆོག་ཡོད་ར། དེ་ནས་ཨ་ནི་ནམ་བར་དེ་ཚོ་ཨིན་ཀི་རི་སི་བྱ་གི་དེ་རེ་བ་ཡོད་ར། གསུམ་པ་དེ་ཡང་ད་སི་ཊེ་རེ་ཊི་ཇི་ཐོག་ནས་འགྲོ་ཡ་ཡིན། སི་ཊེ་རེ་ཊི་ཇི་དེ་ད་ང་ཚོ་ལམ་ཁ་དེ་ཐབས་ཤེས་ག་འདྲ་རུ་ཞིག་ཡོང་བ་བསམ་ན། ཐབས་ཤེས་ལྟ་དུས་ཙམ་པ་ང་ཚོ་དང་པོ་ཉིད་ལ་སྣ་ཁ་བཞི་ལྟ་གི་ཡོད་རེད་བ། ད་འདི་དེ་བོད་ཡིག་ཐོག་ནས་བྲིས་ཡོད་རེད། མ་གཞི་ནས་ད་དབྱིན་ཇི་ཐོག་ནས་འགྲོ་བ་ན་དང་ཤོས་དེ་culture preservation བྱས། Community building དེ་ཡོད་དུས་ཙམ་པ་དང་ཤོས་ཡོད་ན་མེད་ན། དམིགས་ཡུལ་དེ་ང་ཚོ་རིག་གཞུང་ཡག་པོ་ཉར་ཡ་གི་དམིགས་ཡུལ་ཆེན་པོ་ཞིག་ཡོད་རེད་བ། དེ་ཐབས་ཤེས་དེ་བཏང་གཅིག་དེ་རེད། གཉིས་པ་དེ་ང་རང་ཚོ་ཁང་པ་རྒྱབ་དུས་ཙམ་པ་ཁང་པ་ཡིན་ནའི་རེད། བིལ་ཌིང་ཡིན་ནའི་རེད། ག་རེ་རྒྱབ་པ་ཡིན་ན་དབྱིན་ཇི་ཐོག་ལབ་པ་ན་སས་ཊེ་ནེ་བལ་དགོས་རེད་བ། ད་ཆུ་བྱས་གློག་བྱས་དེ་ཚོ་མང་པོ་བེད་སྤྱོད་བཏང་ཡ་ཚབ་ལ་ཏོག་ཙམ་ཉུང་བཏང་ཡ་བྱས་དེ་འདྲས་ཀྱི་རེ་བ་གཉིས་པ་ཅིག་ཡོད། ཨ་ནི་འཆར་གཞི་འདི་ནང་ལོགས་གསུམ་པ་འདི་ནང་ལོགས་ལ་དབྱིན་ཇི་ཐོག་ལབ་པ་ན་འདི་རེད་བ། Economic empowerment རེད་བ། Economic empowerment ལབ་ན་ད་གཞོན་གཞོན་ཡིན་ནའི་རེད། རྒན་པ་ཡིན་ནའི་རེད། ང་རང་ཚོ་བིས་ནེས་ག་ལབ་ད་ཚོང་རྒྱག་ཡ་གི་ཅིག་ས་ཆ་རུ་ཅིག་བཟོས་པ་ཡིན་ན་ང་རང་ཚོ་བོད་པ་ནང་ལོགས་ལ་ཡར་རྒྱས་ཕྱིན་ཡ་གི་དམིགས་ཡུལ་ཆེན་པོ་ཞིག་ཡོད་རེད། བཞི་པ་དེ་ཨ་ནི་ང་རང་ཚོ་ད་དབྱིན་ཇི་ཐོག་ལབ་པ་ན་འདི་རེད་བ། ད་stakeholder engagement and partnership དེ་ཡིན་དུས་ཙམ་པ་བཞི་པ་དེ་ད་ང་རང་ཚོ་དེ་ད་ལས་ཀ་བྱེད་དུས་ཙམ་པ་མ་འོངས་པ་ལས་ཀ་བྱེད་དུས་ཙམ་པ་གཞུང་མཉམ་པོ་རོགས་པ་དགོས་རེད། གཞུང་བྱས་ཨིན་ཝེ་སི་ཊར་མཉམ་པོ་ལས་ཀ་མང་པོ་བྱེད་དགོས་རེད། དེ་ནས་ཨ་ཊར་ནི་ཡོད་རེད། ད་ང་ཚོ་ལས་ཀ་བྱེད་མང་པོ་ལྷག་ཡོད། ཡིན་ནའི་གི་གཙོ་བོ་དེ་པར་ཊི་ནར་ཤིབ་བྱས་ནས་འགྲོ་ཡ་རེད་ར། Diplomatic approach བྱས་ནས་འགྲོ་ཡ་ར། དེ་ཡིན་དུས་ཙམ་པ་ཨ་ནི་འཆར་གཞི་བཞི་ནང་ལོགས་ནས་གཅིག་དེ་རེད། དེ་ནས་མར་འགྲོ་དུས་ཙམ་པ་ད་ང་རང་ཚོ་གི་ཊའིམ་ལའིན་ད་དབྱིན་ཇི་ཐོག་ལབ་ན་ཊའིམ་ལའིན་ར། ཊའིམ་ལའིན་ཡིན་ནའི་དེ་ཨ་ད་དེ་ནང་ལོགས་ལ་ཊའིམ་ལའིན་དེ་ནང་ལོགས་ལ་ག་རེ་དེ་ག་རེ་ག་རེ་ཚར་བ་བྱས། ཨ་ནི་མ་འོངས་པ་ལ་ག་རེ་ག་རེ་ཡོད་མེད། ད་དབྱིན་ཇི་ཐོག་ནས་ཞུ་བ་ན་དེ་ཕེ་ཛི་བཞི་ཡོད་ར། ཕེ་ཛི་བཞི་ལབ་ན་ང་ཚོ་ད་སྒྲུང་ལབ་པ་ན་སྒྲུང་སྣ་ཁ་བཞི་འགྲོ་དགོས་རེད་བ། དེ་ཡིན་དུས་ཙམ་པ་ད་ཕེ་ཛི་དང་པོ་སྒྲུང་དང་པོ་དེ་ལབ་པ་ན་དང་ཤོས་ད་2024ལ་ག་རེ་ག་རེ་ཚར་ཡོད་མེད། དང་པོ་དེ་ང་རང་ཚོ་གི་LLC དེ་ཨེ་སི་ཊེ་བི་ལིཤ་བྱས་རེད། LLC དེ་ཤོག་གུ་ཐོག་ནས་ལི་གལ་ཐོག་ནས་འགྲོ་ཡ་དེ་གལ་ཆེན་པོ་ཡིན་པ་བསམ་པ་དེ་ཚར་བ་བྱས་རེད་ར། གཉིས་པ་དེ་ང་ཚོ་real estate market analysis ཨ། Real estate market analysis དེ་ན་ང་རང་ཚོ་ད་ལྷ་མོ་ལགས་ཀྱིས་གསུངས་པ་ས་ཆ་ག་བ་ག་ས་ལྟ་ག་འགྲོ་ལྟ་ག་འགྲོ། ད་མིག་གཅིག་པོ་ལྟ་ག་འགྲོ་མ་རེད་བ། གོང་ཚད་ག་འདྲ་ཡོད་མེད། ཐག་རིང་ལོས་ག་ཚོད་ཡོད་མེད། ང་ཚོ་དེ་སི་ཊི་ཁོ་རང་ཚོ་གི་གཞུང་མཉམ་པོ་གཞུང་ཁོ་རང་ཚོ་གི་ཕྱི་ཕྱོགས་ཕྱི་མ་ཕྱོགས་དེ་ཚོ་ཚང་མ་དེ་བྱས་རེད་ར། ད་དེ་ཨེ་ན་ལའིཛ་བྱེད་པ་འགྲོ། ད་ཨེ་ན་ལའིཛ་ད་ང་རང་ཚོ་དེ་མང་པོ་རི་སར་ཆི་བྱས་རེད་ར། གསུམ་པ་དེ་local city government engagement ར། སོ་དེ་ཡིན་དུས་ཙམ་པ་ད་ས་ཆ་རེ་རེ་འགྲོ་དུས་ཙམ་པ་གཞུང་རེ་རེ་ཡོད། གཞུང་རེ་རེ་གཞུང་ཁ་ཤས་འགྲིག་གི་རེད་ལབ་རེད། ང་ཚོ་དེ་འཆར་གཞི་དེ་འདྲ་ཆེན་པོ་ཡོད་ལབ་ནས་འཆར་གཞི་སྟོན་རྒྱུ་དུས་ཙམ་པ་འགྲིག་གི་ལབ། ཁ་ཤས་འགྲིག་གི་མ་རེད་ལབ་ར། ད་ཡི་འདི་གལ་ཆེན་པོ་རེད་ར། ང་ཚོ་ས་ཆ་ཉོ་བ་འགྲོ་དུས་ཙམ་པ་གོང་གཅིག་པོ་ལྟ་ཡ་མ་རེད། ཐག་རིང་ལོས་གཅིག་པོ་ལྟ་ཡ་ཡོད་མ་རེད། ས་ཆ་ཆེ་ལོས་ཆུང་ལོས་ལྟ་ཡ་ཡོད་མ་རེད། གཞུང་དུ་ཚོ་ག་འདྲ་ལྟ་གི་དེ་གི་ཆེ་བོ་ར། དེ་ང་ཚོ་མཉམ་པོ་མཐུན་པོ་བྱས་ནས་ལས་ཀ་བྱེད་དགོས་ཚུལ་རེད། འདི་2024་རེད། བཞི་པ་འདི་ད་launch online presence ར། དེ་བཞི་པ་འདི་ག་ལ་ད་ང་རང་ཚོ་གི་digital ག་ལ་ད་དེ་online དེ་ཁ་པར་ཡིན་ནའི་རེད། iPad ཡིན་ནའི་རེད། ག་བ་ཡིན་ནའི་གི་access བྱས་ཏེ་information ང་ཚོ་གི་information ཚང་མ་ཡོད་རྒྱུ་དེ་བཀྲམ་ཡས་ཀྱི་ཕྱོགས་གཅིག་ག་ལ་ང་ཚོ་website དེ་up and running རེད། Facebook ཡོད་རེད། WhatsApp ཡོད་རེད། ཨ་ནི་LinkedIn ཡོད་རེད། དེ་ཚོ་བཞི་up and running ད་ལྟ་YouTube ལའང་རེད་ཞུ་གི་ལ། ཡིན་ནའི་ད་དེ་ཚོ་ག་རེ་ལབ་ན་ང་ཚོ་སྐད་ཆ་ཡིན་ནའི་རེད། ག་རེ་ཡིན་ན་update སྤྲད་དགོས་ན་སྤྲད་ཆོག་ཆོག་ཡོད་རེད་བ། ཨ་ནི་access བྱས་ན་བྱེད་ཆོག་ཆོག་ཡོད་རེད་བ། དེ་ཚོ་ད་དེ་ཚོ་སྣ་ཁ་བཞི་དེ་ཚོ་2024་ལ་ཚར་བ་བྱས་རེད། 2025་ད་ད་ལོ་ང་ཚོ་སྣ་ཁ་བཞི་དམིགས་ཀྱི་ཡོད་ར། དང་པོ་དེ་funding རེད། གཉིས་པ་དེ་funding ང་ད་པེ་ཤ་ཐོག་ནས་secure བྱས་ཅིག་རེད། གཉིས་པ་དེ་land acquisition ར། Land acquisition ང་ད་ཁང་པ་དེ་ག་ལ་ཁང་པ་མ་ཉོས་ད་ས་ཆ་ཉོ་ཡས་ཀྱི་ཐབས་ཤེས་བཏང་དགོས་ར། ཨ་ནི་གསུམ་པ་དེ་infrastructure། Infrastructure ལ་ད་ལམ་ཁ་བཟོ་དགོས་རེད། དེ་ས་ལམ་ཁ་མ་བཟོས་སྔོན་ལ་དང་པོ་ཉིད་ལ་ས་འོག་ལ་དེ་ག་རེ་དེ་ཏར་སྐུད་བྱས་གློག་བྱས་དེ་ཚོ་ཚང་མ་འཐེན་བྱས་དེ་ཚོ་ཚང་མ་དེ་ག་རེ་ས་ཆ་གི་གཞུང་མཉམ་པོ་ལས་ཀ་བྱེད་ཀྱི་དེ་ཡོད་རེད། ཨ་ནི་བཞི་པ་དེ་investor screening། ད་དེ་investor ང་ཚོ་register བྱེད་རྒྱུ་investor དེ་ཚོ་ཚང་མ་background screening བྱེད་དགོས། Background screening ལབ་ན་དེ་credit score བྱས་དེ་ད་དེ་ལོ་གལ་སྲིད་loan གཡར་དགོས་ནའི་རེད། on cash ཡིན་ནའི་རེད། ག་རེ་ཡིན་ནའི་དེ་ཚོ་screening བྱེད་དགོས། ད་ང་ཚོ་investor ཁྱོན་བསྡོམས་363་ནས་ཚང་མ་འགྲིག་གི་མ་རེད། ག་ཅི་ལབ་ན་ཁ་ཤས་ལ་ཡང་དཔེ་དེ་credit score ཡག་པོ་མེད་ན་བུ་ལོན་གཡར་ཁག་པོ་ཆགས་ཡ་བྱས་ཨེ་འདྲ་མང་པོ་བྱེད་འདུག་ར། དེ་ཡིན་དུས་ཙམ་པ་ད་ད་ལོ་ང་ཚོ་དེ་བྱས་ཀྱི་དེ་འཆར་གཞི་ཡོད་ར། དེ་vet out བྱེད་ཀྱི་ར། Screening བྱས་ར། ཨ་ནི་དེ་2025་དེ་རེད། 2026་ལ་ང་ཚོ་phase གསུམ་པ་འགྲོ་ཡ་རེད། ད་phase གསུམ་པ་ལ་ག་རེ་བྱས་ལབ་ན་ད་གལ་སྲིད་ད་པེ་ཤག་དེ་ཚོ་ཚང་མ་འགྲིག་གཞུང་མཉམ་པོ་འགྲིག་དེ་ག་རེ་དེ་གློག་འཐེན་ཡ་དེ་གློག་བྱས་དེ་ཚོ་ཚང་མ་འཐེན་ཡ་བྱས་ས་ག་རེ་ས་ཁྲ་ཚང་མ་བཟོས་ཚར་བ་ཡིན་ན་development planning བྱ་ཡ་འགོ་བཙུགས་རེད། ད་development planning ལ་དེ་ཁང་པ་རྒྱག་ཡ་བྱས་དགོན་པ་རྒྱག་ཡ་བྱས་དེ་ག་རེ་དེ་ང་རང་ཚོ་ཚོང་པ་གི་commercial estate དེ་ཚོ་རྒྱག་ཡ་དེ་ཚོ་ཚང་མ་འགོ་བཙུགས་རེད་བ། ཨ་ནི་དེ་ག་ལེ་ག་ལེ་དེ་planning དེ་ཚོ་རེད། Planning phase དེ་construction མ་རེད། ད་planning ལབ་ན་འཆར་གཞི་བཏིང་ཡ་འཆར་གཞི་བཏིང་གི་བཏིང་གི་བྱས་ཀྱི་དུས་ཚོད་འགྲོ་གི་རེད་བ། དེའི་སྒང་ལ་ཨ་ནི་lot sale འགྲོ་ཡ་འགོ་བཙུགས་རེད་བ། ད་lot sale དེ་ག་རེ་ལབ་ན་ང་ཚོ་ས་ཆ་ཆེན་པོ་ཅིག་ཉོ་དུས་ཙམ་པ་ས་ཆ་རེ་རེ་རེ་ལ་investor རེ་རེ་རེ་ལ་བགོ་བཤའ་རྒྱག་གི་རྒྱག་གི་ལ་པེ་ཤག་དེ་འདི་བྱེད་ཀྱི་བྱེད་ཀྱི་དེ་སྤུངས་སྤུངས་བྱེད་དགོས་རེད་བ། དེ་ཟེར་ཡ་འགོ་བཙུགས་རེད། 2027་ནས་2030། དེ་ནས་ད་སྣ་ཁ་གསུམ་ཡོད་རེད། དང་པོ་དེ་construction ར། ད་construction དེ་planning ཚང་མ་ཚར་རེད། ཁང་པ་རྒྱག་ཡ་བྱས་building རྒྱག་ཡ་དེ་ཚང་མ་འགོ་བཙུགས་ཀྱི་རེད། ཨ་ནི་ག་ལེ་ག་ལེ་ད་གལ་སྲིད་དང་པོ་ང་ཚོ་དགོན་པ་ཅིག་བཞེངས་པ་ཡིན་ན་དགོན་པ་དེ་དང་ཤོས་དེ་soft opening བྱས་ཅིག་འཆར་གཞི་ཡོད་རེད། དེ་ནས་ག་ལེ་ག་ལེ་2030། ད་2030་ལབ་ན་ཨིན་ཇི་ཐོག་ནས་བྱས་ན་ད་5 year strategy རེད་དེ། 5 year strategy ལབ་དུས་ད་ལོ་ལྔ་གི་འདི་རེད། འཆར་གཞི་རེད། འཆར་གཞི་དེ་ཡིན་དུས་ཙམ་པ་ག་ལེ་ག་ལེ་construction ཅིག་ཚར་བ་ཞིག་རེད། གཉིས་པ་ག་ལ་དེ་soft opening ཆགས་ཀྱི་རེད་བ། གསུམ་པ་དེ་grand opening། ད་ག་ལེ་ག་ལེ་འགོ་དེ་ག་building ཅིག་ཅིག་རྒྱག་ཚར་བ་ཞིག་ལ་ཨ་ནི་ག་ལེ་ག་ལེ་གཞན་པ་རྒྱག་ཡ་བྱས། ཨ་ནི་ག་ལེ་ག་ལེ་ཅིག་ཅིག་སྤེལ་ཡང་ཅིག་རྒྱག་ཨ་ནི་ག་ལེ་ག་ལེ་འདི་བཞིན་འགྲོ་ཡ་གི་དམིགས་ཡུལ་ཡོད། ཨ་ནི་དེ་ནས་འོ་དེ་ནས་མར་འགྲོ་བ་ན་དེ་ཚོ་ཚང་མ་ད་2027་ནས་2030་དུ་ནས་འགྲོ་ཡ་གི་འཆར་གཞི་ཡོད། ད་དེའི་འོག་འགྲོ་ན་ད་financial ཡིན། Financial ད་ཤེས་རབ་ལགས་ཀྱིས་གསུང་རོགས། ཚང་མ་ལ་བཀྲ་ཤིས་བདེ་ལེགས། སེང་གེ་དང་། ད་ལྟ་ཚེ་ཆེན་པོ་ལགས་གསུངས་པ་ནང་བཞིན་ད་ལྟ་ང་ཚོའི་project གི་ལས་འཆར་དེ་གི་phase གཉིས་པ་རེད། ད་ལྟ་funding་2025་ལ་ང་ཚོ་funding དེ་གི་phase དེ་འགྲོ་བའི་གི་འབད་བརྩོན་བྱེད་དགོས་རེད། དེ་project དེ་ཨ་རིའི་ཌོ་ལར་ས་ཡ་5་གི་project རེད། དེ་ནས་project དེ་ལ་ས་ཡ་5་ནས་ས་ཡ་4་ང་ཚོ་ཁ་སང་གྲོས་ཚོགས་སྐབས་སུ་སྤྱི་ཟླ་3་པ་ཏ་རིག་27་2025་ལ་ཨ་ནི་བོད་གཞུང་གིས་ང་ཚོ་ལ་TTP ལ་བུ་ལོན་གནང་གི་ལ་Tibet Town Project ལ་བུ་ལོན་གནང་གི་ལ་ནི་དེ་བཀའ་འཁྲོལ་ཅིག་རག་ཡོད་རེད། ད་དེ་ད་ལྟ་ང་ཚོའི་ལག་པ་དེ་ལ་ཨ་རིའི་དོན་གཅོད་མཉམ་དུ་ག་རེ་བཀའ་མོལ་འགྲོ་བསྡད་རེད། ཨ་ནི་རྗེས་ལ་update རག་པ་དང་ང་ཚོའི་རྗེས་ལ། ད་ལྟ་དངུལ་ལ་ད་ལྟ་ཆ་ལ་ང་ཚོ་ལག་པ་དངུལ་རག་ཡོད་མ་རེད། ད་ལྟ་བཀའ་མོལ་འགྲོ་བསྡད་རེད་ཞུ་ཡ་ཡིན། འདི་ནས་ས་ཡ་1་ཡོད་རེད་ལ། ས་ཡ་1་འདི་ང་ཚོ་ག་རེ་བྱེད་དགོས་ལབ་ན། གལ་སྲིད་སོ་སོ་གི་ཡང་investor ནི་སོ་སོ་གི་མ་རྩ་སྤྲད་མཁན་དང་ཡང་སི་པོན་སར་ཤིབ་སྒེར་ཡང་མིན་ན་ཀོར་པོ་རེ་ཤན་འདི་སི་པོན་སར་ཤིབ་བྱེད་མཁན་ཡོད་ན་འདྲ། ཡང་སུ་འགའ་ཞིག་ཡང་ཨིན་ཝེ་སི་ཊར་དེ་བྱས་ཏེ་ཨ་ནི་ས་ཡ་1་དེ་འདྲ་མེག་ཨབ་བྱས་འགྲོ་ཞིག་རེད། དེ་ཡིན་ཙང་ཨ་ནི་ད་ལྟ་པྲོ་ཇེཀ་དེ་ས་ཡ་5་ག་ཅིག་པྲོ་ཇེཀ་རེད་ཞུ་བ་ཡིན། ཨ་ནི་ད་ལྟ་ཆ་ལ་ང་ཚོ་ད་ལྟ་TTP་ལག་པ་ལ་དངུལ་ཡོད་མ་རེད། སྔོན་མ་2023་ལ་ང་ཚོ་གི་ཕན་རེ་ཛིང་འགའ་ཤས་ཤིག་གནང་བཞག་དེ་ད་ལྟ་སྟོང་ཕྲག་ཕལ་ཆེར་ནེཊ་སྟོང་ཕྲག་2་ཙམ་ཅིག་ཡོད་ས་རེད། ད་ལྟ་དེ་ཨ་ནི་བརྗེ་རེས་ཚོགས་པ་གི་དངུལ་ཁང་ལ་ཡོད་རེད་ཞུ་བ་ཡིན། ཨ་ནི་རྗེས་ལ་དྲི་བ་ཡོད་ན་རྗེས་ལ་ཨ་ནི་དྲི་བ་གནང་རོགས་གནང་། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ལགས་ལགས། དེ་བུ་ལུ་པི་རིན་ཊི་ཐོག་ནས་དེ་སི་པོག་ཐུ་རུ་ཅིག་གནང་། ལགས་སེ། ད་འདི་ང་རང་ཚོ་བུ་ལུ་པི་རིན་ཊི་འདི་ཐེངས་མ་གཉིས་པ་བཟོ་རྒྱུ་དེ་རེད། ད་ང་རང་ཚོ་དང་པོ་གཅིག་བཟོས་པ་རེད། དང་པོ་གཅིག་བཟོས་པ་རེད། འདི་ཡང་འདི་ལ་ས་ཆ་གཅིག་ཏག་ཏག་ཅིག་མ་བསྡད། ཨ་ནི་འདིའི་གཞུག་གུ་གཉིས་པ་གཅིག་བཟོས་པ་རེད། དེ་གཉིས་པ་དེ་བཟོ་དུས་དེ་ང་རང་ཚོ་ག་རེ་བྱུང་བ་རེད་ཟེར་ན། དེ་དེ་ང་རང་ཚོ་མི་ནཊ་མི་ཊིང་ཟེར་བ་གང་ག་ལ་ཡོད་རེད། ང་རང་ཚོ་སྤྱི་མཐུན་ཚོགས་པའི་རྒྱུན་ལས་དང་མཉམ་དུ་རྣམ་པ་ཚོ་གང་ག་བཀའ་མོལ་ཅིག་བྱུང་། ཨ་ནི་དེ་དུས་ས་སྐྱ་གོང་མ་རིན་པོ་ཆེ་དེ་ཆིབས་བསྒྱུར་གནང་ཡ་བྱས་ཡོད་རེད་པ། ཨ་ནི་དེ་ས་སྐྱ་གོང་མ་རིན་པོ་ཆེ་ཆིབས་བསྒྱུར་གནང་འདུག་ཨ་ནི་དེ་དུས་བྱེད་དུས་ཙམ་པ་ད་ང་རང་ཚོ་རྒྱུན་ལས་རྣམ་པ་དང་TTP་གི་རྒྱུན་ལས་རྣམ་པ་ཨ་ནི་ས་སྐྱ་གོང་མ་རིན་པོ་ཆེ་རྩ་ལ་བཅར། ཨ་ནི་དེ་སྙན་སེང་ཞུས། ཨ་ནི་ཐུགས་སྨོན་ཅིག་གནང་རོགས་གནང་ཟེར་ལབ་ནས་ང་ཚོ་དེ་འདྲ་བྱེད་ཡ་གི་བཀའ་མོལ་ཅིག་བྱུང་བ་རེད། ཨ་ནི་ད་ག་ནང་བཞིན་སྤྱི་མཐུན་ཚོགས་པའི་རྒྱུན་ལས་གང་ག་གིས་ཞལ་བཞེས་གནང་བ་རེད། ཞལ་བཞེས་གནང་བ་ནང་བཞིན་བྱས་ནས་ཨ་ནི་ང་རང་ཚོ་number one ཕ་གིར་ཕེབས། ཨ་ནི་ཕ་གིར་བཅར། ཨ་ནི་བཅར་ནས་ཨ་ནི་རིན་པོ་ཆེ་ལ་སྤྱན་འབུལ་ཞུས། ཨ་ནི་ས་སྐྱ་གོང་མ་རིན་པོ་ཆེ་གིས་ཨ་ནི་མཚན་རྟགས་ཅིག་གནང་ནས་ཐུགས་སྨོན་ཅིག་གནང་བ་རེད། འོ་དེ་འདྲ་ཅིག་རེད། ད་འདི་ང་རང་ཚོ་གི་རི་མོ་འདི་ད་ང་རང་ཚོ་དགོན་པ་བྱས། ཨ་ནི་འདི་བར་དུ་ལ་འདི་high density་དང་low density་གི་ཁང་པ་འདི་གས་བྱས། ཨ་ནི་ཟུར་དུ་བ་ཨ་ནི་ང་ཚོ་commercial area་འདི་གས་བྱས། འོ་དེ་འདྲ་ཅིག་ང་ཚོ་འདི་རི་མོ་ཅིག་བཟོས་པ་རེད། འདི་འདིའི་སྔོན་མ་དང་པོ་བཟོ་རྒྱུ་དེ་རེད་རི་མོ། ད་ང་རང་ཚོ་ཁང་པ་བུ་ལུ་པི་རིན་ཊི་དེ་ག་ཕ་གི་ལ་སྦྱར་བཞག་ཡོད། ད་དེ་བ་ལ་གཟིགས་པ་ཡིན་ནའི་རེད། ད་ང་རང་ཚོ་མི་མང་རྣམ་པ་ཚོ་ལ་ནི་ཁང་པ་ག་འདྲ་འདྲ་པོ་ཅིག་ཡོང་གི་རེད་ཟེར་ན། ང་ཚོ་དེ་གའི་གང་ག་པྲོ་ཊོ་ཊའིབ་རེད་ལ། པྲོ་ཊོ་ཊའིབ་རེད། ཨ་ནི་ཁང་པ་དེ་འདྲའི་ཌི་ཛའིན་དེ་འདྲ་བྱེད་རྒྱུ་ཡིན་ནའི་རྣམ་པ་ཚོ་གི་ཡང་ཐུགས་འདོད་གཞན་དག་ཅིག་ཡོད་པ་ཡིན་ན་ཀ་སི་ཊམ་ཌི་ཛའིན་བྱས་པ་ཡིན་ནའི་རྣམ་པ་ཚོ་གི་ཐུགས་འདོད་རེད། སོ་སོ་གི་ཕྱག་དངུལ་ལ་གཟིགས་ནས་རེད། ཨ་ནི་ནང་ལོགས་ཀྱི་སི་ཊེན་ཌར་བུ་ལུ་པི་རིན་ཊི་དེ་ག་ཡོད་རེད། ཨ་ནི་སི་ཊེན་ཌར་བུ་ལུ་པི་རིན་ཊི་དང་མཉམ་དུ་ཨ་ནི་རྣམ་པ་ཚོ་གིས་ཡང་དེ་འདྲས་ཅིག་དགོས་ཀྱི་མི་འདུག་འདི་ལས་གཞན་དག་ཅིག་ང་ཚོ་ཌི་ཛའིན་གཞན་དག་ཅིག་བྱེད་ཀྱི་ཡིན་གསུངས་པ་ཡིན་ནའི་ཨ་ནི་རྣམ་པ་ཚོ་ལ་རང་དབང་ཡོད་རེད། བདག་དབང་ཡོད་རེད། གནང་ནའི་འགྲིག་གི་རེད། ཡིན་ནའི་ག་ཚོད་འགྱུར་བ་ག་ཚོད་མང་པོ་བཏང་གནང་བ་ཡིན་ནའི་ད་ག་ནང་བཞིན་འགྲོ་སོང་འགྲོ་གི་རེད། དེ་རྣམ་པ་ཚོ་མཁྱེན་མཁྱེན་པ་རེད། འདི་གའི་གང་ག་ད་པྲོ་ཊོ་ཊའིབ་ཁང་པ་རྐྱང་རྐྱང་རེད་ལོ། འདིའི་ནང་ལོགས་ལ་ཡང་ཁང་པ་ཏིས་མ་འདྲ། ད་ལྟ་མི་ནི་སོ་ཊ་རང་ལ་མེད་རྒྱུ་ཁང་པ་མ་འདྲ་དེ་འདྲས་ཅིག་ཡོད་རེད། འདི་བཟོ་དགོས་རྒྱུ་མཚན་དེ་ག་རེ་བྱས་ནས་ཆགས་པ་རེད་ཟེར་ན། ད་ང་རང་ཚོ་འདི་པྲོ་ཇེཀ་འདི་ལས་གཞི་འདི་མི་ནི་སོ་ཊ་མི་མང་གཅིག་པོ་ཅིག་མིན་པ་བྱས་ས་གནས་ཡོངས་ནས་སི་ཊེཊ་ཡོངས་ནས་ཡོད་རེད་པ། ཨ་ནི་སི་ཊེཊ་གཞན་དག་གི་ཁང་པ་གི་ཌི་ཛའིན་འདི་གས་འདིའི་ནང་ལོགས་ལ་ཡོད་རེད་ཟེར་ནས་ཞུ་ཡ་ཡིན། ད་འདི་རེམ་ལར་རེད། ད་ཁ་ཤས་མི་བཀའ་མོལ་ཁ་ཤས་བྱུང་ངས་དེ་འདྲ་བྱུང་སོང་། རེམ་ལར་དགོས་འདུག་གསུང་མཁན་འདྲ་བྱུང་སོང་། རྣམ་པ་ཚོས་རེམ་ལར་གཟིགས་ཀྱི་ཡིན་ན་རེམ་ལར་གྱི་ཌི་ཛའིན་དེ་འདྲ་རེད། ཡང་ད་ལྟ་ང་ཚོ་ཞུས་བཞག་རྒྱུ་འདྲ་པོ་རང་རེད། ད་ད་ག་རང་གནས་ཀྱི་རེད་ཟེར་ནས་ཞུ་ཡ་ཡོད་མ་རེད། འདི་གའི་གང་ག་པྲོ་ཊོ་ཊའིབ་རེད། རྣམ་པ་ཚོ་གི་ཐུགས་འདོད་མེད་པ་ཡིན་ན་རྣམ་པ་ཚོ་གི་རང་ཌི་ཛའིན་ཅིག་བསྣམས་ཕེབས་པ་ཡིན་ན་སི་ཊི་གཞི་བཟུང་གི་སི་ཊི་གི་ཆོག་མཆན་གནང་བ་ཡིན་ན་ག་འདྲ་བཟོས་པ་ཡིན་ན་བཟོས་གནང་ཐུབ་ཀྱི་ཡོད་རེད། ད་འདི་ཁང་པ་འདི་ངས་ད་ལྟ་འདི་ཞུས་ཤག་འདི་ད་ལྟ་ང་རང་ཚོ་བིལ་ཌར་གྱི་ད་ལྟ་ང་རང་ཚོ་ལ་ཕྱག་རོགས་གནང་མཁན་ད་ལྟ་བུ་ལུ་པི་རིན་ཊི་དང་འདི་གའི་གང་ག་བཟོས་གནང་མཁན་གྱི་འདི་ཀོན་ཌོ་མི་ནི་ཡམ་རེད། ཁོ་རང་རང་གི་བསྐོན་རྒྱུ་རེད། ཕ་གིར་ད་ལྟ་ཤི་ཀ་གོ་ལ་བསྐོན་རྒྱུ་ཅིག་རེད། འོ་འདི་གི་པར་འདི་ཁོ་རང་གི་དེ་ནང་བཞག་ཤག་ད་འདི་ཌི་ཛའིན་འདི་ང་རང་ཚོ་འདི་ཆགས་ཀྱི་ཡོད་རེད། ཀོན་ཌོ་མི་ནི་ཡམ། ཀོན་ཌོ་མི་ནི་ཡམ་དེ་ང་ཚོ་བོད་པའི་ཌི་ཛའིན་འདྲ་པོ་བྱས་ནས་བཟོ་ཡ་བྱས་པ་རེད། ད་དེ་འདྲ་ཅིག་བཟོ་ཡ་བྱས་པ་རེད། ད་ང་རང་ཚོ་གི་འཆར་གཞི་འདི་དེ་འདྲ་རེད། ད་སི་ཊི་གི་ང་རང་ཚོ་ཆོག་མཆན་སྤྲད་པ་ཡིན་ན་དེ་འདྲ་བྱས་ནས་བཟོ་ཡ་རེད། ཨ་ནི་འོག་ལ་དེ་ང་རང་ཚོ་འབད་བརྩོན་བྱེད་ཀྱིན། སི་ཊི་ལ་བཀའ་མོལ་ཞུས་ནས་འོག་ལ་དེ་ང་རང་ཚོ་ཚོང་ཁང་ཡོད་པའི་གི་ཐབས་ཤེས་ཅིག་བྱེད་ཀྱི་ཡིན་རེད་བ། ལ་ཡིན་ནའི་རག་གི་ཡོད་མེད་ང་ཚོ་ད་ལྟ་ཏན་ཏན་ཞུ་ཤེས་ཀྱི་མ་རེད། ད་དེ་ང་རང་ཚོ་གི་ཧོབ་རེད། ད་དམིགས་ཡུལ་འདྲ་པོ་དང་རེ་བ་འདྲ་པོ་ཅིག་རེད། ད་འདི་རྗེས་ལ་རེད། ད་རྦད་རྗེས་ལ་ང་རང་ཚོ་ཅིག་བྱེད་ཐུབ་ཡིན་ན་ཟེར་ལབ་ནས་ད་འདི་གའི་འདི་དེ་དམིགས་ཡུལ་ཆེན་པོ་རེད་ནོ། ན་སེ། ད་ས་གནས་མི་ནི་སོ་ཊའི་མི་མང་ད་རིང་དེ་བསྐྱར་དུ་མཇལ་རག་ནས་དགའ་པོ་བྱུང་། ཚང་མ་ལོ་དེ་དུས་ཚོད་བཏོན་ནས་དེར་ཕེབས་པ་དེ་ལ་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ད་ད་ལྟ་གོང་དུ་ང་རང་ཚོ་གི་བོད་ཊི་བེཊ་ཊའུན་གྱི་ལས་འཆར་འདིའི་གི་སྐོར་ལ་ཡང་རྣམ་པ་ཚོ་ཚང་མས་ཀྱི་རྒྱས་ཤིང་རྒྱས་པ་འདུག་ཕྱིན་གསུངས་སོང་ར། ང་བསྐྱར་དུ་ཡང་ལྡབ་སྐྱོར་རྒྱབ་མ་དགོས་ཞུ་ཡས་ཡིན། ད་ང་རའི་གི་ད་ལྟ་འདི་ལ་ཡ་འདི་རྣམ་པ་ཚོ་ལ་འགྲེལ་བཤད་ཞུ་ཡ་ལ་ང་ཚོའི་གི་རི་ཡལ་ཨེ་སི་ཊེཊ་གི་ས་ལྟ་སྟངས་འདི་ག་འདྲའི་འདྲ་པོ་ཅིག་ལས་འཆར་འདི་ག་འདྲའི་འགྲོ་གི་ཡོད་མེད་ཅིག་བྱས་ར། འདས་པའི་གི་ད་ལོ་གཉིས་ཀྱི་བར་ལ་ང་ཚོའི་གི་ས་ཆ་འདུག་སེ་བྱས་ནས་དུས་རྒྱུན་དུ་ནས་ལྟ་བསྡད་ཀྱི་ཡོད་ར། ཡིན་ནའི་དེ་རྣམ་པ་ཚོ་ཚང་མས་གི་དེ་ལ་ཁང་པ་ཡོད་མཁན་ཤ་སྟག་རེད་མང་ཆེ་ར། ས་ཉོ་དུས་ཡིན་པ་ཡིན་ན་ང་རང་ཚོ་དང་པོ་ཁོ་རང་པི་རི་ཨ་པུ་རུ་ཝལ་ལེ་ཊར་སྟོན་ཡ་དགོས་ཀྱི་ཡོད་ར། ཁང་པ་ག་འདྲས་ཤིག་ཉོ་ག་འགྲོ་བ་ཡིན་ནའི། ཡིན་ནའི་དེ་ང་ཚོ་འདི་ཡོད་མེད་ལ་མ་བལྟས་པའི་གི་ལས་འཆར་འདི་དཔེ་ཧང་སང་ཡ་ཆེན་པོ་ཅིག་ཡིན་དུས་ཙམ་ནས་དུས་རྒྱུན་དུ་ནི་ང་ཚོ་ས་ཁྲོམ་ལ་འདུག་སེ་ལྟ་བསྡད་ཀྱི་ཡོད་ར། ཨ་ནི་ཁ་པར་བཏང་ཡ་དང་ང་རང་ཚོ་གི་དཔེར་ན་ཆ་བཞག་ན་སྤྱི་ཁང་གསར་པ་འདི་ཉོ་ཡ་ལ་ཡིན་པ་ཡིན་ན་ལོ་4་ཅིག་འགོར་བ། ཨ་ནི་ཡང་ཅིག་ལས་ཀ་ཅིག་འགོ་བཙུགས་པ་ཡིན་ན་ང་རང་ཚོ་གི་ཡང་རན་པ་ཅིག་ར། མུ་མཐུད་ནས་ཅིག་གི་འཛིན་སྐྱོང་བྱེད་ཐུབ་ཡ་ཅིག་ང་ཚོའི་ད་ལྟ་ཊི་བེཊ་ཊའུན་གྱི་འབད་བརྩོན་བྱེད་ཡ་དེ་གའི་དངོས་གནས་ང་རང་ཚོའི་གི་མི་ནི་སོ་ཊའི་མི་མང་ལ་བོད་སྤྱི་པ་ལ་ཕན་ཐོགས་ཡ། དུས་རིང་པོ་ཅིག་ལ་ང་རང་ཚོའི་དངོས་གནས་ལག་ལེན་བསྟར་ཐུབ་ཡ་ཅིག་ར། དམིགས་ཡུལ་དེ་འདྲས་ཅིག་ཟིན་ནས་ང་ཚོས་གི་དེ་ནས་ཕར་དུས་རྒྱུན་དུ་ནས་འདུག་བྱས་ནས་འདི་བྱེད་བསྡད་ཀྱི་ཡོད་ར། ཞིབ་འཇུག་བྱེད་བསྡད་ཡོད་ར་ཁྲོམ་ལ་ཡ། ཨ་ནི་རྣམ་པ་ཚོ་ཚང་མ་མཁྱེན་གསལ་རེད་ར། ད་ང་ཚོ་བོད་རིགས་དེ་ལ་ཡ་ད་1900་ག་ཚོད་80 90་ཟེར་ནས་དེ་བར་ལ་ཨི་མི་གྷི་རེན་ཊི་བྱས་ནས་སླེབས་ར། ད་ང་རང་ཚོ་གི་སྤྱི་ཚོགས་གཞན་པ་ལ་ཅིག་གཟིགས་པ་ཡིན་ན་ར། ད་ད་ལྟ་ཀོ་རི་ཡན་གྱི་སྤྱི་ཚོགས་ནང་རེད་ར། དེ་ག་ནང་བཞིན་སོ་མ་ལི་སྤྱི་ཚོགས་ནང་རེད། དེ་ག་ནང་བཞིན་མང་གི་སྤྱི་ཚོགས་ནང་རེད། ཁོང་ཚོ་དེ་ག་ལ་ཅིག་གཟིགས་དང་ར། ཁོང་ཚོའི་གི་ནང་ལ་ཡ་ཅིག་གི་རྒན་གསོ་ཁང་ག་ཚོད་ཞིག་འདུག་ར། དངོས་གནས་ཧང་སང་ཡ་རེད་ཤག་ང་ཚོ་རྦད་རྗེས་ལུས་ཐེབས་ཤག་ར། ད་ཡིན་ནའི་དེ་ང་རང་ཚོ་གི་མི་འབོར་དེ་ཁོང་ཚོས་རྩིས་བྱས་ན་ད་དཔེ་ཆུང་ཆུང་རེད་བ། ཡིན་ནའི་དེ་ལས་གཞི་དེ་འདྲས་ཅིག་བྱེད་ཐུབ་ཡ་ཡོད་པ་ཅིག་ཏན་ཏན་100%་ཅིག་གི་ང་རང་གིས་མཐོང་གི་ཡོད་ར། དེ་མ་གོ་བའི་ལོ་ད་ང་རང་ཚོ་གི་ད་བོད་པའི་གྲོང་ཁྱེར་དེ་བརྒྱབ་ནས་ལོ་50་ལ་ད་ལམ་སང་ཅིག་ད་ང་ཚོ་ལ་ཅིག་གི་ག་རེ་ཕན་ཐོགས་ཡ་གི་ནུས་པ་དེ་ལམ་སང་ཅིག་ད་ཐོན་ཐུབ་ཡ་ཅིག་མ་རེད། དཀའ་ངལ་ཏན་ཏན་འཕྲད་ཀྱི་རེད། ལས་འཆར་ཧང་སང་ཡ་ཆེན་པོ་རེད་བ། ཡིན་ནའི་དེ་ལོ་10 20འི་རྗེས་ལ་ཡ་ང་ཚོའི་མི་ཐོག་ང་ཚོའི་གི་ལོ་10་20་གི་ཡོང་རྒྱུ་བསྡད་པའི་གི་བོད་མི་ཚོ་ལ་ཏན་ཏན་100%་ནུས་པ་ཧང་སང་ཡ་ཆེན་པོ་མཐོང་ཡ་གི་ང་རང་སྒེར་གྱི་ལྟ་སྟངས་འདི་ལས་འཆར་འདི་དང་པོ་རང་ནས་འདི་འདྲས་ཅིག་མཐོང་གི་ཡོད་ལབ་ནས་ཞུ་ཡ་ཡིན་ར། ཨ་ནི་ཁང་པ་འདི་འདྲས་རྒྱབ་ཐུབ་ཀྱི་རེད་པས། ཁང་པ་འདི་འདྲས་བྱེད་ཚུགས་ཀྱི་རེད་པས། ང་རང་སྤྱི་ཚོགས་ནང་གཟིགས་དང་ར། ག་ག་ཅིག་ཁང་པ་ཉོས་ནས་བསྡད་ཡོད་རེད་པས་ར། ད་ང་རང་ཚོ་གི་ད་ལོ་རྒྱུས་ད་ཐག་རིང་པོ་ཅིག་ད་ར། 1900་ད་བོད་ཤོར་ནས་ཕར་ཅིག་གཟིགས་པ་ཡིན་ན། ང་རང་ཚོ་གཞིས་ཆགས་ཆགས་ནས་ང་རང་ཚོ་སྤྱི་ཚོགས་ལ་ག་ག་ཞིག་ཕན་ཐོགས་ཡོད་ར། བོད་ཤོར་ནས་གཞིས་ཆགས་མེད་པ་ཡིན་ན་ང་རང་ཚོ་ཅིག་ད་འདི་བྱེད་ད་ར། བསམ་བློ་ཞིག་བཏང་ད་ག་འདྲས་ཅིག་འཐོར་བསྡད་བོད་རིགས་ར། ད་ང་རང་ཚོ་ད་ལྟ་འདི་མི་ནི་སོ་ཊ་ལ་ཨ་རི་གི་སྒང་ཚང་ལ་མངའ་སྡེ་སྒང་ཚང་གི་ནང་ལ་བོད་རིགས་འདུག་བྱས་ནས་ཕར་ག་བ་ག་ས་ལ་འཐོར་བསྡད་ར། མང་པོ་ཅིག་མི་ནི་སོ་ཊ་ལ་སླེབས་དགོས་རྒྱུ་མཚན་ག་རེ། ཨ་ནི་དེ་སླེབས་བྱས་ང་རང་ཚོ་གི་སྤྱི་མཐུན་ཚོགས་པ་དེ་ལ་གཅིག་ཚོགས་ཐུབ་ར། ས་1900་ག་ཚོད་རེད་ཅེ་ནི་སྤྱི་ཁང་དང་པོ་གཉིས་པ་རིམ་པས་ཀྱི་ཉོས། ཨ་ནི་བོད་ཡིག་སློབ་གྲྭ་གཅིག་ཚོགས་ཐུབ། འདི་གིས་ང་རང་ཚོའི་སྤྱི་ཚོགས་ནང་ལ་ག་ག་སེ་ཕན་ཐོགས་ཐུབ་ཡོད་ར། ད་ཡིན་ནའི་ང་རང་ཚོ་གི་དུས་རྒྱུན་དུ་ནི་ར་ད་ཆང་ས་ཡིན་ནའི་རེད། འཁྲུངས་སྐར་ཡིན་ནའི་རེད། ང་རང་ཚོ་བོད་རིགས་ལུང་པ་གཅིག་ལ་བསྡད་ནས་གདོང་མ་ཐུག་ཀྱོག་ག་ཚོད་འགྲོ་གི་འདུག་ར། ད་ཡིན་ནའི་ང་རང་ཚོ་གི་གཅིག་གི་མི་འདི་ཟིན་པ་ཡིན་ན་ར་ད་ག་རེ། ས་ཆ་གཅིག་ལ་བསྡད་པ་ཡིན་ན་ཁེ་ཕན་གཅིག་དང་ང་རང་ཚོ་ཁང་པ་ཉོས་ནས་ཁ་འཐོར་ནས་བསྡད་ན་གི་ང་རང་གི་མཐོང་སྟངས་བྱོས་ར། ད་ང་རང་གི་དཔེར་ན་ཆ་བཞག་པ་ད་ངས་ཡང་འདི་སྐར་མ་ག་ཚོད་ཡོད། ང་ཚོ་སྐར་མ་ཚད་བྱོས་ར། ད་འདི་ར་ཡང་ད་ང་རང་ཡང་འདྲ་པོ་ཞིག་ཡིན་པ་ཡིན་ན་ནང་ལ་ཕ་མ་རྒན་གོག་རྦད་ན་ཚ་ཤུགས་ཆེན་པོ་བཏང་ནས་དཀའ་ངལ་འདི་འདྲས་མཐོང་བསྡད་ཡོད་ཞིག་ཡིན་ར། ད་ང་རང་ཚོ་གི་ད་དང་པོ་དེ་ག་རེ་བོད་པའི་གི་1000་སླེབས་རྒྱུ་ད་མི་ལོ་རྒན་པ་ཚོ་ཚང་མ་ཡར་འདུག་སེ་རི་ཊ་ཡར་བྱེད་ཀྱི་དུས་ཚོད་འདུག་སེ་སླེབས་བསྡད་ཀྱི་ཡོད་རེད། ང་ཚོ་ཚང་མ་ལམ་ཁ་འདི་རང་ལ་འགྲོ་ཡ་རེད་བ། ད་ན་ཚ་བཏང་ལོ་རྒས་རེད་བ། ཨ་ནི་རྒྱ་གར་ལ་རྒན་གསོ་ཁང་ད་དངུལ་ཡོད་མཁན་བྱས་ན་རྒྱ་གར་ལ་རྒན་གསོ་ཁང་འགྲོ་ཡ་ད་ཅིག་མང་པོ་ཅིག་བསམ་གྱི་ཡོད་རེད་ར། ཡིན་ནའི་དེ་ལོ་སླེབས་ན་ཚ་བཏང་དུས་ར། ཊེ་རེ་ཝལ་བྱེད་ཡ་ཁོ་རང་དཔེ་དཀའ་ལས་ཁག་པོ་འདུག་ར། ཊེ་རེ་ཝལ་བྱེད་ནས་འགྲོ་བ་ཡིན་ནའི་ཀྱེ་དེང་སང་ཡིན་ན་ཨ་རི་གི་གཞུང་གི་ག་ཚོད་རེད་ལོ་གཅིག་དེ་འདྲ་བསྡད་ཡ་ཁོ་རང་མི་འདུག་ཕར་འགྲོ་ཚུར་ཡོང་བྱེད་དཀའ་ངལ་ཧང་སང་ཡ་མང་པོ་འདུག་བོད་རིགས་འདི་མཉམ་དུ་གཅིག་བསྡད་པ་ཡིན་ན་ར་ད་ང་ཚོས་ཡང་ང་ཚོས་ཊི་བེཊ་ཊའུན་རྒྱག་ནས་རྒན་གསོ་ཁང་རྒྱག་གི་ལབ་ཀྱི་ཡོད་མ་རེད། ད་ཏན་ཏན་སྒྲོམ་གཞི་གཅིག་ད་100%་ཅིག་ང་རང་ཚོ་གི་དམིགས་ཡུལ་ཡིན་ན་ད་ལྟ་བོད་མི་སྒྲིག་འཛུགས་ནས་ཨེ་ཀར་ཉུང་ཉུང་མ་ལྟ། དང་པོ་ནས་མང་ཞིག་ལྟ། དམིགས་ཡུལ་རྒྱ་ཆེན་པོ་ཟིན་དགོས་རེད་ཟེར། ང་རང་ཚོ་གི་ཨེ་ཀར་སྒྲོམ་གཞི་འདི་འདྲས་ཅིག་ཉོས་ཐུབ་པ་ཡིན་ན་རྒན་གསོ་ཁང་ང་རང་ཚོ་གི་ར་ད་དུང་སྤྱི་མཐུན་ཚོགས་པའི་བར་ལ་རྒྱབ་ཐུབ་མཁན་ཡིན་པ་ཡིན་ན་ང་རང་གཟིགས་དང་བོད་པའི་སྤྱི་ཚོགས་ནང་ལ་ཨེམ་ཆི་ནི་ཡོད་རེད་ར། སྨན་ཞབས་པ་ནི་ཡོད་རེད། ད་ཁ་ལག་བཟོ་མཁན་ད་ཆ་ཚང་ཡོད་རེད་བ། ང་རང་ཚོ་གི་འདི་འདྲས་ཅིག་བྱེད་ཐུབ་པ་ཡིན་ན་ར་ང་རང་ཚོའི་སྤྱི་ཚོགས་ལ་ག་ག་ཅིག་ཕན་ཐོགས་རེད་ར། ད་དཔེར་ན་ཆ་བཞག་པ་ཡིན་ན་ཨ་རིའི་ནང་ལོགས་ལ་ཡིན་ན་ཕ་མ་རྒན་གོག་ཅིག་དཔལ་འབྱོར་ཡོད་མཁན་ཅིག་ནས་རྒན་གསོ་ཁང་ལ་ད་ག་འགྲོ། ང་རང་ཚོ་བོད་རིགས་ཀྱི་ད་ཟ་སྟངས་བཏུང་སྟངས་རིག་གཞུང་ཚང་མ་ཁ་ཁ་ཡོད་དུས་བཏང་ས་ཁོ་རང་ཡོད་མ་རེད་བ། དེ་འདྲས་ཡིན་དུས་ལས་འཆར་འདི་འདྲས་ཅིག་ར་ང་ཚོས་ཀྱི་དཀའ་ལས་མང་པོ་རྒྱག་ཡོད་རེད། འཛམ་བུ་གླིང་ནང་ལ་ལས་འཆར་ག་འདྲས་ཡིན་པ་ཡིན་ནའི། དཔལ་འབྱོར་འདི་ད་དཀའ་ངལ་ཆེ་ཤོས་རེད་བ། དང་པོ། སིཌ་མ་ནི་ལབ་ནས་འདི་ད་ལྟ་ང་ཚོ་བོད་མི་སྒྲིག་འཛུགས་ནས་མར་འདུག་བྱས་ནས་བཀའ་འཁྲོལ་འདུག་ཐོབ་བསྡད་རེད་བ། འདི་ག་རག་ཡག་ལ་ང་ཚོས་དཀའ་ངལ་དཔེ་མང་པོ་རྒྱག་ཡོད་རེད་བ། ཡང་ང་ཚོ་ཏིག་ཏིག་བྱེད་ཀྱི་ཡོད་ལབ་ནས་ཚང་མ་འདུག་ལབ་བསྡད་ཀྱི་ཡོད་མ་རེད། ད་ལྟ་བོད་མི་སྒྲིག་འཛུགས་དང་སྲིད་སྐྱོང་ནས་ང་ཚོའི་གི་དཀའ་ངལ་བརྒྱབ་ནས་ཤོག་གུའི་སྒང་ལ་བཏོན་དངོས་གནས་བཏོན་ཡ་མེད་པ་ཡིན་ན་ལས་སླ་པོ་གཅིག་གིས་ང་ཚོ་ལ་ཨེ་པུ་རུབ་བྱས་ནས་དེ་འདྲས་གནང་གི་མ་རེད་བ། ད་རྡོག་རྡོག་ཞུས་པ་ཡིན་ན་ང་རང་ཚོ་མི་ནི་སོ་ཊ་གི་མི་མང་ཚོ་དངོས་གནས་ང་རང་ཚོ་ཡང་བསོད་བདེ་ཆེན་པོ་རེད་བསམ་གྱི་འདུག་ག་ཡིན་ལབ་ན། བོད་མི་མང་པོ་ཡོད་རྒྱུ་ས་གནས་གཞན་པ་ལས་དཔེ་མང་པོ་ཡོད་རེད་བ། འོ་དེ་འདྲས་ཞིག་རེད་ཤག་ར། ད་ང་རང་གི་ཡང་པྲོ་ཇེཀ་འདི་ལས་འཆར་འདི་གལ་ཆེན་པོ་མཐོང་ཡ་འདི་དེ་འདྲས་ཞིག་མཐོང་གི་འདུག་ར། ད་གཞུག་མ་རྒན་སོ་སོ་ལོ་རྒས་ནས་རྒན་ཡོལ་ཐོན་པའི་སྐབས་ལ་ར། ང་རང་ཚོ་གི་གཞུག་མ་ཧའུ་སིང་སྤྲད་ཐུབ་པ་ཡིན་ན། ཤོག་གུ་ཏག་ཏག་ཡོད་པ་ཡིན་ན་གཞུང་གི་ཨེ་འདྲའི་མཐུན་རྐྱེན་ཡག་པོ་འདུག་ཨ། ད་ད་ལྟ་ཡིན་ན་ན་ཚ་ཞིག་བཏང་བ་ཡིན་ན། གཅིག་གཞུང་གི་བཏང་ས་དེ་འདྲ་བཏང་བ་ཡིན་ན་ད་རྦད་སོ་སོ་མི་ཁོ་རང་སྟབས་མི་བདེ་དཔེ་དཀའ་ངལ་འཕྲད་ཡག་གི་དེ་འདྲ་ཆགས་ཀྱི་ཡོད། ད་ང་རང་ཚོ་གི་ལས་འཆར་དེ་འདྲས་ཅིག་གི་བར་ལ་ལས་ཀ་དེ་འདྲས་ཅིག་འཛུགས་སྐྲུན་བྱེད་ཐུབ་པ་ཡིན་ན་རོ། ད་དུང་ང་ཚོའི་དམིགས་ཡུལ་དེ་ཚོགས་པ་རང་གི་བར་ལ་བསྡད་ཐུབ་ན་རོ། གཞུག་མ་དཔལ་འབྱོར་ཡར་རྒྱས་བཏང་ཡ་ཡིན་ནའི་ག་རེ་ཡིན་ནའི་ར། ངས་ཀྱི་འདི་ཡང་ཤུགས་ཆེན་པོ་ལས་འཆར་ཤུགས་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་ར། དང་པོ་རང་ནས་ང་རང་ཚོ་ཚོགས་པས་ཟིན་ཐུབ་ལས་འཆར་འདི་ཤུགས་ཆེ་ཞིག་དང་པོ་ནས་ཟིན་ཐུབ་ཡོད་ན། ད་འོ་དེ་འདྲས་ཅིག་ཡིན་ར། ངས་ཀྱི་ད་འདི་པྲོ་ཇེཀ་འདི་ངས་ཀྱི་རྒྱབ་སྐྱོང་གི་ཡང་ཅིག་གི་བསམ་སྲིད་ར། ད་ཡང་ང་རི་ཨེལ་ཊར་བྱེད་དུས་མི་མང་པོ་ཅིག་བསམ་སྲིད་ར། ཨོ་ཨ་ཅག་མོ་ར་ཚོང་ཞེ་པོ་རྒྱག་ཤག་ལབ་ཡ་དེ་རང་བཞིན་གྱི་སླེབས་འགྲོ་གི་འདུག་ཨ། ད་ཡིན་ནའི་གི་དངོས་སོ་སོའི་གི་འཚོ་བ་དང་། ཉི་མ་ཉི་མ་གི་དཀའ་ངལ་འཕྲད་ཡོད་ར། ལོ་ཡར་སླེབས་དུས་ན་ཚ་འདི་ཡང་། མི་ནི་སོ་ཊ་ལ་དངོས་གནས་མི་མང་ང་རང་གིས་མཐོང་བསྡད་པ་ང་རང་དང་ང་རང་ནང་མི་གིས་མཐོང་བསྡད་པ་དང་100%ཡང་ཡོད་ཀྱི་རེད་བསམ་གྱི་འདུག་ར། དཀའ་ངལ་གཅིག་འཕྲད་དུས་དངོས་གནས་ཧང་སང་ཡག་གི་ར། དཀའ་ངལ་འདི་འདྲས་འཕྲད་ད་མི་ཚང་མ་ལམ་ཁ་འདི་རང་ལ་འགྲོ་ཡ་ར། འོ་དེ་གཅིག་ཞུ་ཡ་ཡིན་ར། འདི་གཅིག་བྱས་ད་ད་ལྟ་ས་ཡི་རྩིས་གཞི་ཡིན་པ་ཡིན་ན་ང་ཚོའི་གི་ས་ཤུགས་ཆེན་པོ་བྱས་ནས་ལྟ་རྒྱུ་གཉིས་འདི་ད་ལྟ་བྷི་ལེན་དང་ལའི་ནོ་ལེག་དེ་རེད་ར། ད་ད་ལན་ང་ཚོ་བསྐྱར་དུ་ཞིབ་འཇུག་བྱེད་དུས་ཙམ་ལ་ད་གིན་ཁོ་རང་ཚོས་གསུངས་པ་ནང་བཞིན་རེད། ང་ཚོ་ཌའུན་ཊའུན་ནས་མའིལ་25 30 ཆུ་ཚོད་ཕྱེད་ཀ་འགྲོ་ཡ་ཅིག་ར། གང་ཚང་འདུག་ཕྱིན་ལྟ་གི་ཡོད་རེད། ལྟ་དུས་ཙམ་ལ་ར། ཨ་ནི་ད་དེ་ནས་ང་ཚོ་སྤྱི་བཏང་འདུག་ཕྱིན་ཏེ་བལྟས་ང་རང་ཚོ་ཨོ་ཡག་པོ་ཅིག་ཡོད་ན་ཨ་ནི་སི་ཊི་ལ་འགྲོ། ཨ་ནི་ཕ་གི་ལ་ཡང་ག་བ་ཞིབ་འཇུག་བསྐྱར་དུ་བྱས་ཅིག་ར། འོ་དེ་རེད། ད་ད་ལྟ་ང་ཚོ་འདི་དངུལ་འདི་ད་ད་ལན་འདི་བྱས་ཚར་ཟེར་བ། ད་ང་ཚོ་དངོས་གནས་ཚ་ཚ་འུར་འུར་བྱེད་ཡ་གི་ལས་ཀ་གི་དུས་ཚོད་འདི་སླེབས་ཚར་བ་རེད་ར། ད་ད་ལྟའི་ཁྲོམ་ལ་བལྟས་པ་ཡིན་ན་ས་ཁོ་རང་ང་ཚོ་ཉུང་མཐའ་ལ་ཨེ་ཀར་60ལས་མང་ང་མི་ལི་ཡན་5ལས་ཉུང་ང་ལབ་དུས་ས་ཁོ་རང་ཅུས་ཅིག་མ་ཤེས་མི་འདུག་ར་ཁྲོམ་ལ། ཨ་ནི་ཡང་ཁྲོམ་ལ་བལྟས་དུས་ཙམ་ལ། ད་ད་ལྟ་10འི་ནང་ནས་ར་འདི་གས་མང་པོ་ཅིག་འདི་འདྲས་ཤག་ས་གཅིག་ལ་ད་ཧང་སང་ཡག་པོ་འདུག་ཨེ་ཀར་120 མི་ལི་ཡན་5རེད་ར། ཁང་པ་ཁོ་རང་གཉིས་གསུམ་ལས་ལྷག་རྒྱག་ཆོག་མི་འདུག་ད་འདི་ཡིན་དུས་སྔོན་མ་ང་རང་ཚོ་སྤྱི་ཁང་ཉོ་དུས་ཡིན་ནའི་རེད། ཛོ་ནིང་འདི་དཔེ་དཀའ་ལས་ཁག་པོ་ཡོད་རེད་ར། སྤྱི་ཁང་ཡིན་ན་པར་ཀིང་མང་པོ་དགོས་ཡ། ད་ད་ལྟ་ཊི་བེཊ་ཊའུན་ལབ་དུས་ཛོ་ནིང་འདི་ལ་ཡིན་ན་ར་སིང་གལ་ཕེ་མི་ལི་རྒྱབ་དགོས་ཀྱི་ཡོད་རེད། འདི་ག་ནང་བཞིན་ཊའུན་ཧོམ་རྒྱག་དགོས་ཀྱི་ཡོད་རེད། འདི་ག་ནང་བཞིན་ཚོང་ཁང་ཁ་ཤས་ཤིག་སླེབས་དགོས་ཀྱི་ཡོད་རེད་ར། ཛོ་ནིང་100%ཚང་མ་ཚང་རྒྱུ་ཅིག་ད་དཔེ་དཀའ་ལས་ཁག་པོ་རེད། ག་ལ་གང་འཚམ་ཅིག་ནས་ཡང་ང་ཚོ་ཆོག་མཆན་ཞུ་དགོས་ཡ་དང་ཅིག་མང་པོ་ཅིག་གནས་སྟངས་འདི་འདྲས་ཆགས་ཀྱི་རེད་ལབ་ནས་ཞུ་ཡ་ཡིན་ར། ད་ད་ལྟ་དེ་ལ་གཟིགས་པ་ཡིན་ན་ར་ཆ་སི་ཀ་ལ་ཡོད་རྒྱུ་དེ་ང་ཚོར་ཕན་ཡ་མི་འདུག་ལའི་ནོ་ལེག་ལ་གཅིག་འདུག་དེ་མི་འདུག་ར། ད་ཡིན་ནའི་ད་ལྟའི་འདི་གའི་འདི་ནང་ནས་ང་རང་ཚོ་ལ་ཕན་ཐོགས་ཤོས་ར་དེ་ཧིའུ་གོ་ལ་རེད་ཤག་མི་ལི་ཡན་5བྱས་པ་ཅིག་བྱས་ར། ཨེ་ཀར་90ཙམ་ཞིག་འདུག་ད་ད་ལྟ་ཁོ་རང་ཚོ་སི་ཊི་གི་ཧིའུ་གོ་སི་ཊི་ལ་ང་ཚོ་ཚར་ཁ་ཤས་ཤིག་འདུག་ཕྱིན་ཕྱིན་པ་རེད། ལྷང་ལ་ད་ཟླ་བ་ལ་ང་ཚོ་འགྲོ་དུས་ཙམ་ལ་ཁོ་རང་ཚོ་སི་ཊི་ཡིན་པ་ཡིན་ན་ང་ཚོ་ལ་ལྟ་ཕྱོགས་དཔེ་ཡག་པོ་འདུག་ར། ཨ་ནི་འདི་ང་ཚོ་བསྐྱར་དུ་ད་དུང་ཞིབ་འཇུག་འདུག་བཞིན་བྱས་བསྡད་ཡོད་རེད། ཨ་ནི་དེ་ག་ནང་བཞིན་ཀོར་ཀོ་རན་དང་ས་ཆ་འདི་གའི་འདི་ཚོ་མང་ཆེ་ཅིག་ང་ཚོ་ལ་དཀའ་ལས་ཁག་པོ་རེད་ཤག་ང་རང་ཚོ་ལ་རེ་མེད་ཡ་ཤོར་བ། མང་པོ་ཅིག་ནི་ཨེ་ཀར་60་དང་བ་ཇེཊ་འདི་ཡིན་དུས་ཕར་ཐག་རིང་པོ་ཞེ་པོ་ཆགས་འགྲོ་གི་འདུག་ཐག་ག་ཚོད་རིང་རུ་འགྲོ་ནས་སི་ཊི་མང་ཆེ་གི་འདི་རེད་ཤག་ཨེ་ཀར་10་ལ་ཁང་པ་གཅིག་མ་ཞིག་རྒྱག་ཆོག་མི་འདུག་ལབ་དུས་ཨ་ནི་ང་ཚོ་ལ་འདང་ཡ་ཁོ་ར་ཡོད་མ་རེད་བ། ཁང་པ་ད་ལྟ་ང་རང་འཛུལ་ཞུགས་གནང་མཁན་ཁོ་རང་300་ཙམ་ཞིག་ཨེ་འདྲའི་འདྲ་བོ་ཞིག་ཆགས་ཀྱི་འདུག་དུས་ཚོད་ཏག་ཏག་འགྲིག་འདུག་ཨ་ནི་འོ་དེ་འདྲས་ཅིག་རེད་ཤག་ད་སའི་རྩིས་གཞི་ཡིན་ན་ད་ལྟའི་བར་དུ་ལ་གཅིག་གི་ང་རང་ཚོ་ལ་རིམ་ཤོས་ར་དེ་ཧུའུ་གོ་ལ་ཨེ་ཀར་90་བྱས་པ་ཞིག་འདུག་འོ་དེ་འདྲས་ཅིག་རེད་ཤག་ཟེར་ནས་ཞུ་ཡ་ཡིན། གཞན་པ་ལས་ཟེར། དྲི་བ་དྲིས་ལན་འགོ་ཚུགས། ལགས་སོ་ལགས་རེད། དྲི་བ་དྲིས་ལན་གནང་། ཟླ་བ་ལགས། ཟླ་བ་ལགས། ཨ་ལས། ད་འདིའི་རྗེས་ལ་ཡ་དྲི་བ་དྲིས་ལན་འདུག་བྱས་ནས་རེད་ཤག་ཨ་ནི་ཚོགས་གཙོ་གིས་དྲི་བ་དྲིས། ཕ་གི་ཡག་ད། ཨ་ལས་ལས་ལས། ཨ་ལས་འདི་ཕར་ཚུར་འགྲོ་ཡི་རེད། ཨོ་ཨ་ལས་ལས་ལས། དེ་ནང་ལ་མེ་སེ་ཇི་བཞག་ཡོད་པ་ཞིག་ད་ཚང་མ་ལོ་འདི་དྲི་བ་དྲིས་ལན་མང་པོ་ཅིག་ཡོད་ཀྱི་རེད་རེད་བ། ཨ་ནི་དྲི་བ་དྲིས་ལན་འདི་བསྐུལ་དུས་སྒང་ནས་དེ་ལ་ང་ཚོས་ཀྱི་སྒྲིག་འཛུགས་ཅིག་བཞག་ན་བསམ་སོང་ར། དྲི་བ་འདི་སྐར་མ་2་ལས་ཉུང་བ་བཞག་རོགས་གྱིས། ཨ་ནི་གཉིས་པ་འདི་དྲི་བ་འདི་to the point ཅིག་གསུང་རོགས་གྱིས་རོ། ཨ་ནི་དྲི་བ་ལན་ཐེབས་ན་ཨ་ནི་ཡག་པོ་རེད། མ་ཐེབས་ན་ please confrontational དང་མི་དབང་ནས་ལན་འགྲོ་འདི་རྒྱབ་ཕར་ཚུར་ཨིན་འདྲ་མ་གནང་རོགས་གྱིས་རོ། དྲི་བ་དྲིས་ཡང་དེ་དྲ་རྒྱ་ནས་ང་ཚོ་དྲི་བ་གཉིས་གཉིས་དེ་ནས་མི་ཙམ་ནས་ལེན་རོ། ཚང་མས་དེ་དུས་ཚོད་ཕེ་རོ། དེ་ནས་ in person དྲི་བ་གཉིས་ལེན། ཨ་ནི་དེ་ནས་ online གལ་སྲིད་ཁྱེད་ online ཕེ་གོ་རོ། online ནས་ཕ་ནས་དྲི་བ་གཅིག་ལེན་དགོས་རོ། ཨ་ནི་འོ་འདི་ pattern བྱེད་དགོས། ཨ་ནི་དྲི་བ་མི་གཅིག་གིས་བསྐུལ་ཚར་ན་ཡང་འདི་རྗེས་ལ་འགོ་ནས་ཡང་གོ་སྐབས་མེད་ད་རོ། ཚང་མ་གཅིག་དྲི་བ་གཅིག་རག་ཚར་ན་མ་གཞི། ཨ་ནི་ང་ཚོས་ཀྱི་ད་དྲི་བ་དེ་ཚོ་ལན་ག་ཚོད་ཐེབས་ཐེབས་བར་དུ་ང་ཚོས་ཀྱི་ཕུལ་གྱི་རེད་རོ། གལ་སྲིད་ལན་མ་ཐེབས་ན། ཡང་ཁྱེད་རང་ཚོ་ཕར་ཚུར་ལན་རྒྱབ་ཕར་ཚུར་ཨིན་འདྲ་ confrontational མ་བྱེད་རོགས་གྱིས། ཡང་དེ་དྲ་རྒྱ་ལས་མང་པོ་གཟིགས་བསྡད་ཡོད་རེད། ཕྱི་ལོགས་ parking lot ལ་ཕེབས་རོགས་གྱིས། ང་ཚོའི་རྩ་བའི་ད་རེས་དེ་ང་ཚོའི་གི་དེ་ང་ཚོ་དེ་ town hall meeting དེ་མི་མང་ལ་གསལ་བཤད་བྱེད་ཡ་ཆེད་དུ་རེད་རོ། ཨ་ནི་ང་ཚོའི་གི་ཡང་དེ་ meeting དེ་གཙང་མ་དང་ཡག་པོ་འགྲོ་ཡ་དེ་ཡང་གལ་ཆེན་པོ་རེད། དེ་ང་ཚོ་སྤྱི་མཐུན་ཚོགས་པའི་གི་ property སྒང་ལ་ meeting ཚོགས་སྡོད་དུས་ཡང་ཟང་ངེ་ཟིང་ངེ་བྱེད་ན། ཡང་དེ་དེང་སང་དྲ་རྒྱ་ལ་མང་པོ་ཅིག་གཟིགས་ཀྱི་འདུག་ཨ། ད་དེ་ནས་ང་དེ་ཕར་དྲི་བ་དང་པོ་བསྐུར་མཁན་དེ་ལ་མར་འདི་སྤྲད་ཡ་ཡིན་ microphone། དྲི་བ་སུ་ཡིན་ནའི་དེའི་མིང་དང་ནི་གཙང་མ་ཅིག་བཤད། ངའི་མིང་བློ་བཟང་ཡིན་ར། གོ་འདུག་དེ་འདུག་དེ་དེ་གཅིག་པ་དྲི་བ་འདི་དེ། སྐར་མ་2་ཡོད་ར། དྲི་བ་དང་པོ་དེ་ད་ལྟ་ TDP དེ་ད་ལྟ་དེ་ Tibet Provision ལ་རྒྱུན་ལས་འདུག་ཡ། རྒྱུན་ལས་ཡོད་པ་ཡིན་ན་ཨ་ནི་ Tibet Town བྱས་གཉིས་ཀ་རྐང་པ་གཉིས་བཙུགས་འདུག་རྐང་པ་གཉིས་བཙུགས་པ་ཡིན་ན་ངས་དེ་ཏག་ཏག་བསྡད་དགོས་མ་སོང་། དང་པོ་དེ་ bylaw བྱས་ལ། གཉིས་པ་དེ་ཁྱེད་རང་གཉིས་ད་དེ་ལ་ད་དེ་རྣམས་བརྩི་དགོས་རེད་ན། TDP བརྩི་དགོས་རེད་ང་ཧ་མ་ར། རྒྱུན་ལས་ནང་ལ་བྱེད་ཀྱི་ཡོད་ན་ར། ཨ་ནི་ TDP ནང་མ་ཐོན་ན་ཡག་ག་རེད་གསུངས་འདུག་ར། ཁ་ཅིག་གཉིས་ད་ཡོང་གི་ཡོད་མ་རེད་ར། ར་ bylaw གི་ཡོད་གཅིག་བྱས། གཉིས་པ་དེ་གལ་སྲིད་ Tibet Town གི་ར་ success ཆགས་ཡ་ལ་ར་ཡང་མི་མང་གི་ཡིད་ཆེས་དགོས་ར་ཡང་། ངས་ད་ལྟ་འདི་མི་འདུག་ར། དྲི་བ་དེ་དེ་ད་ཁྱེད་རང་གཉིས་རྒྱུན་ལས་ནས་མུ་མཐུད་ནས་བྱེད་ཀྱི་རེད་པས། ཡང་ན་ Tibet Town དེ་ལོགས་ཀ་ཐོན་གྱི་རེད་པས་གཅིག་བྱས་ར། གཉིས་པ་དེ་ད་ལྟ་བོད་གཞུང་ནས་འདི་ག་ལ་རེད། དངུལ་དེ་མ་གནང་ཡོད་ར། འདི་འགྲོ་སྟངས་དེ་ག་འདྲས་རེད་ར། ཨ་ནི་ཁ་སང་ངེད་ཀྱི་ news ནང་གོ་མཐོང་སོང་། སྲིད་སྐྱོང་འདི་གསུང་གི་འདུག་ད་ཕ་གིའི་ལས་ཀ་བྱེད་མཁན་ཚོ་རྦད་ཁོ་རང་དང་བླངས་པེ་ཤག་ལྔ་ཅིག་ལེན་གྱི་ཡོད་མ་ད་གསུངས་ར་ཡང་། ཨ་ནི་ལྔ་ཅིག་ལེན་གྱི་མེད་ན་ཁྱེད་རང་ཚོ་དང་བླངས་རེད་པས་ཡང་། ཨིན་ཇི་ཐོག་ལ་ན་ bite ཡོད་རེད་འདི་གང་ར་ཡང་། ལན་དྲུག་ཡོད་ར། འདི་གང་ bite ཡོད་རེད་ར། འདི་དང་པོ་གཙང་མ་ད་འོ་འདི་འོ་འདུག་ཟེར། ད་མ་ཤེས་འོ་འདི། ཨོ་ཁེ། ད་འོ་འདི་རྒྱུན་ལས་ནས་ཐོན་གྱི་རེད། རང་འཇགས་འདི་རེད་འོ་འདི། ཨ་ལས་ཨེ་ནི་ཡང་ TAFM གི་ board member ལ་ཞུ་གི་རེད་པས། འདི་གཉིས་ཆ་ board member གནང་གི་རེད་པས། གཉིས་པ་འདི་ཧ་ད་འདི་གལ་སྲིད་འདི་ནང་ཕྱག་ལས་གནང་མཁན་དེ་ཚོ་འདི་ financial conflict དང་དེ་ནས་དངུལ་གྱི་ benefit ཡོད་རེད་པས། དྲི་བ་དང་པོ་འདི་ངེད་ཀྱི་དེ་ནི་ཕ་མ་ལ། ལགས་སོ། ཐུགས་རྗེ་གནང་བློ་བཟང་ལགས། ཁྱེད་རང་དྲི་བ་དང་པོ་དེ། TDP གི་རྒྱུན་ལས་དེ་ TAFM ནང་ལ་བསྡད་ཆོག་གི་རེད་ཆོག་གི་མ་རེད། TAFM གི་རྒྱུན་ལས་དེ་ཕ་གི་ལ་བསྡད་ཆོག་གི་རེད་ཆོག་གི་མ་རེད་ཟེར་ནས་གཅིག་གསུང་གི་འདུག་ཨ། འོ་དེ་དེ་སྤྱིར་བཏང་ནས་ང་རང་ཚོའི་བའི་ལོ་ནང་ལོགས་ལ་དེ་ཆོག་གི་མ་རེད་ཟེར་ནས་ཡོད་མ་རེད། གལ་སྲིད་ཡོད་པ་ཡིན་ན་ང་ལ་སྟོན་རོགས་གནང་རེད་བ། ད་ལྟ་མི་མང་མང་པོ་ཅིག་འདུག་རེད་བ། དེ་ང་ལ་སྟོན་རོགས་གནང་། སྐར་མ་གཅིག་ཞུ་གནང་། སྐར་མ་གཅིག་ཞུ་གནང་། དེ་ང་ལ་སྟོན་རོགས་གནང་རེད་བ། གང་ལ་ཟེར་ན་ངས་ཅིག་ཞུ་ཡོད་གོ་དེ་ལ། ཊི་ཊི་པི་འདི་སྤྱི་མཐུན་ཚོགས་པའི་གི་སབ་སི་ཌི་རི་ཨེལ་ཨེལ་སི་རེད། སྤྱི་མཐུན་ཚོགས་པའི་གི་རང་རེད། ཁ་ཁ་ཡིན་ན་བའི་ལོ་ལ་ག་རེ་བྲིས་ཡོད་རེད་ན་ཚོགས་པ་ཁ་ཁ། ཨོར་ག་ནའི་ཟེ་ཤན་ཁ་ཁ། འདི་ཨོར་ག་ནའི་ཟེ་ཤན་ཁ་ཁ་མ་རེད་པ། འདི་བྱས་ནས་ང་རང་ཚོ་ད་ལྟ་བསྡད་བསྡད་ཡོད་རེད། སྤྱི་མཐུན་ཚོགས་པའི་རྒྱུན་ལས་དང་ང་ཚོ་གང་ག་བསྡད་བསྡད་ཡོད་རེད། འདི་རེད། འདི་སྒང་ལ། ད་ལྟ་དེ་གཟིགས་པ་ཡིན་ན་ང་ཚོ་ལི་གལ་གྱི་ཡིག་ཆ་དེ་གའི་གང་ག་གཟིགས་པ་ཡིན་ན། སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ཨེག་ཛི་ཀིའུ་ཊིབ་ཀོ་མི་ཊི་ནང་ལ་བསྡད་ཀྱི་རེད་ལབ་ནས་ཡོད་རེད། ད་ག་ནང་བཞིན་རྒྱུན་ལས་རྣམ་པ་ཚོ་གིས་ད་ག་རང་གསུང་གི་ཡོད་རེད། འདི་ལབ་དུས་ཙམ་པ། ང་རང་ཚོ་ཕར་ཚུར་ཀོན་ཕི་ལིག་ཊི་ཆགས་དགོས་མ་རེད། དེ་བྱས་བྱས། ཨ་ནི་ད་ལྟ་དྲི་བ་གཉིས་པ་འདི་ང་རང་ཚོ་འདི་བར་ལ་བའི་ཊི་པེ་ཤག་ཡོད་རེད་པས་ལབ་ནས་ཞུས་འདུག་ད་འདི་ངས་ད་ལྟ་གསལ་བཤད་བྱེད་དགོས། ང་རང་ཚོ་ཆ་ནས། ང་རང་ཚོ་རྒྱུན་ལས་ལས་ཀ་བྱེད་མཁན་ཆ་ནས། ང་རང་ཚོ་པེ་ཤག་ཟ་གི་ལབ་ནས་དམིགས་ཡུལ་ཁོ་རང་འཁྱེར་ཡོད་མ་རེད། དང་པོ་འགོ་བཙུགས་དུས་ཙམ་པ་ནས་ང་རང་ཚོ་ད་དེ་ལས་གཞི་འདི་ཡག་པོ་རེད། ལས་གཞི་འདི་བཟང་པོ་རེད། ལས་གཞི་འདི་བྱས་ན་ཡག་པོ་ཡོད་རེད། ཨེཆ་ཨོ་ཨེཆ་སྤྱི་མཐུན་ཚོགས་པ་རང་གིས་བྱས་པ་ཡིན་ན་པེ་ཤག་འདི་སྤྱི་མཐུན་ཚོགས་པ་རང་ལ་བབས་ཀྱི་རེད། བབས་པ་མ་ཟད་ང་རང་ཚོ་རབ་བྱུང་བ་ཡིན་ན་ང་ཚོ་ཕ་གིའི་བཀའ་ཤག་སི་ཊི་ཨེ་ལ་ང་ཚོ་ཕན་ཐོགས་ཀྱི་རེད། མི་སྐྱོ་པོ་ཡིན་འདྲ་སྤུ་གུ་ཡིན་འདྲ་ཡོད་པ་ཡིན་ན་ཁོ་རང་ཚོ་ལ་སི་པོན་སར་བྱས་ནས་སློབ་གྲྭ་ལ་བཏང་ཐུབ་ཀྱི་རེད། དམིགས་ཡུལ་དེ་འོ་དེ་འཁྱེར་ནས་བྱེད་ཀྱི་ཡོད་རེད། ང་ཚོ་པེ་ཤག་ཟ་གི་ལབ་ནས་ང་ཚོ་དམིགས་ཡུལ་འཁྱེར་ནས་དེ་འདྲ་ཅིག་བྱས་ཡོད་མ་རེད། དེ་འདྲ་བྱས་ནས་བྱས་པ་ཡིན་ན་ང་ཚོ་ལས་ཀ་གཞན་དག་ཅིག་བྱས་ནས་འགྲིག་གི་རེད། ལོ་གསུམ་ཕྱིན་སོང་། ང་རང་ལས་ཀ་བཞག་ཡིན། ང་ལས་ཀ་གཉིས་ཡོད། ལས་ཀ་གཉིས་ནས་ལས་ཀ་གཅིག་བཞག་ཡིན། ཡོད་རྒྱུ་གཅིག་དེ་ངས་པར་ཊའིམ་ལ་ཕྱིན། པེ་ཤག་ཟ་ཡ་གི་དམིགས་ཡུལ་ཁོ་རང་འཁྱེར་མེད། དེ་འདྲ་བྱས་བསྡད་ཡོད་ལབ་ནས་ཞུ་ཡ་ཡིན་རེད་བ། ད་དུང་ཡིན་ནའི་མུ་མཐུད་ནས་ཡིན་ནའི་ད་དུང་གང་ཚོ་ལས་གཞི་དེ་ཕྱིན་པ་ཡིན་ན་ཟ་ཡ་གི་ལམ་ཁ་ཁོ་རང་ཡོད་མ་རེད། རི་ཡལ་སི་ཊེཊ་གི་སྤྱིར་བཏང་ངས་ཅིག་ཞུའོ། རི་ཡལ་སི་ཊེཊ་གི་ཚོང་དེ་རེད་བ། ཨོ་པན་ཀི་ལི་ཡར་རེད། གང་ག་ཊ་རན་ཛེག་ཤན་ཝ་ཡར་འགྲོ་གི་རེད། པེ་ཤག་ག་རེ་སླེབས་པ་ཡིན་ནའི་བེང་ཊུ་བེང་ཝ་ཡར་འགྲོ་གི་རེད། ཨན་ཌར་ཊེ་བལ་བྱེད་མཁན་དེ་གང་ཞིག་ངས་གོ་མ་སོང་རེད་བ། ད་གལ་སྲིད་ཁྱེད་རང་གིས་དེ་མཁྱེན་གྱི་ཡོད་པ་ཡིན་ན་དེ་སྐད་ཆ་ཁག་ཁག་རེད། འོ་དེ་ཅིག་ཞུ་འདོད་བྱུང་། ལགས་སོ། ལགས་སོ། ཐུགས་རྗེ་གནང་། ཡ་རྗེས་མ་ནེག་སི་ཊི་དྲི་བ་སང་། དྲི་བ་དྲི་བ། ད་ལྟ་འདི་ཊི་བེ་ཊན་པྲོ་ཇེཀ་འདི་ཚོགས་ཐུབ་ན་ད་དཔེ་ཡག་པོ་འདུག་དེ་ཡིན་ན་ཡང་ང་ཏོག་ཙམ་སེམས་ཁྲལ་འདྲ་ཞིག་འདུག་གང་ཡིན་ཟེར་ན། སྐུ་ངོ་སྲིད་སྐྱོང་གིས་གསུངས་སོང་། ད་ལྟ་ང་ཚོ་འདི་སྒོར་མོ་ས་ཡ་4་ཡ་ཡ་འདི་ལ་སྐྱེད་ཀ་མ་རེད་མ་མེད་པ་མ་རེད། འདི་བེང་ལ་བཞག་པ་དེ་གཅིག་པ་ཡིན། སྐྱེད་ཀ་བརྒྱ་ཆ་ག་ཚོད་ནས་3་ཡིན་ན་4་ཅིག་ཡོད་གསུངས་སོང་། དེ་སྐྱེད་ཀ་སྤྲད་དགོས་ཀྱི་ཡོད་ན་ང་ཚོ་ཚོགས་པ་དེ་ལ་ལོ་གཅིག་ལ་འབུམ་གཅིག་དང་སྟོང་ཕྲག་20་ཙམ་སྐྱེད་ཀ་ཁོ་རང་ཕར་སྤྲད་དགོས་ཀྱི་འདུག་ད་ལྟ་ང་ཚོ་དེ་ཚོགས་པ་ལ་དངུལ་དཔལ་འབྱོར་དེ་ཏོག་ཙམ་ཡག་པོ་ཞིག་མེད་པ་ཡིན་ཙང་། ཕ་མ་དེ་ཚོ་ཇ་བཙོང་བག་ལེབ་བཙོང་འདི་འདྲ་དེ་ཐབས་ཤེས་བྱེད་དགོས་ཀྱི་འདུག་དེ་ད་ལྟ་སྟོང་ཕྲག་ང་ཚོ་ག་ཚོད་རེད། གྷི་རེན་རག་ཡ་དེ་སྟོང་ཕྲག་10་རག་རེད། 50་རག་ཟེར་དུས་ལག་པ་དོ་སྣང་ཆེན་པོའི་ཐོག་ནས་ལག་པ་ཚག་ཚག་ཟེར་ད་གི་འདུག་བ། ད་འབུམ་གཅིག་དང་སྟོང་ཕྲག་20་ཅིག་ང་ཚོ་སྒང་ལ་བབས་སོང་ན་འདི་ང་ཚོ་འཁྱེར་ཐུབ་ཀྱི་རེད་མ་རེད། ད་ལྟ་ང་ཚོ་སྔོན་མ་འགོ་ཚུགས་དུས་ནས་བྱས་ནས་ད་ལྟ་བར་ལོ་མང་པོ་ཅིག་ཚོགས་པ་དེ་དང་མི་མང་དང་སྤྱི་པ་དང་འདིར་ཅིག་བསམ་བློ་བཏང་ནས་ཡར་རྒྱུག་དགོས་ཀྱི་ཡོད་ན་རེད། མར་རྒྱུག་དགོས་ཀྱི་ཡོད་ན་འདི་འདྲ་བྱས་ནས་ད་ཚོགས་པ་ཚོགས་ཁང་གཉིས་སུ་ཅིག་བསྐྱངས་ཡོད། ད་ལྟ་ཅིག་ཨོ་སི་ཅིག་བུ་ལོན་མེད་པ་ཡག་པོ་ཞིག་ཡོད་པ། ད་འདི་ལ་ཉེན་ཁ་ཞིག་ཡོང་བསམ་ནས་ནི། སེམས་ཀྱིས་མ་བཟོད་ནས་འདི་ནི་ངས་བསམ་འཆར་བཏང་དགོས། འདི་ག་འདྲ་བྱེད་དགོས་རེད། འདི་སྤྲད་དགོས་ཀྱི་ཡོད་རེད་མ་རེད། སྤྲད་དགོས་ན་ག་འདྲ་སྤྲད་ཀྱི་རེད། ང་ཚོ་སྤྲད་ཀྱི་རེད་པས། ཚོགས་པ་འདི་ལ་བབ་ཀྱི་མ་རེད་པས། ལྗིད་ཁོག་འདི། ཚོགས་པ་འདི་ལ་བབ་ཀྱི་མ་རེད། ང་ཚོ་ག་ཚོད་རེད། ཊི་བི་ཊི་མེམ་བར་གྱི་འགན་དང་ཚང་མ་འཁྱེར་གྱི་ཡིན། འདི་བྱེད་ཀྱི་མ་རེད་ཟེར་ན་འདི་མ་བབ་པའི་ནི་འགན་དང་འདི་ཡིག་ཆ་དེ་དེ་ཚོ་ཅིག་མི་མང་ལ་ཡིན་གཅིག་མིན་གཅིག་གསལ་པོ་ཞིག་དགོས་ཀྱི་ཡོད་མ་གཏོགས། མ་འོངས་པ་ལ་དཀའ་ལས་འཕྲད་སོང་ན་དེ་ནི་ང་མེད་ཁོ་མེད་ལབ་པ་ཡིན་ན་ཡང་ཉེན་ཁ་ཆེན་པོ་ཞིག་མཐོང་གི་འདུག་འདི། འདི་མ་གཏོགས་གཞན་དག་དགག་བྱ་དང་ག་གེ་མེད། ང་ཚོ་ད་ལོ་རྒན་འཁོགས་ཆགས་ཡིན་ད། ཁང་པ་གསར་པ་ཉོས་ཕར་ཅིག་འགྲོ་ཡ་རེད། འདི་འདྲ་བསམ་བློ་ཚད་མི་འདུག་རྒན་གསོ་ཁང་བྱུང་ན་ཡག་པོ་འདུག་དེ་ཡིན་ན་ཡང་ད་ལྟ་ཁང་ཕ་གི་ལ་ཅིག་ཁང་པ་ཞིག་ཉོས་ན་ཡང་རྗེས་མ་ང་ཚོ་ད་ལོ་རྒན་འཁོགས་ཆགས་དུས་ཁང་པ་ད་ལྟ་ཡོད་པ་དེ་བཙོང་དགོས་རེད་བ། འདི་བཙོང་ནས་ཕ་གི་འགྲོ་ན་ཡང་རྗེས་མ་ཁང་པ་དེ་ཕ་གི་ཅིག་བཙོང་དགོས་ཐུག་པ་ན་ང་ཚོ་མར་ཀེཊ་འདི་རྒྱ་ཆུང་དུ་འགྲོ་དུས་ཡང་དཀའ་ལས་འཕྲད་མི་ཡོང་ཡ་བསམ་པའི་འདི་འདྲ་སེམས་ཁྲལ་ར་ཡོང་གི་འདུག་འོ་འདི་ང་རང་གི་བསམ་ཚུལ་ཡིན། ཐུགས་རྗེ་གནང་། ལགས་སེ་ཐུགས་རྗེ་གནང་། ཨ་ནི་ཁྱེད་རང་བསམ་ཚུལ་གསུངས་པ་དེ་ལ་ཐུགས་རྗེ་ཆེ་ལན་ཞུ་ཡི་ཡིན། དངོས་གནས་རེད། ད་རྣམ་པ་ཚོ་ཐུགས་བསམ་དང་ཐུགས་བསམ་དེ་འདྲའི་དགོངས་མཁན་མང་པོ་ཡོད་ཀྱི་རེད་ལ། ད་ག་ནང་བཞིན་ཐུགས་ཁྲལ་གནང་མཁན་མང་པོ་ཡོད་ཀྱི་རེད། ངས་འདི་གསལ་པོ་བྱས་ནས་ཞུ་ན་བསམ་སོང་། ད་ང་རང་ཚོ་ད་ལྟ་གོང་ལ་ཞུ་རྒྱུ་འདྲ་པོ་རང་རེད། Real Estate གི་ཊེ་རན་སེག་ཤན་དེ་གའི་དེ་མི་གཅིག་ལ་བབས་ཀྱི་ཡོད་མ་རེད་ལ། མི་གཅིག་ལག་པ་ལ་ཡང་འགྲོ་གི་ཡོད་མ་རེད། ས་ཆ་ཉོས་པ་ཡིན་ནའི་ཉོ་མཁན་དང་བཙོང་མཁན་བར་དེ་ལ་བསྡད་ཀྱི་རེད། དཀྱིལ་དེ་ལ་ཡོང་གི་མ་རེད་རེད་བ། ད་ལྟ་ང་རང་ཚོ་གི་འགྲོ་སྟངས་དེ་ག་འདྲ་རེད་ཟེར་ན། Office of Tibet སྐུ་ངོ་དོན་གཅོད་རྩ་ནས་ཕྱག་དངུལ་ཅིག་ཡོང་གི་ཡོད་རེད་པ། ད་ལྟ་སླེབས་ཡོད་མ་རེད། ད་ལྟ་དེ་སྐད་ཆ་བཤད་ནས་འགྲོ་གི་ཡོད་རེད། ད་ལྟ་རེད་པ། ཕ་ནས་བཀའ་ཤག་ནས་དེ་ཨ་པུ་རུབ་བྱས་པ་རེད། དེ་ཡིན་ནའི་ད་ལྟ་ཕ་ནས་སླེབས་ཡོད་མ་རེད། གལ་སྲིད་ད་ང་རང་ཚོ་གང་ག་ཚ་ཚ་འུར་འུར་ཡག་པོ་བྱས་ནས་ཕྱག་ལས་གནང་ནས་དེ་འདྲ་ཅིག་བྱུང་པ་ཡིན་ན། ད་ཕ་ནས་སླེབས་ཀྱི་ཡོད་པ་ཡིན་ན་རེད་པ། ས་ཆ་བཙོང་མཁན་གྱི་ད་དཔེར་ན་ཆ་བཞག་ན་ངས་དེ་ཞུས་པ་ཡིན་ན། ད་ཨོ་ཀེ། ས་ཆ་དེ་གའི་གང་ག་འགྲིག་པ་བྱས། ད་ཕ་གི་ལ་ས་ཁང་པ་རྒྱག་རུ་ཆོད་པ་བྱས། སི་ཊི་གི་ནས་ཆོག་མཆན་གང་ག་སྤྲད་པ་བྱས། ཨ་ལེ་དང་པོ་ངས་དེ་ཞུས་ན་བསམ་པ། དགོངས་དག་དགོངས་དག་ད་ངས་སྐད་ཆ་ག་བ་ག་ས་འགྲོ་གི། ད་ང་ཚོ་ཨ་ལེ་དང་པོ་ང་ཚོ་ས་ཆ་གཟིགས་ཡས་སྔོན་ལ་ང་ཚོ་ལས་ཀ་མང་པོ་ཞེ་པོ་ཅིག་ཡོད་རེད། ཀོན་ཊིན་ཇེན་སི་མང་པོ་ཅིག་བྱེད་དགོས་རེད་པ། ཀོན་ཊིན་ཇེན་སི་ནང་ལོགས་ལ་ད་ང་ཚོ་ཁང་པ་རྒྱག་ཆོག་པ་འདུག་མི་འདུག་ཛོ་ནིང་རག་གི་འདུག་མི་འདུག་ག་འདྲ་འདི་ཆ་ཚང་ཅིག་བྱེད་དགོས་རེད། ད་ཆ་ཚང་ཅིག་ང་ཚོ་འགྲུབ་པ་ཆགས་ཤོར་རེད་པ། གང་ག་ཅིག་འགྲིག་པ་ཡིན་ན། ཨ་ནི་གོང་བཅག་ཡ་དང་སྤར་ཡ་དང་དེ་གའི་གང་ག་བྱས་དེ་ཡས་འགྲིག་པ་ཡིན་ན། ད་ང་རང་ཚོ་བློ་ཚིམ་པ་དང་འདོད་པ་ཡོད་རྒྱུ་ཅིག་ང་ཚོ་གོང་ཅིག་ང་ཚོ་རྒྱག་ཐུབ་པ་ཡིན་ན། ཨ་ནི་ང་ཚོ་སྐུ་ངོ་དོན་གཅོད་ལ་ཞུས། ཨོ་ཀེ། ད་ང་རང་ཚོ་པེ་ཤ་དེ་རེ་ཌི་རེད་ཤག་ད་ང་ཚོ་དེ་འདྲ་ཅིག་བཏང་ཡ་རེད་ཤག་ཟེར། ཁོང་རྣམ་པ་གིས་ཝ་ཡར་བྱས་ནས་བཙོང་མཁན་གྱི་བེང་ཨེ་ཀའུན་ཊི་ནང་ལ་འགྲོ་གི་རེད། ང་ཚོ་ལག་པ་ལ་ཡོང་གི་ཡོད་མ་རེད། ད་ང་རང་ཚོ་གི་གན་རྒྱ་ནང་ལོགས་ལ་ང་ཚོ་ཊེན་ཊེ་ཊིབ་ཨེ་གྷི་རི་མེན་ཊི་ཌ་རེཕ་ཊི་བཟོ་གི་ཡོད་རེད། དེའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། དེའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་བ་ཡིན་ཞུས་པ་ཡིན་ན་རེད་པ། ས་ཆ་དེ་བུ་ལོན་མ་དག་བར་དུ་Office of Tibet གི་རེད་ལབ་ནས། འདི་དང་པོ་གཅིག་འདི་རྣམ་པ་ཚོ་ངེས་པར་དུ་སེམས་པ་ལ་བཞག་རོགས་གནང་། དཔེར་ན་ཆ་བཞག་པ་ཡིན་ན། ད་ང་རང་ཚོ་ཡིན་ན་རེད་པ། ང་ཚོ་མོ་ཊ་ཅིག་ཉོ་ག་ཕྱིན་པ་ཡིན་ནའི་བུ་ལོན་ལ་གཟིགས་པ་ཡིན་ན། བུ་ལོན་མ་དག་བར་དུ་མོ་ཊ་འདི་ང་ཚོ་མ་རེད། ཕ་གིར་མོར་གེཇ་སྤྲད་དགོས་བྱེད་ཀྱི་ཡོད་རེད་པ། མོར་གེཇ་དག་སོང་ན་མ་གཞི་ཊའི་ཊལ་ཀི་ལིན་ཆགས་ཀྱི་ཡོད་མ་རེད། ཀི་ལིར་ཆགས་ཀྱི་ཡོད་མ་རེད། ད་ག་ནང་བཞིན་ས་ཆ་ཡིན་ནའི་ད་ག་རེད། ཁང་པ་ཡིན་ནའི་ད་ག་རེད། ད་ལྟ་ཁང་པ་ང་ཚོ་གཟིགས་དུས་ཙམ་པ། ཕ་གིར་དོན་གཅོད་ཨོ་ཕིས་ནས་ང་ཚོ་ཕྱག་དངུལ་ཅིག་ཡོང་དུས་ཙམ་པ་དོན་གཅོད་ཀྱི་ཆགས་ཀྱི་ཡོད་རེད། ཊའི་ཊལ་དེ་དོན་གཅོད་ཀྱི་ཆགས་ཀྱི་ཡོད་རེད། དེ་བུ་ལོན་དེ་མ་ཆོད་བར་དུ་ཁོ་རང་ཚོ་གི་རང་རེད། རེད་པ་ལ། ཨ་ནི་ད་ལྟ་སྐྱེད་ཀ་གསུང་གི་འདུག་ཨ། སྐྱེད་ཀ་དེ་ང་རང་ཚོ་སྤྱི་མཐུན་ཚོགས་པ་གིས་ཐུགས་ཁྲལ་གནང་དགོས་མ་རེད། གང་ལ་ཟེར་ན། ང་ཚོ་ཕ་གིའི་ས་ཆ་དེ་གའི་གང་ག་འགྲིག་ཚར་བ་ཡིན་ན། ང་རང་ཚོ་ད་མི་མང་འདི་འདུག་367་འདུག་རེད་པ་ལ། མཉམ་ཞུགས་གནང་མཁན། དེའི་ནང་ནས་མི་མང་པོ་ཅིག་གིས་ད་ལྟ་ཡིན་ནའི་ད་ལྟ་ང་ཚོ་ཨི་མེལ་དེ་འདྲ་ཡོང་གི་འདུག་རེད་པ་ལ། ཁོ་རང་ཚོ་སྔ་འདོན་སྤྲད་ཀྱི་ཡིན་ཟེར་མཁན། ག་དུས་སྤྲད་དགོས་རེད། སྔ་འདོན་སྤྲད་ཀྱི་ཡིན་ཟེར་ནས་ཞུ་མཁན་ནི་མང་པོ་ཞེ་པོ་འདུག་ཁོ་རང་ཚོ་ནས་སྔ་འདོན་གཅིག་པོ་ཅིག་ལེན་པ་ཡིན་ནའི་རེད་པ་ལ། ང་ཚོ་བུ་ལོན་དེ་འཇལ་དགོས་རེད། བུ་ལོན་འཇལ་དགོས་རེད། དེ་རྣམ་པ་ཚོ་ཐུགས་ཁྲལ་གནང་དགོས་མ་རེད་ལབ་དུས། ད་ང་རང་ཚོ་འདི་ཐུགས་བསམ་ཅིག་འདི་བཞེས་པ་ཡིན་ན། ད་ང་རང་ཚོ་ལོ་གསུམ་དཀའ་ལས་ཞེ་པོ་བརྒྱབ་པ་རེད། འདིའི་ནང་ལོགས་ལ་རི་སར་ཆི་བྱས་པ་རེད། ལི་ག་ལི་བྱས་པ་རེད། ད་ང་རང་ཚོ་གིས་ལོ་ཇི་ཀ་ལི་བྱས་པ་རེད། གང་ག་བྱས་པ་རེད། ང་ཚོ་སྤྱི་མཐུན་ཚོགས་པ་ལ་གནོད་སྐྱེལ་ཡས་ཀྱི་ལས་ཀ་འདི་ང་ཚོས་ནམ་ཡང་བྱེད་ཀྱི་མ་རེད། ག་དུས་ཡིན་ནའི་ད་ང་རང་ཚོ་སྤྱི་མཐུན་ཚོགས་པ་ལ་གནོད་མ་སྐྱེལ་ཡས་ཀྱི་ཆེད་དུ་རང་ལོ་ཡར་ལ་ཆེད་མངགས་3000་ལྷག་སྤྲད་ནས་ང་ཚོ་ལས་ཀ་བྱེད་བསྡད་ཀྱི་ཡོད་རེད། འདི་བྱེད་དུས་ཨ་ནི་རྣམ་པ་ཚོ་འདི་ཐུགས་ཁྲལ་གནང་དགོས་མ་རེད། འདི་ལ་གནོད་སྐྱེལ་གྱི་མ་རེད་ལབ་ནས་ཞུ་ཡ་ཡིན། དྲི་བ་ཡོད་ན། ད་ཁོ་ཚོ་སྐར་མ་གཉིས་དེ་གི་བར་ཤིང་མདོག་མདོག་ཁ་མ་རེད་བསམ་འདུག་རོགས་ཡ། ང་རང་ཚོ་དེ་མི་ཉུང་ཙམ་ཞིག་མ་གཏོགས་མི་འདུག་བ། དེ་ཡིན་དུས་ན་ནི་དུས་ཚོད་དེ་ཏོག་ཙམ་མང་བ་སྤྲད་ཐུབ་ན་མི་ལ་ཆ་རྐྱེན་མང་བ་ཞིག་སྤྲད་པ་ཡིན་ན་ཡག་པོ་ཡིན་རྒྱུ་དྲན་སོང་། སོ་སོས་དེ་འདྲ་ཞིག་ངོས་ནས་འབོད་སྐུལ་དེ་འདྲ་ཞུ་ཡ་ཡིན། ཨ་ནི་ཐ་མ་དང་པོ་དེ་ལ་ཨ་ནི་ཊི་བེཊ་ TPT ཨ་ནི་འཆར་གཞི་དེ་ལས་དོན་དེ་འགོ་དང་པོ་བཙུགས་དུས་སྐབས་སུ་དེ་ནས་ཚང་མ་ཧ་གོ་ཡོད་རེད་བ། དེ་ལ་ཨ་ནི་དང་པོ་ལྷ་དབང་ལགས་རེད་འདུག་ཟླ་བ་བཀྲ་ཤིས་འདུག་ཨ་ནི་སྐལ་བཟང་ལགས་ཕལ་ཆེར་དེ་སྦུག་ལ་ཡོད་ན་མེད་ན་ངས་ཧ་གོ་མེད་དེ། ད་མི་ཉུང་ཙམ་ཞིག་གི་ཐོག་ནས་ད་ཅི་ངས་ནས་བཀའ་མོལ་གནང་སོང་། འགོ་བཙུགས་དུས་ཁོ་རང་ནས་ཨ་ནི་སོ་སོ་ཚོགས་པའི་གི་ཁོངས་ལ་མ་ཡིན་པའི་གི་སོ་སོ་ཟུར་ལ་འགུལ་ལ་ཡིན་པའི་གི་ཐོག་ནས་འདྲ་བོ་ཞིག་སྐད་ཆ་བྱས་ནས་དེ་འདྲ་བཙུགས་པའི་འདྲ་བོ་ཞིག་སོ་སོ་གི་ཧ་གོ་གི་ཡོད་རེད་བ། ཡིན་ན་དེ་དུས་ཁ་དེ་མི་ཡི་བསྡུ་སྒྲིག་མང་པོ་ཞིག་གི་བྱེད་ཡག་གི་འཆར་གཞི་བྱས་འདུག་སེ་བྱས་ནས། ཨ་ནི་མཐའ་མ་མཐའ་རྗེས་དེ་ལ་ཨ་ནི་དེ་ཅིག་ཁོང་འདྲ་བོ་མ་ཆོག་ཟེར་ན་ད་ལོ་ཏོག་ཡག་པོ་ཞིག་འགྲོ་ས་མ་རེད་བསམ་ས་འདྲ་བོ་ཞིག་ཆགས་པའི་གི་ཐོག་ནས། ཨ་ནི་དེའི་རྗེས་ལ་གྲོས་བསྡུར་མང་པོ་ཞིག་བྱས་ནས། ཨ་ནི་ང་འདྲ་གི་ཚོགས་གཙོ་སྐབས་སུ་དོ་བ་ནས་ལ་ཨ་ནི་སྤྱི་འཐུས་ཚོགས་པའི་མཉམ་དུ་སྤྲད་སྤྲད་བཏང་ཡག་གི་ཐོག་ནས་ཨ་ནི་འབད་བརྩོན་འདྲ་བོ་ཞིག་མང་བ་ཞིག་བྱས། དེ་ནས་ཨ་ནི་ཚོགས་གཙོ་དེ་གི་རྗེས་ལ་ཟུར་པ་ཡོང་རྒྱུ་ཀུན་དགའ་ཉི་མ་གི་སྐབས་སུ་དོ་བ་ལ་ཨ་ནི་གཅིག་ཕྱོགས་གཅིག་ནས་ཕྱོགས་ནས་རྒྱུན་ལས་ནང་ལོགས་ལ་སུམ་ཆ་གཉིས་ཀྱི་ནང་ལོགས་འདང་མེད་པའི་གི་ཐོག་ནས་ཨ་ནི་སྐད་ཆ་བཤད་རེད། ཨ་ནི་མ་དེ་འབྲེལ་བ་མེད་པའི་གི་ཐོག་ནས། ཨ་ནི་ཡིན་ན་ཡང་མཐའ་མ་མཐའ་གཅིག་ཏུ་བ་སྲིད་སྐྱོང་དེ་ཚུར་ཕེབས། སྲིད་སྐྱོང་རྗེས་ནས་ཕར་བཀའ་མོལ་འདྲ་བོ་ཞུ་ཡ་བྱས་མ་བྱས། ཨ་ནི་མཐའ་མ་མཐའ་གཅིག་ཏུ་བ་ལ་ཡང་ཡང་བསྐྱར་ཞིག་ཨ་ནི་ཅན་སི་ཞིག་ལེན་ནས་ལ་ཨ་ནི་ཅིག་ཊི་བེཊ་ཊའུན་དེ་སྤྱི་མཐུན་ཚོགས་པའི་མཉམ་དུ་ལ་སྤྲད་སྤྲད་གཏོང་ཡ་ཡི་གི་ཨ་ནི་དེ་འདྲ་ཞིག་གི་གྲོས་མཐུན་འདྲ་བོ་ཞིག་ཅིག་ཡིན་པའི་གི་སྐད་ཆ་ཞིག་ཡིན་རོ་ཡ། དེ་ཡིན་དུས་ལ་ཨ་ནི་ད་ལྟ་ཉེ་བའི་གི་རིང་ལ་ཨ་ནི་ད་ལྟ་དེ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྲིད་སྐྱོང་གི་གི་ནས་མ་བཀའ་མོལ་གནང་བ་རེད། ཨ་ནི་ད་ལྟ་ས་ཡ་བཞི་དེ་མགྱོགས་པ་ཐག་མ་ཆད་པ་ཡིན་ན་ཨ་ནི་ཕ་གི་ས་ཆ་ལི་ཀྲུང་ལེག་ལ་ས་ཆ་ད་ལི་ཀྲུང་ལེག་ལ་འདུག་གསུང་ཡིན་པ་དེ་ཨེ་ཀར་80000ཡིན་རྒྱུ་དེ་གི་ས་ཆ་དེ་མགྱོགས་པོ་ཤོར་གི་ཡོད་རེད་ཟེར་ཡ་ཞིག་སྐད་ཆ་ཞིག་རེད། ད་དེ་ཡོངས་གྲགས་རེད་བ། ཚང་མས་གི་གཟིགས་དེ་གི་རེད། དྲ་རྒྱ་ཁོ་རང་ཕ་གི་དྲ་སྒམ་ཁོ་རང་འདུག་སེ་ཡོད་རེད། ང་རང་རང་གི་རྫུན་མ་དང་འདི་འདྲ་བཤད་ཤོད་རྒྱུ་རྩ་བ་ཉིད་ནས་མ་རེད། ད་མི་སུ་ཞིག་བལྟས་པ་ཡིན་ན་ལ་སྤྱི་འཐུས་གྲོས་ཚོགས་ནང་ཡིན་མཁན་དེ་ཨ་ནི་བཙན་བྱོལ་ནང་ལ་ཡིན་མཁན་གི་སྤྱི་འཐུས་ནང་ལོགས་ལ་ང་ད་ལུང་ཚན་ཟེར་གི་ཡིན་ན་འདྲ་རེད། ཆོས་བརྒྱུད་ཁག་གི་ཟེར་གི་ཡིན་ན་འདྲ་རེད། སྐུ་ཚབ་ཡོངས་སུ་ཚོགས་པའི་གི་མདུན་ལ་ཨ་ནི་སྲིད་སྐྱོང་གི་བཀའ་མོལ་གནང་བ་རེད་ཡ། དེ་ཡིན་དུས་མགྱོགས་པོ་ཐག་མ་བཅད་པ་ཡིན་ན་ཕ་གི་ས་ཆ་དེ་ཤོར་གི་རེད་ཟེར་ཡ་ལ་སོགས་པ། ཨ་ནི་ས་ཆ་དེ་ད་ལྟ་རྩིས་ཞིབ་དེ་ལ་གཏན་འཁེལ་དེ་འཁེལ་མི་འདུག་བ་འདི་རོ་ཡ། ག་རེ་བྱས་ནས་འཁེལ་གི་ཡོད་མ་རེད། ཡང་ན་འདི་ནས་འདི་ང་རང་ཚོ་གི་འདི་ནས་ཕར་རི་པོར་ཊི་བྱེད་མཁན་དེ་ཚོ་ཚང་མས་གི་ཨ་ནི་སོ་སོའི་གི་མཐོ་ཚད་འདྲ་བོ་ཞིག་གི་ཐོག་ནས་སྐད་ཆ་བཤད་ནས་ཡ་ཞུ་ཡོད་རེད་བས། དངོས་གནས་བྱས་ན་གཏན་འཁེལ་ཡོད་དགོས་ར། ས་ཆ་དེ་ཉོ་ཚར་བས་ད་རྦད་ཀློ་ཟིང་བཟོ་ཡག་གི་ཆེད་དུ་འདྲ་བོ་ཞིག་སྲིད་ཁྲི་ཁོ་རང་ཡིན་ན་འདྲ་རེད། ཚོང་གཉེར་སུ་ཡིན་ནས་བྱས་སྐད་ཆ་བཤད་ཨོ་ཕར་བྱས་ཨེག་སེབ་བྱས་པེ་པར་ཝོརཀ་བྱས་ཡ་བྱས་དེ་བྱས། སྲིད་ཁྲི་ཁོ་རང་འདྲ་བོ་ཡིན་ན་ལ་སྲིད་ཁྲི་བརྒྱུད་ནས་བཟོ་ནི་དུ་བྱས་དེ་ཚང་མ་ལས་ཀ་ས་ཆ་དེ་གི་ནང་ལོགས་ལ་མི་ཚང་300་400ཞིག་ག་རེ་ཞིག་རྒྱག་གི་ཡོད་ན་ཚང་མ་བརྟག་དཔྱད་བྱས་ནས་བརྒྱ་ཆ་ནང་ལ་གཏན་འཁེལ་བ་ཞིག་བྱས་ནས་ལ་ཡར་ཞུ་དགོས་དགོས་རེད་བ། དེ་འདྲའི་གི་ལྟ་བ་འདྲ་བོ་ཞིག་ཆགས་སོང་བ་ད་ལྟ་ཆགས་སྟངས་དེ། དེ་ཡིན་དུས་ད་རེས་རྩིས་ཞིབ་འདུག་སེ་བསྟན་དུས་དེ་ལ་ས་ཆ་ནང་ཁོ་རང་གཏན་ཁོ་རང་གང་མི་འདུག་བ། ད་ཀླད་ཀོར་ནང་བཞིན་འདྲ་བོ་རེད་དེ་རེད་བ། ད་ལྟ་དེ་རྩིས་ཞིབ་བཟོ་བ་ཡིན་ན། གང་ནས་སྲིད་སྐྱོང་གིས་གསུང་བ་ན་འདྲ་རེད། ང་ཚོ་འོག་ནས་ཡར་ཞུ་བ་ཡིན་ན་འདྲ་རེད། ཚང་མ་རྦད་ནོར་བསྡད་པ་བཟོ་འདྲ་ཆགས་བསྡད་འདུག་བ། ང་རང་གི་བསམ་པ་ལ། དེ་ངས་སུ་གཅིག་ལ་ནག་པོ་བྱེད་ཡ་ཙམ་དུ་མེད་ད། སོ་སོ་ནང་འདྲ་བ་ཡི་ཁྱེད་ཚོ་ཡིན་ན་ལ་ངས་ཁ་ཐུག་ཁོ་ན་ལབ་བསྡད་ཀྱི་ཡིན། མ་འགྲིག་པ་དེ་འགྲིག་མི་འདུག་ཟེར་ནས་ཞུ་གི་ཡོད་མ་གཏོགས་ཆོལ་ཁ་ཆོས་ལུགས་ཀྱི་དབྱེ་འབྱེད་ནི་རྩ་བ་ཉིད་ནས་མེད། ང་ལ་ཚོར་བ་ཆེ་ཤོས་ཤིག་ག་རེ་ཡིན་ཟེར་ན་སོ་སོ་བོད་རིགས་སྤྱི་མཐུན་ཚོགས་པ་འདི་ལ་དངོས་གནས་དྲང་གནས་སོ་སོ་ལུང་ཚན་ཟེར་གི་ཡིན་ན་རེད། སོ་སོ་བོད་ཆོལ་ཁ་གསུམ་འདི་གི་བརྩེ་བ་འདྲ་བ་ཞིག་སྤྲད་ས་ཞིག་གི་སོ་སོ་འདི་ཆགས་བསྡད། དེ་ཡིན་པ་མ་ཚད་པ་ན་ང་ལ་འཇོན་ཐང་ཟེར་གང་ཡང་མེད་དེ། ལོ་ངོ་ལྔ་དྲུག་གི་ནང་ལ་སྤྱི་འཐུས་ཚོགས་པའི་གི་རྒྱུན་ལས་ནང་ལོགས་ལ་ཐག་བཅད་ནས་སོ་སོའི་གི་དཀའ་ལས་གྲངས་མེད་རྒྱག་མཁན་ཞིག་ད་དུང་ལ་རྒྱག་བསྡད་མཁན་ཞིག་ཡིན། མི་མ་འགྲིག་པ་དེ་ཚོ་ལ་འགྲིག་གི་མི་འདུག་ཡག་པོ་གནང་དགོས་ཀྱི་རེད། སྤྱི་འཐུས་ཚོགས་པ་དེ་གལ་ཆེན་པོ་རེད། ག་དུས་ཡིན་ན་ཞུ་བསྡད་མཁན་ཞིག་རེད་བ། དེ་རེད་ཡིན་དུས་ང་རང་འདྲ་བ་ལ་སེམས་འཚབ་ཡོད། ཏན་ཏན་སེམས་འཚབ་ཡོད་ད་རེས་དེ་ལ་རེད་བ་ཡ། སེམས་འཚབ་ཡོད། སྤྱིར་བཏང་གི་ལས་དོན་འདི་ཡག་པོ་ཡིན་རྒྱུ་རེད་དེ་ཁུངས་འཁྱོལ་གི་རེད་དམ་མ་འཁྱོལ་རེད་ཟེར་གི་ཡོད་དེ་ཡིད་ཆེས་བྱེད་ཐུབ་ས་མ་རེད། དྲང་པོ་བཤད་དགོས་རེད་བ་ཡ། གང་ཡིན་ཟེར་ན་ཞུ་བ་ཡིན་ད་ཡག་བྱས་མ་བྱས་བོད་རིགས་སྤྱི་མཐུན་ཚོགས་པའི་གི་མཉམ་དུ་ཚུར་སྤྲད་སྤྲད་འདྲ་བ་ཞིག་བཏང་འདྲ་བྱས་པ་ཡིན་ན་དེ་ཏག་ཏག་ཞིག་བསྡད་ཀྱི་འདུག་བསམ་བསམ་ཞིག་ངས་རྩ་བ་ཉིད་ནས་དྲན་གི་མི་འདུག་རེད་བ་ཡ། ཡང་ན་ད་གིན་གང་ལ་ཞུ་བ་ནང་བཞིན་རེད་རེད། ཨ་ནི་ས་ཆ་དེ་གལ་སྲིད། ད་མི་ལིན་40ཙམ་ཞིག་ལྷག་ཞིག་གི་ཨ་ནི་ང་ཚོ་བཙན་བྱོལ་གཞུང་ནས་མར་རང་རང་གི་ཐོག་ནས་ཐུགས་བསམ་གནང་བ་རེད་ཟེར་ཞུ་ཡ་དེ། ཨ་ནི་བཙན་བྱོལ་གཞུང་གི་དོན་གཅོད་ཀྱི་བརྒྱུད་ནས་དོན་གཅོད་རང་རེད་ཟེར་ཞུ་བ། ཨ་ནི་མི་རིགས་སོ་སོ་བོད་རིགས་སྤྱི་མཐུན་ཚོགས་པའི་གི་མེམ་བར་ཡིན་མཁན་དེ་དོན་གཅོད་གཉིས་ཀྱི་བར་ག་རེ་བྱས་ནས་འབྲེལ་འདྲིས་བཏང་བ་རེད། ཡང་མིན་ན་དོན་གཅོད་རང་གི་འགན་འཁུར་ནས་ལ་དོན་གཅོད་རང་གི་ཚོགས་ཆུང་ཞིག་འདི་ཚོགས་ནས་ཁོ་རང་ལས་འགན་སྤེལ་འགྲོ་འགྲིག་གི་འདུག་བ་ཡ། ག་རེ་བྱས་ནས་སྤྱི་མཐུན་ཚོགས་པ་དེ་མཉམ་པོ་སྤྲད་སྤྲད་བཏང་བ་རེད། ད་ག་ནང་བཞིན་ཞིག་གི་ད་ལྟ་དེ་ནང་མི་300ལྷག་ཙམ་ཡོད། ཕྱི་ལོགས་ནས་མི་ག་ཚད་མང་པོ་ཞིག་འདུག་རོ་ཡ། དེ་ཚོ་མེམ་བར་ཡིན་མཁན་དང་ནང་མེམ་བར་གཉིས་སྤྲད་སྤྲད་ནང་གཏོང་མཁན་དེ་ང་ཚོ་མེམ་བར་ཡིན་མཁན་ལ་ཁེ་བའི་ག་རེ་འདུག་རོ་ཡ། དེ་ཞུ་ཡ་ཡིན། དེ་འདྲ་ཡིན་དུས་ལ་ནི་དེ་ཚོ་གཅིག་བྱས། གཉིས་ཐད་ཀྱི་ཐོག་ནས་ལ་ནི་ང་ཚོ་ད་ལྟ་དེ་གང་ལ་ཞུ་བ་ནང་བཞིན་རེད། རྒྱུན་ལས་ནང་ལོགས་ལ་ཕྱག་ལས་གནང་མཁན་གྱི་འདུག་ཨ་ནི་TPT་གི་ཨ་ནི་ལས་གཞི་ལས་འགན་སྤེལ་མཁན་གཉིས་ནང་ལོགས་སྤྲད་སྤྲད་རྩ་བ་ཉིད་ནས་མ་གནང་ན་ཡག་པོ་འདུག་གང་ཡིན་ཟེར་ན་སོ་སོ་རང་ཉིད་འདྲ་བོ་ཆ་བཞག་པ་ན་ལ་རྒྱུན་ལས་ཐེངས་མ་གཉིས་བྱས་མཁན་2017གི་སྔོན་ལ་ད་ང་ཚོ་ཡིག་ཐོག་ལ་གལ་མི་སྲིད་ག་འདྲ་སྒྲིག་འདུག་སྒྲིག་གཞི་ཟེར་གཞི་དེ་གང་ཡང་ཡོད་རེད་དྲན་གི་མི་འདུག་སྟེ། ཨ་ནི་ག་རེ་ཟེར་ངག་ཐོག་ནས་ལ་ཨ་ནི་མི་རྒན་པ་དེ་ཚོ་ཚང་མ་བཀའ་མོལ་གནང་དུས་ལ་སྤྲད་སྤྲད་རྩ་བ་ཉིད་ནས་མ་གནང་བ་བྱས། སྤྱི་འཐུས་ཚོགས་པའི་ལས་བྱེད་ཡིན་ན་ཨ་ནི་སྤྱི་འཐུས་ཚོགས་པ་གི་ལས་བྱེད་རང་བྱས། གཞོན་ནུ་ཡིན་ན་འདྲ། བུད་མེད་ཡིན་ན་འདྲ། Student for Free Tibet ཡིན་ན་འདྲ་རེད། ཨ་ནི་དེ་འདྲའི་གི་ལས་བྱེད་ག་རེ་ཡོད་ན་སོ་སོ་དབྱེ་འབྱེད་བྱས་ནས་དབྱེ་བ་ཕྱེ་ནས་ལོགས་ཀ་ལོགས་ཀ་བྱས་ན་ཡག་པོ་འདུག་ཟེར་ཞིག་གི་སྔོན་མ་ནས་ཚོགས་པ་དེ་ལ་ཚགས་ཚུད་པོ་དང་མ་འོངས་པ་ཡག་པོ་ཡོང་ཡག་གི་ཆེད་དུ། ད་ད་འདིའི་ཚུལ་ཤིག་ཏུ་སྤྲད་སྤྲད་རོགས་དང་སྤྱི་འཐུས་གྲོས་ཚོགས་ནང་ལ་ག་ཚད་རྙོག་གླེང་མང་པོ་བྱུང་སོང་། མི་ནི་སོ་ཊ་གི་ཞལ་འདེབས་རོགས་དེ་ཚོ་ཚང་མ་རྒྱུན་ལས་ནང་ལོགས་ལ་མཐུན་པོ་མེད་པ་དང་TPT་གི་ལས་བྱེད་ཡིན་པ་ཞིག་ཡོད་ཅེས། སྤྱི་འཐུས་ཚོགས་པའི་ལས་བྱེད་ཡིན་དེ་འཇུག་རོགས་ཅེས། ཨ་ནི་ཕ་ཕྱོགས་ཀྱི་འདེམས་པ་དེ་ལ་རང་བརྟེན་ནས་ལ་ནི། ཕ་སྐད་ཆ་བཤད་དུས་ལ་ཡང་སོ་སོ་གི་འདེམས་པ་དང་རང་འགྲོ་ཡག་གི་ཆེད་དུ། རྒྱུན་ལས་ནང་ལོགས་ལ་མ་མི་ཤི་མི་གི་ཐོག་ནས་མ་འགྲོ་བ་གི་དེ་འདྲའི་ཐོག་ནས་བཀའ་མོལ་མང་པོ་བྱས་ཏེ་སོ། དེ་ཚོ་ཚང་མ་ཏག་ཏག་རྩ་བ་ཉིད་ནས་བསྡད་གི་མི་འདུག་ཟེར་ནས་ངས་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། དང་པོ་ཁྱེད་རང་གིས་སྤྱིར་བཏང་ནས་དྲི་བ་དུ་མར་འདུག་བསམ་ཚུལ་འདྲ་པོ་ཅིག་རེད་ཤག་ སྔོན་མ་ང་རང་ཚོ་TDP་དེ་སྒེར་པའི་ཐོག་ནས་བྱས་པ་རེད། ཨ་ནི་དེའི་ཐོག་ལ་ང་རང་ཚོ་སྒེར་པ་བྱས་ནས་འགྲོ་དུས་ཙམ་པ་འགྲོ་མ་ཐུབ་ནས་ཨ་ནི་སྤྱི་མཐུན་ཚོགས་པའི་འོག་ལ་སྤྲེལ་ལད་བཏང་ནས་སླེབས་པ་རེད། ཨ་ནི་དེ་སླེབས་དུས་ཨ་ནི་ངག་དབང་སྒྲོལ་དཀར་སྐབས་ལ་ཡང་ཏག་ཏག་ཅིག་མ་བྱུང་། ཨ་ནི་དེའི་རྗེས་ལ་སྐུ་ངོ་ཉི་མ་ལགས་སྐབས་ལ་ཡང་ཏག་ཏག་ཅིག་མ་བྱུང་། དེ་འདྲས་བྱུང་བ་རེད་ཟེར་ནས་བཀའ་མོལ་ཅིག་གནང་སོང་། དེ་ངས་ག་རེ་ཞུ་ཡོད་ན་འདི་བདེན་པ་མ་རེད་ལབ་ནས་ཞུ་ཡ་ཡིན། དེ་གི་བདེན་པ་བརྒྱུད་ནས་དེ་ལ་བདེན་པའི་གཏམ་བཅས་ཡོད་མ་རེད། དང་པོ་ང་རང་ཚོ་མི་དྲུག་ཞིག་ཡོད་རེད། དང་པོ་ང་ཚོ་འཆར་གཞི་བཀོད་དུས་ཙམ་པ་མི་གསུམ་ཡོད་རེད། ཀུན་དགའ་ལགས། ཀུན་དགའ་ལགས་ཟ་ཁོང་དང་སྐལ་བཟང་ལགས། ཟླ་བ་ལགས་ང་ཚོ་ཡོད་རེད། དེ་ནས་ཨ་ནི་མི་གསུམ་འདི་སླེབས་རེད། ང་ཚོ་ཕར་སི་ཚོགས་འདུ་རང་དང་ཚོགས་འདུ་དང་ཤོས། ཚོགས་འདུ་དང་ཤོས་ལ་ང་ཚོ་སྐད་ཆ་དང་ཤོས་ཁོ་རང་ག་རེ་བྱས་རེད་ཟེར་ན། ལས་གཞི་འདི་ང་ཚོ་སྤྱི་མཐུན་ཚོགས་པའི་མངའ་འོག་ནང་ལ་འགྲོ་བར་ཡིད་བཞིན་ནོར་བུ་ཚེ་བཙུར་དང་དེ་དང་སྣ་སྐད་ནས་སྐད་ཆོག་ང་རང་ཚོ་བྱེད་ཀྱིན་ལ་ནས་ལབ་ཡོད་མ་རེད། ང་རང་ཚོ་འདིའི་ལས་གཞི་འདི་ཆེན་པོ་གལ་ཆེན་པོ་ཅིག་རེད། སྤྱི་མཐུན་ཚོགས་པའི་མངའ་འོག་ནང་ལོགས་ར་འགྲོ་ན་ཡག་གི་རེད་ལབ་ནས་ང་ཚོ་དེ་དུས་ཙམ་པ་ནས་ང་ཚོ་འདི་བྱས་སྐད་ཆ་འདི་བྱས་བཞག་རྒྱུ་རེད། ད་ག་ནང་བཞིན་ངག་དབང་སྒྲོལ་དཀར་སྐབས་ལ་ཡིན་ནའི་ངག་དབང་སྒྲོལ་དཀར་ལགས་ཀྱིས་ཁས་རྐྱང་གནང་བ་རེད། ཡག་པོ་འདུག་ལབ་ནས་ཡི་གེ་ཡོད་རེད། ང་ཚོ་ད་ལྟ་ངག་དབང་སྒྲོལ་དཀར་ལགས་ཀྱི་ཡི་གེ་ཡོད། ད་ལྟ་ངས་ད་ལྟ་རྣམ་པ་ཚོ་གི་ཅིག་ཀློག་རོགས་བྱེད་ལབ་ནས་ངས་ཀློག་ཆོག་ལ། དེ་འདྲ་རེད། ངག་དབང་སྒྲོལ་དཀར་ལགས་ཀྱིས་ག་རེ་བྱུང་བ་རེད་ཟེར་ན། དེའི་སྐབས་དེ་ལ་ངས་ད་ངས་གསལ་པོ་བྱས་ནས་ཞུ་དགོས། ད་ཕྱི་གསལ་ནང་གསལ་གསུང་དུས་ཙམ་པ་ངས་ཕྱི་གསལ་ནང་གསལ་བྱེད་དགོས། དེའི་ནང་ལོགས་རྒྱུན་ལས་ཁ་ཤས་ངས་མ་རྒྱུན་ལས་ཞུ་ཡ་རེད། ང་ཚོ་ཚོགས་འདུ་ཚོགས་པ་རེད། སྐུ་ངོ་དོན་གཅོད་ཕེབས་པ་རེད། སྐུ་ངོ་བཀྲ་ཤིས་ལགས་ཕེབས་པ་རེད། ང་ཚོ་ཚོགས་འདུ་ཚོགས་པ་རེད། ཚོགས་འདུ་ཚོགས་དུས་ཙམ་པ་ང་ཚོ་TDP LLC under TAFM subsidiary བཟོས་དུས་ཙམ་པ། བསྟན་ནོར་ལགས་ཀྱིས་དེ་དུས་དངུལ་གཉེར་རེད། བསྟན་ནོར་ལགས་ཀྱིས་ག་རེ་གསུངས་པ་རེད་ཟེར་ན། བསྟན་ནོར་ལགས་ཀྱིས་ཁོ་རང་ཚོང་རྒྱག་གི་ཡོད། ཁོ་རང་ཚོང་རྒྱག་གི་ཡོད། ཁོ་རང་ལ་LLC ཡོད། LLC གཉིས་བརྡབ་གསིག་ཐེབས་ཀྱི་རེད་ཟེར་ནས་གསུངས་པ་རེད་ད། LLC གཉིས་བརྡབ་གསིག་ཐེབས་ཙམ་པ་ཁོ་རང་གི་tax་འདི་final tax དེ་ཁོ་རང་ཚོས་tax submit བྱེད་དུས་ཙམ་པ་ཁོ་རང་ལ་དཀའ་ངལ་ཅིག་འཕྲད་ཀྱི་རེད་ལབ་ནས་ཁོ་རང་ཡོང་དེ་འདྲ་ཅིག་གསུངས། དེ་དུས་སྐལ་བཟང་ལགས་ཡོད་རེད། ང་ཡོད་རེད། ང་ཚོས་LLC གི་འགྲོ་སྟངས་དེ་དང་ང་ཚོས་ཤེས་ཀྱི་ཡོད། དཀའ་ངལ་འཕྲད་ཀྱི་མ་རེད། LLC ལབ་པའི་རྒྱུ་མཚན་ཁོ་རང་འདི་limited liability འདི་ལ་body གཅིག་ལ་life གཅིག་ཡོད་རེད། དེ་སོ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 ་ཅིག་ཆགས་འགྲོ་གི་རེད། tax རྒྱག་པ་ཡིན་ནའི་ཁ་ཁ་ཆགས། མི་གཅིག་གིས་LLC སྟོབས་ན་བཞི་ལྔ་བཟོ་ཐུབ་ཀྱི་རེད། དེ་ལ་tax རྒྱག་པ་ཡིན་ན་ཁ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 ་རྒྱག་ཡ་ཡོད་རེད། ཡིན་ནའི་ད་དེ་དུས་བསྟན་ནོར་ལགས་ཀྱིས་དེ་འདྲ་ཅིག་གསུངས་སོང་། དེ་གསུངས་དུས་ཨ་ནི་སྐད་ཆ་ཡར་མར་མནར། མནར་དུས་ཙམ་པ་ངག་དབང་སྒྲོལ་དཀར་ལགས་ཀྱིས་next ཚོགས་འདུ་དེ་ཁོ་རང་ཚོ་གི་Charter School གི་ཚོགས་འདུ་ཅིག་ཡོད་རེད། དུས་ཚོད་ཟིན་ཚར་རེད། ཚོགས་འདུ་ད་ག་རང་ལ་རེད། དུས་ཚོད་ཟིན་ཚར་རེད། ཨ་ནི་དེ་དུས་ངག་དབང་སྒྲོལ་དཀར་ལགས་ཀྱིས་ད་ང་ཚོགས་འདུ་གཞན་དག་ལ་འགྲོ་དགོས་འདུག་ང་ཚོ་Charter School གི་ཚོགས་འདུ་འགྲོ་དགོས་འདུག་ད་ང་འགྲོ་ཡ་ཡིན། ཨ་ནི་དེ་སྐད་ཆ་དེ་རྗེས་ལ་བཤད་ནས་འགྲིག་གི་འདུག་ལབ་ནས་དེ་འདྲ་བྱས་ནས་བྱུང་གི་ཡོད་རེད། མ་གཞི་ང་རང་ཚོ་ཕ་གི་ལ་ཨུ་ཚུགས་བརྒྱབ་ནས་དེའི་ནང་ལོགས་སྤྲད་སྤྲད་བཏང་ག་ཕྱིན། ཁོ་རང་ཚོའི་འདོད་པ་མེད་ནས་བཞག་རྒྱུ་དེ་འདྲ་གལ་དགོས་ཀྱི་མ་རེད། དེ་ངག་དབང་སྒྲོལ་དཀར་ལགས་ཀྱི་ཡི་གེ་ཆ་ཚང་ཅིག་ང་ལ་དེ་ལ་ཡོད་རེད། དེ་ཡི་གེ་རེ་རེ་གཟིགས་ཀྱི་ཡིན་ནའི་ངས་རྣམ་པ་ཚོ་ལ་ཕུལ། འོ་དེ་འདྲ་རེད། དེའི་རྗེས་ལ་ཀུན་དགའ་ཉི་མ་ལགས་ཕེབས་རེད། རེད་པ། ཀུན་དགའ་ཉི་མ་ལགས་ཕེབས་རེད། ཀུན་དགའ་ཉི་མ་ལགས་ཕེབས་དུས་ཙམ་པ་ཀུན་དགའ་ཉི་མ་ལགས་ཀྱིས་ཉམས་ཞིབ་ཡང་དག་པ་ཅིག་བྱས་སོང་། གང་ག་detail གང་ག་གཟིགས་སོང་། ད་དེའི་ནང་ལོགས་ལ་ང་རང་ཚོ་གི་lawyer ལ་འབྲེལ་བ་བྱེད་རྒྱུ་གི་lawyer གི་email གི་ཡི་གེ་ཅིག་ང་ཚོ་གི་སྤྱི་མཐུན་ཚོགས་པ་ལ་ཕུལ་ཡོད་རེད། ཀུན་དགའ་ལགས་ལ་hard copy lawyer གི་ཡིག་ཚང་ནས་རང་ཡི་གེ་འདི་དགོས་ཡོད་གསུངས་པ་རེད། འདི་email དང་hard copy གི་དཀའ་ངལ་འདི་བར་དེ་ལ་ཨ་ནི་ཀུན་དགའ་ཉི་མ་ལགས་ཀྱིས་ག་རེ་གསུངས་པ་རེད་ཟེར་ན། ཁྱེད་རང་ཚོ་hard copy lawyer གི་ཡི་གེ་མི་འདུག་འདི་བྱས་ནས་ཁྱེད་རང་ཚོ་སོ་སོ་བྱེད་རོགས་བྱེད་ལབ་ནས་འདི་གསུངས་པ་རེད། སྐར་མ་གཅིག་སྐར་མ་གཅིག་སྐར་མ་གཅིག་ངས་ལན་ཆ་ཚང་རྒྱག་མ་རེད། སྐར་མ་གཅིག་སྐར་མ་གཅིག་ཞུ་ན་ད་ཁྱེད་རང་གསུང་དུས་ཙམ་ངས་འདི་བྱས་སོང་། ད་དེ་འདྲའི་གསུངས་པ་རེད། དེ་རྒྱུན་ལས་གང་ག་ཡོད་རེད། དེ་དུས་རྒྱུན་ལས་གོང་མ་གང་ག་ཡོད་རེད། དེའི་རྗེས་ལ་ལམ་སང་ངེད་ཀྱིས་འོ་དེ་འདྲ་ཡིན་ན་ང་ཚོ་འདི་ང་ཚོ་བར་དེ་ལ་misunderstanding བྱས་ཤག་དེ་འདྲ་ཡིན་ན་ངས་ལམ་སང་བྱས་ཆོག་ལབ་ནས་ལམ་སང་lawyer ལ་སྐད་ཆ་བཤད། པེ་ཤག་ཡོད་མ་རེད་ང་ཚོ་ལ། པེ་ཤག་ཡོད་མ་རེད། ཟླ་བ་ལགས་ཀྱིས་བཏང་བ་རེད། lawyer རྩར་ཕྱིན་ནས་སྔོན་མ་ཁྱེད་རང་ང་ཚོ་email ལ་བཏང་བཞག་རྒྱུ་ཡི་གེ་འདི་ང་ཚོ་ལ་hard copy ཅིག་བཏང་རོགས་བྱེད་དང་། འདི་སྤྱི་མཐུན་ཚོགས་པ་ལ་བཏང་རོགས་བྱེད་དང་ལབ་ནས་ང་ཚོ་འོ་འདྲ་ཅིག་བཏང་བ་རེད། དེ་བཏང་ཙམ་ཡི་གེ་དེ་སླེབས་ཚར་བ་གཞུག་ལ་ཨ་ནི་ཀུན་དགའ་ཉི་མ་ལགས་ཀྱིས་གཟིགས་ཚར་བ་གཞུག་ལ་ཨ་ནི་ཀུན་དགའ་ཉི་མ་ལགས་ཀྱིས་འོ་ད་ཡི་གེ་འདི་འབྱོར་བ་ཡིན་ན་ད་ཡི་གེ་འདི་གའི་lawyer གི་ཡི་གེ་འདི་གའི་ཆ་ཚང་ཅིག་ཡོད་པ་ཡིན་ན་ཨ་ནི་ད་འགྲིག་གི་འདུག་ལབ་ནས། next month ད་རང་ལ་ཡང་རྒྱུན་ལས་གང་ག་ཚོགས་འདུ་ཚོགས། ཚོགས་འདུ་ཚོགས་ནས་ཡར་ལེན་པ་རེད། འོ་དེ་བྱུང་རྒྱུ་རེད། ཨ་ནི་དེ་འདྲའི་བྱས་ནས་དེ་འདྲའི་བསྡད་རེད། འོ་ཨ་ནི་ད་ལྟ་ཁྱེད་རང་གི་གཞན་དག་དེ་real estate གི་དེ་ག་འདྲས་རེད་ཟེར་ངེས་རེད། མ་རེད་ད་ལྟ་རྫོགས་ཡ་མ་རེད། real estate གི་real estate སྐར་མ་གཅིག་ད་real estate གི་སྐལ་བཟང་ལགས་ཞུ་ངེས་ངས་ལགས། ད་real estate གི་བཀའ་མོལ་དེ་ཞུ་ངེས་ན་ད་ལྟ་ཁྱེད་རང་གིས་དེ་གསུང་གི་འདུག་ཨ། ད་ལྟ་བར་དུ་གས་གོ་ཞིག་མི་འདུག་ཟི་རོ་རེད་ཤག་ད་ལྟ་ང་རང་ཚོ་གས་གོ་བྱས་མི་འདུག་ཟི་རོ་རེད་ཤག་ཀླད་ཀོར་རེད་ཤག་ཟེར་བ། ཀླད་ཀོར་རེད། ད་ལྟ་ད་རེས་གས་གོ་ཞིག་མི་འདུག་ཟེར་ལབ་ནས་གསུང་གི་འདུག་ཨ། ད་རེས་གས་གོ་ཞིག་མི་འདུག་ད་ངས་འདི་ཅིག་ངས་གཏམ་དཔེ་ཅིག་ཞུ་གི་ཡིན་ད། དཔེར་ན་ཆ་བཞག་ན་ཁྱེད་རང་རང་རེད་བ། ཁྱེད་རང་རང་དམིགས་ཡུལ་ཁྱེར་རེད། ད་ང་རང་ནང་མི་ཆེན་པོ་ཆགས་ཀྱི་འདུག་རེད་བ། ཁང་པ་ཆེན་པོ་ཅིག་ཉོ་དགོས་འདུག་ཨ་མའི་ནང་ལ་པེ་ཤ་ཅི་ཡང་ཡོད་མ་རེད། བེང་ལ་པེ་ཤ་སློང་ཡ་གི་དམིགས་ཡུལ་ཅིག་ཁྱེར་བསྡད་པ་རེད། བེང་ལ་པེ་ཤ་རེ་བ་རྒྱག་དགོས་རེད། བེང་ལ། བེང་ལ། བེང་གིས་ཨོ་ལྟ་གི་བྱེད་ཀྱི་ཡིན་ཟེར་ལབ་རེད། ཨོ་ཁེ། ལྟ་གི་བྱེད་ཀྱི། ཤོག་གུ་དང་གས་གོ་ཅིག་ཨ་པུ་རུ་ཝལ་ལེ་ཊར་དང་ཤོག་གུ་དང་ཁྱེད་རང་ལ་ཁས་རྒྱག་བྱས་ཡོད་མ་རེད། ལྟ་གི་བྱེད་ཀྱི་ཡིན་ད་ཟེར་ལབ་རེད། ཁྱེད་རང་གི་སི་ཊེ་ཇི་འོ་འདི་ལ་ཕྱིན་ནས་ཁྱེད་རང་ཁང་པ་ཉོ་ཡ་དང་ཡི་གེ་ཀློ་ཟིང་དང་འདི་གའི་གང་ག་བྱེད་ཐུབ་རེད། ཕ་གིར་ཕྱིན་ནས་ཁྱེད་རང་ས་ཆ་ཁང་པ་དེ་རི་ཨལ་ཊར་ལ་འབྲེལ་བ་བྱས། ཁང་པ་ཉོས། ཨོ་ཕར་སྤྲད། བེང་གི་བུ་ལོན་ཁྱེད་རང་ལ་རག་ཡ་ཡོད་པ་དེ་ཁྱེད་རང་གཏན་འཁེལ་ཡོད་མ་རེད། ཁྱེད་རང་གང་ག་ཁང་པ་བྱས་ཀློ་ཟིང་དང་གང་བྱེད་ཐུབ་རེད། བྱེད་ཐུབ་མ་རེད་བ། འགྲོ་སྟངས་དེ་འདྲ་མ་རེད། ག་རེ་བྱེད་དགོས་རེད་ཟེར་ན། དང་པོ་ལོན་ཞུ་ཡ་གི་འབད་བརྩོན་བྱེད་དགོས་རེད། ད་ག་ནང་བཞིན་ལོན་ཕ་ནས་སྤྲད་མཁན་འདི་ཚོ་གི་ཨ་པུ་རུ་ཝལ་ལེ་ཊར་ཅིག་ཡོད་པ་ཡིན་ན། ཨ་པུ་རུ་ཝལ་ལེ་ཊར་དེ་འཁྱེར་ནས་རི་ཨལ་ཊར་ཅིག་འབྲེལ་བ་བྱས། ཁང་པ་ཅིག་བལྟས། ཁང་པ་དེ་བལྟས་ནས་འདི་ལ་སི་ཀུ་རི་ཊི་ཅིག་སྤྲད། ཨར་ནེསི་མ་ནི་ཅིག་སྤྲད། དེ་ནས་སྐད་ཆ་བཤད། འདི་ནས་ཌིལ་འདི་ག་འགྲིག་སོང་ན། ཨ་ནི་བེང་དང་མཉམ་དུ་འབྲེལ་བ་བྱས། དེ་ནས་ཀློ་ཟིང་ཡོང་གི་རེད་བ། ལག་པ་ལ་གས་གོ་ཆོད་མ་རེད། ང་ཚོ་ག་འདྲས་སེ་ཀློ་ཟིང་ལ་སླེབས་ཀྱི་རེད། སླེབས་ཀྱི་ཁོ་རང་ཡོད་མ་རེད། འོ་འདི་བྱས་ན། ས་ཆ་འདི་གའི་ད་ལྟ་ང་རང་ཚོ་གི་པེ་ཤ་བཏང་ནས་བྱས་པ་ཡིན་ན་འགྲོ་སོང་ཁ་མེད་མེད་མེད་ཕྱིན་ཚར་རེད། ཡིན་ནའི་ང་རང་ཚོ་འབད་བརྩོན་བྱས་ནས་ག་ཚོད་ཐུབ་ཐུབ་པེ་ཤ་བཏང་མ་དགོས་པ་བྱས་ནས་ང་ཚོ་འདི་སུ་པར་ཕི་ཤལ་ལས་ཀ་སུ་པར་ཕི་ཤལ་ལས་ཀ་ལྷག་ཅིག་ང་ཚོ་བྱས་ཚར་རེད། འདི་ནང་ལོགས་ལ། ལོ་གསུམ་ཕྱིན་ཡོང་ནས་ཨ་ན་ཞར་གོ་ཅིག་ང་ཚོ་འདི་ནས་སྤྱི་མཐུན་ཚོགས་པ་ནས་ཨ་ན་ཞར་གོ་ཅིག་བཏང་ཡོད་མ་རེད། འོ་དེ་བཞིན་འགྲོ་རྒྱུ་རེད། དེ་སོང་ཙང་ཟི་རོ་རེད་འདུག་ལབ་ཙམ་མ་དེ་ཁྱེད་རང་ནོར་བ་རེད་ལབ་ནས་ཞུ་ཡ་ཡིན། ཨ་ནི་ཞིབ་འཇུག་ཚོགས་པ་མི་ལྔ་བཟོས་ཡོད་པ་དེ་ཅི་བྱེད། ཨ་ནི་དེ་ད་ལྟ་ལི་གལ་གྱི་ལས་ཀ་དེ་ཨ་ནི་འོ་ད་ལི་གལ་གྱི་ཀུན་དགའ་ཉི་མ་ལགས་ཀྱིས་ད་ལོ་ཡར་ལེན་ཡ་ད་དང་པོ་ཕར་སི་ཊི་ཊའིམ་ངག་དབང་སྒྲོལ་དཀར་སྐབས་ལ་ལོ་ཡར་ཅིག་ལེན། ཨ་ནི་སྐད་ཆ་བྱུང་གང་ག་བྱས་པ་རེད། དེའི་རྗེས་ལ་ཡིན་ནའི་ཀུན་དགའ་ཉི་མ་ལགས་ཀྱིས་ཡང་བསྐྱར་ལོ་ཡར་ཅིག་ལེན་བྱས་རེད། ཨེཌ་ཝའི་ཟ་རི་ཀོ་མི་ཊི་ཅིག་བཙུགས་གནང་རེད། ཨེཌ་ཝའི་ཟ་རི་ཀོ་མི་ཊི་ནང་ལོགས་ལ་ལྟེ་བ་བྱས་ན་མི་དྲུག་ཡོད་རེད། དེ་ཡིན་ནའི་མི་དྲུག་ནས་མི་གསུམ་ཨ་ནི་དེ་ལི་གལ་གྱི་ལས་ཀ་ཕྱག་ལས་གནང་ཐུབ་ཀྱི་མི་འདུག་ལབ་ནས་ཁོ་རང་ཚོས་གནང་ཡོད་མ་རེད། ཨ་ནི་མི་གསུམ་ཞུས་པ་རེད། ངག་དབང་སྒྲོལ་དཀར་ལགས་བྱས། ཨ་ནི་ཌོག་ཊར་ཚེ་དབང་དངོས་གྲུབ་ལགས་བྱས། འཇིགས་མེད་དགོད་རབ་ལགས། ཁོ་རང་ཚོ་གི་ཕྱག་ལས་དེ་ག་རེ་རེད་ཟེར་ན། སྤྱི་མཐུན་ཚོགས་པའི་མངའ་འོག་ནང་ལོགས་ལ་TTP་བསྡད་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ལི་གལ་ལི་ཟེར་ཡ་དེ་རེད། ཨ་ནི་ཁོ་རང་ཚོ་གི་ད་ག་ནང་བཞིན་ལོ་ཡར་ལ་ཐུག་འབྲེལ་བ་བྱས་གང་ག་བྱས་བྱས་ཚར་ནས་དེ་འདྲ་ཅིག་བྱུང་བཞག་རྒྱུ་ཅིག་རེད་ལབ་ཞུ་ཡ་ཡིན། ཏིས་ཞུ་རོགས་བྱ། ཏིས་ཞུ་རོགས་བྱ། No, no, no. ད་ལྟ་དེ་ཁྱེད་རང་དྲི་བ་བསྐུར་ས་ས་ཏིས་ཞིག་ཞུ་རོགས་བྱ། ད་ངས་སྒྲིག་འཛུགས་འགྲེལ་བཤད་རྒྱག་སོང་ཨ། ཨ་ལས་ཏིས་ཞིག་ཞུ་རོགས་བྱ་ལོ། No, no, no. ཏིས་ཞུ་རོགས་བྱ། ད་ལྟ་ང་དྲི། No, no, no. ཁྱེད་རང་ཏིས་ཞུ་རོགས་བྱ། ང་དེ་ཨོན་ལའིན་དྲི་བ་ཞིག་ལེན་གྱི་རེད་བ། ད་འདི་ངས་སྒྲིག་འཛུགས་དེ་འོ་དེ་གཏན་འབེབས་བྱེད་རོགས་ཨ། འོ་དེ་ཏིས་ཞུ་རོགས་གོ་ཆེ་གོ་རོགས་བྱེད་ར། ངས་དེ་ལེན་གྱི་ཡོད། ངས་ལེན་གྱི་ཡོད། ཨོ་དེ་མི་ཊིང་དེ་ང་རེ་གུ་ལེ་ཊི་བྱེད་ཀྱི་ཡོད་རེད་བ། ང་དེ་ཨོན་ལའིན་མི་ཊིང་དེ་ལེན་ཡིན། ད་དེ་ཨོན་ལའིན་དྲི་བ་གཅིག་ག་རེ་སླེབས་ཤག་ལབ་ན། བྱམས་པ་རི་ཟི་ཀུ་ར་ནས། And does the buyer gets any discount percentage for buying the land or building a house ལབ་ཤག་ར། Since the builder is getting about 300 houses as a whole ལབ་ཤག་ད་དེ་སྐལ་བཟང་ལགས་ལ་དྲི་བ་ཡིན་ན། ཚོགས་གཙོ་ལགས། ར། ད་ལྟ་སྟངས་འཛིན་གནང་མཁན་རང་བྱས་དྲི་བ་གནང་མཁན་རང་བྱས་ཏག་ཏག་འགྲིག་གི་མི་འདུག་ཨ། དྲི་བ་དེ་ངས་ཨོན་ལའིན་ལེན་གྱི་ཡོད། འགྲིག་ཤག་འགྲིག་ཤག་འགྲིག་ཤག་འདི་པད་མ་ལགས། པད་མ་ལགས། ད་གི་པད་མ་ལགས། པད་མ་ལགས། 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 ང་རང་ཚོ་རྒྱུན་ལས་རེད་བ། དེ་ཞུ་དང་མི་མང་ང་ཚོ། ཏིས་གོ་ད་དེ་དེ་ཟིན་ང་ན་ང་ཚོ་དྲི་བ་དེ་བན་བྱེད་ཀྱིན་ད། ཨོ་ཁེ། ཨེ་འདྲ་ཟང་ངེ་ཟིང་ཤ་ན་དྲི་བ་དེ་ང་ཚོ་བན་བྱེད་ཀྱིན་ད། We have to close this. ཨོ་ཁེ། ད་ལྟ་མ་རེད། ད་ལྟ་འདུག་འདུག་འདུག་དེ་དྲི་བ་ཅིག་སླེབས་ལ་ཨོན་ལའིན་དྲི་བ་ཅིག་སླེབས་སོང་། དེ་ད་ལྟ་ལའིབ་གཟིགས་བཞུགས་ཤག་དེ་དྲི་བ་ཅིག་སླེབས་སོང་ཨོན་ལའིན་ནས། འདི་གི་ལན་ཅིག་རྒྱག་ཡིན། ད་ཨོན་ལའིན་ལ་བྱམས་པ་ལགས་ཀྱི་དྲི་བ་ཅིག་འདུག་དྲི་བ་དེ་ལ་ཨ་ནི་ང་ཚོ་ག་ས་ཌིས་ཀའུན་ཊི་ཆག་ཡང་དེ་འདྲ་རག་གི་རེད་པས་ལབ་ནས་བཀའ་མོལ་ཅིག་བྱུང་ཤག་རེད་བ། དེ་ང་ལ་དྲི་བ་དེ་མང་པོ་ཞེ་པོ་ཅིག་སླེབས་སོང་། ཨ་ནི་རྣམ་པ་ཚོ་ལ་ངས་མང་ཆེ་ལན་རྒྱག་ཡིན་རེད་བ་ལ། ད་དེ་དེ་འདྲ་རེད། ད་རྣམ་པ་ཚོ་ལ་ཞུས་ན་ཁྱད་པར་ཡོད་མ་རེད། ད་ཞུ་ཞུ་གི་རེད། ད་ང་རང་ཚོ་ས་ཆ་ཕོན་ཆེན་པོ་ཅིག་སྟབས་གཅིག་ལ་ཟེར་དུས་ཙམ་པ་ང་ཚོ་ཧོལ་སེལ་ཟེར་རྒྱུ་འདྲ་པོ་རེད་ད། ང་རང་ཚོ་ཨིན་ཌི་བི་ཇུ་ཨལ་ས་ཆ་ཅིག་ཟེར་ཡ་ཐེབས་པ་ཡིན་ན་རི་ཊེལ་ལ་ཟེར་རྒྱུ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་པ། གོང་ཆེ་ཡོད་རེད། ད་ལྟ་དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་ངེད་ཅག་ད་ལྟ་མར་ཀེཊ་ལ་གཟིགས་པ་ཡིན་ན་ལོཊ་གཅིག་གཟིགས་དགོས་བྱུང་སོང་ན་འབུམ་གཅིག་དང་སྟོང་ཕྲག་35་རེད་ཤག་ཕ་ནི་བ་ཡེ་ནས་ཡ་ལ། དེ་འདྲ་རེད། ད་ང་རང་ཚོ་ཆེན་པོ་ཅིག་སྟབས་གཅིག་ལ་གཟིགས་པ་ཡིན་ན་ད་འདི་བགོ་བཤའ་བརྒྱབ་ནས་འགྲོ་དུས་ཙམ་པ་གོང་ཁེ་ཆགས་ཀྱི་རེད། 100%་གོང་ཁེ་ཆགས་འགྲོ་གི་རེད། འདི་སྔོན་མ་ངས་བྱམས་པ་ལགས་ལ་ཅིག་ཞུ་ཡ་བྱུང་། འདི་ཏན་ཏན་ང་རང་ཚོ་ཧོལ་སེལ་ཅིག་ཉོས་ནས་ང་རང་ཚོ་ནང་ཁུལ་དེ་འདྲ་བྱས་ནས་བྱས་པ་ཡིན་ན་ཁེ་ཕན་ཡོད་རེད། ས་ཆ་ལ་ཡིན་ནའི་ཁེ་ཕན་ཡོད་རེད་ལ། ད་ག་ནང་བཞིན་ཁང་པ་སྐྱོན་གནང་བ་ཡིན་ནའི་ད་ཁང་པ་གི་ཌི་ཛའིན་དང་པེ་ཊརན་འདྲ་པོ་ཅིག་ཁྲིད་ནས་འགྲོ་བ་ཡིན་ན་མེ་ཊི་རི་ཡལ་ཀོ་སི་ཊི་ལ་ཡིན་ནའི་གོང་ཁེ་གི་རེད། ལེ་བར་ཀོ་སི་ཊི་ལ་ཡིན་ནའི་གོང་ཁེ་གི་རེད། ད་ག་ནང་བཞིན་ཕ་ནས་ལག་ཆ་ད་ག་ས་ཅ་ལག་ཡིན་ནའི་མང་པོ་ཅིག་དབོར་དགོས་བྱེད་ཀྱི་རེད་པ། དབོར་དུས་ཙམ་པ་ཡིན་ན་དཔེར་ན་ངས་དཔེ་མཚོན་ཅིག་ཆུང་ཆུང་ཅིག་ཞུས་པ་ཡིན་ན་ལམ་ཁ་ཌ་རའི་ཝེ་ཅིག་བཟོ་གི་ཡོད་པ་ཡིན་ན། ཌ་རའི་ཝེ་ཅིག་བཟོ་གི་ཡོད་ན་ཌ་རའི་ཝེ་བཟོ་ཡ་གཅིག་པུ་ཅིག་ལ་ལག་ཆ་མང་པོ་ཅིག་དགོས་ཡོད་ན་ཁང་པ་གཅིག་ལ་གཅིག་དགོས་ཡོད་ན་འགྲོ་སོང་གཅིག་འགྲོ་གི་རེད་པ། ཁང་པ་མང་པོ་སླེབས་པ་ཡིན་ན་འགྲོ་སོང་འདྲ་མཉམ་འདྲ་པོ་ཅིག་འགྲོ་གི་རེད་པ། འདི་བྱེད་དུས་ཙམ་པ་གང་ག་སེ་བིང་རེད། འོ་འདི་ཞུ་ཡ་མང་པོ་ག་ཚོད་མཉམ་དུ་བྱས་པ་ཡིན་ན་ཨོ་བི་ཡས་ལི་གོང་ཁེ་ཆགས་ཀྱི་རེད་པ། འདི་ཅིག་ཞུ་འདོད་སོང་། ད་ཁོ་རང་ཕར་ཅིག་སྤྲད་ཤོག་དེ་ཁོ་རང་རྒྱ་དེ་ད་ཁོ་ཐོག་ཐུགས་རྗེ་ཆེ། འདི་གོ་སྐབས་གནང་བ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་རིང་སྣང་པོ་བྱས་ནས་ཡོང་ཡ་གི་རྩ་བ་ཉིད་ མ་རེད་མ་རེད། ངས་ནི་སྒྲིག་འཛུགས་འདི་འགྲེལ་བཤད་ཞིག་རྒྱག་སོང་ཨ། ཡང་འོ་དེ་བྱས་ནས་སྒྲིག་འཛུགས་ཚང་མ་ཏག་ཏག་ལ་བསྡད་རོགས་བྱེད། རེད་རེད་རེད། མ་རེད་མ་རེད། ཡིན་ནའི་དྲི་བ་དྲིས་ལན་དེ་ཡག་པོ་འགྲོ་ཡ་ཆེད་དུ་ངས་ཀྱི་འདི་ངས་སྒྲིག་འཛུགས་ཀྱི་གཏན་འབེབས་བྱས་སོང་ཨ། འོ་དེ་བྱས་ནས་ཡག་པོ་བྱས་ནས་བཞག་རོགས་བྱེད། ཡང་དྲི་བ་དྲིས་ལན་དེ་མར་བཀག་བཞག་གི་ཡོད་རེད་བ་ཅེ་ལ། ད་ལྟ་དེ་ཀུན་དགའ་ཉི་མ་གི་སྐབས་སུ་ཚོགས་གཙོ་གི་སྐབས་སུ་རེད་བ། ད་ལྟ་དེ་TPT་དང་TFM་གཉིས་ཀྱི་ནང་ལོགས་སྤྲད་སྤྲད་གཏོང་བའི་སྐབས་སུ་བ་ལ། ཨ་ནི་ཀུན་དགའ་ལགས་ཀྱི་སྐབས་སུ་བ་ལ་ཨ་ནི་རྒྱུན་ལས་ནང་ལོགས་ལ་སུམ་ཆ་གཉིས་ཀྱི་ནང་ལོགས་ལ་ཨ་ནི་TPT་མཉམ་ཞུགས་བྱེད་ཡག་གི་ཐོག་ནས་ལ་མིང་ཐོ་བྱུང་ཡོད་རེད་བྱུང་ཡོད་མ་རེད་ཟེར་དྲི་བ་གཅིག་དེ་བྱས་རོགས་ཡ། རྒྱུན་ལས་ནང་ལོགས་ལ་སྐུ་ཚེ་སོང་ཡ། མ་རེད། ད་རྒྱུན་ལས་ནང་ལོགས་ང་ཚོ་ག་དུས་ཡིན་ན་ལ་སུམ་ཆ་གཉིས་སྐོར་འགྲོ་དགོས་ར། རྒྱུན་ལས་11་12་དེ་ནང་ལོགས་ལ་ཨོ་ཀེ་ལགས་སོ། དེ་ཞུ་ཡ་ཡིན། ཕྱོགས་གཉིས་ཐད་ཀྱི་ཐོག་ནས་ད་གིན་དེ་ཞུ། ཕྱོགས་གཉིས་ཐད་ཀྱི་ཐོག་ནས་ད་གིན་དེ་ག་ས་དེ་ལྷ་དབང་ལགས་ཀྱིས་འགྲེལ་བཤད་རྒྱག་སོང་། ཁང་པ་དང་པོ་ཉོ་དུས་ནས་ལ་ཨ་ནི་སོ་སོ་བན་དུ་གཅིག་གཅིག་འགྲེལ་བཤད་མང་པོ་རྒྱབ། དེ་ཚོ་ཚང་མས་མཁྱེན་གྱི་རེད། ང་ཚོ་ཚང་མ་ཁང་པ་ཡིན་ངེས་རྐྱང་རྐྱང་ཡིན་རེད་བ། ཡིན་ན་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྲིད་སྐྱོང་གི་བཀའ་མོལ་གནང་དུས་སྐབས་སུ་བ་ལ། ས་ཆ་གཉིས་ནང་ལ་གཅིག་སྔོན་ལ་ཤོར་རེད། ད་ལྟ་གཅིག་ཡོང་རྒྱུ་ཡིན་ཞེས་པ་རེད། མགྱོགས་པོ་གཏན་འབེབས་མ་བྱས་པ་ཡིན་ན་ས་ཆ་དེ་ཤོར་གི་རེད་ཟེར་ཡ་ཞིག་གི་ལ་སོ་བཅུག་པ། གཏན་འབེབས་ཐོག་ཚང་གཏན་འབེབས་ཐོག་ཚང་མ་ཚང་ད་ས་ཆ་ག་བ་ཡིན། དེ་ཞུ་ཡ་ཡིན་རོགས་ཡ། འོ་དོ་དེ་ལ་ཡིན། ས་ཆའི་སྐོར་ཅིག་ཡོད་རེད་བ། འདི་ས་ཆའི་སྐོར་འདི་ལ་ངེད་ཀྱིས་འགྲེལ་བཤད་ཞུས་ཆོག་རེད་བ། ང་རང་མགོ་ནས་ཞུ་བར་དུ་ཡོད་རེད་བ། ལའི་ནོ་ལེག་གི་ས་དེ་ཡིན་པ་ཡིན་ན་ང་ཚོས་ཀྱི་དངོས་གནས་ས་རེད་བ། ས་ལ་ཆུ་དཔེ་ཉུང་ཉུང་ས། དེ་ནས་འགྲོ་ཕྱོགས་བདེ་པོ་ས་ཐད་དེ་དཔེ་ཡག་པོ་ཅིག་མཐོང་བ་རེད་བ། ང་རང་ཚོའི་གོང་ཚད་ཡིན་པ་ཡིན་ནའི་ང་རང་ཚོས་དངོས་གནས་སྤྲད་ཐུབ་ས་རེད་བསམ་ཡ་ཅིག་ཨ་ནི་ང་ཚོས་ཀྱི་ཞིབ་འཇུག་བྱས། ཨ་ནི་འདི་སྒང་ལ་ཡ། གནམ་གྱི་ས་བརྡུངས་ན་བྱས་ཡོད་མ་རེད་བ། ད་གིན་ཞུས་པ་ནང་བཞིན་རེད། ད་ལྟ་ཁ་ཆེའི་གི་ལས་འཆར་ཅིག་ཡི་གེ་སླེབས་བྱས་རེད་བ། གཞུང་གིས་ཨེ་པུ་རུབ་བྱས་ནས་གི་མི་མང་གིས་མ་བྱས་པ་ཡིན་ན་ག་ག་བྱས་ཡོད་མ་རེད། ང་ཚོ་ད་ཁོང་ཚོ་ལས་རྦད་ཆུང་བ་རེད་བ། ད་གནས་སྟངས་འདི་འདྲའི་ཅིག་ཆགས་དུས་ད་ང་ཚོ་ཁྲོམ་ལ་ཡང་བསྐྱར་ཅིག་བལྟས་དུས་བླེན་གྱི་125ས་མཐོང་བ་རེད་བ། ས་འདི་ཡིན་པ་ཡིན་ན་ད་དུང་ང་ཚོས་གི་དཔེ་ཡག་པོ་མཐོང་སོང་། དྲང་པོ་བཤད་པ་ཡིན་ན་དང་པོ། ཨ་ནི་རྗེས་ལ་ང་ཚོས་གི་ཞིབ་འཇུག་ཡང་བསྐྱར་ཡང་བསྐྱར་བྱེད་དུས་བྲོ་ཀར་དེ་གིས་ཁྱེད་རང་ཚོ་གི་བེང་གི་ཡི་གེ་ཁྱེར་ཤོག་ཟེར་རྡོག་རྡོག་ལབ་ན་ཞིབ་འཇུག་མཉམ་སྤེལ་བྱེད་དགོས་ཡོད་ན། ཁོས་འདི་རྗེས་ལབ་གི་མི་འདུག་ར། ཁོ་རང་ལ་ཡིན་པ་ཡིན་ན་ཡིག་ཐོག་ལ་ད་ངེད་ཀྱི་རྒྱུན་ལས་ལ་ཕུལ་ཡོད་ར། Letter of Intent offer གཞན་པ་ཅིག་གིས་སླེབས་བྱུང་ར། ཨ་ནི་དེ་ནས་ཁྲོམ་ནས་ལུབ་ནས་མར་ཐོན། ཟླ་བ་ཁོ་རང་ཁ་ཤས་ཤིག་མར་མཐོང་ཡ་མི་འདུག་གནས་སྟངས་འོ་འདི་འདྲས་ཆགས་པ་རེད་ར། འདིའི་སྐབས་དེ་ལ་གྲོས་ཚོགས་ཀྱིས་འགྲོ་བསྡད་ཡོད་ར། ད་འདི་ང་ཚོ་ས་འདི་སོ་སོ་གཅིག་ལེན་དགོས་འདུག་བསམ་ན་ཤོག་གུ་ཁོ་རང་བཏོན་མེད་ན་ཕར་ཕྱོགས་བྲོ་ཀར་དེ་གིས་ཡག་པོ་བྱེད་ཀྱི་ཡོད་མ་རེད་ར། ད་ཡང་སྐད་ཆ་འདི་གཅིག་མཐུད་པ་ཡིན་ན་དྲི་བ་དང་ལན་དེ་ཚོ་ར། གནས་སྟངས་འདི་འོ་འདི་འདྲས་ཞིག་རེད་ཟེར་ལབ་ཞུ་ཡ་ཡིན། ངས་ཅིག་སྐད་ཅིག་དང་། སྐར་མ་གཅིག་འདི་ལ་ངས་མཐུད་ཅིག་བརྒལ་ན་ར་བ། མ་རེད་མ་རེད། མ་རེད། གསལ་བཤད་བྱས་ར་བ། གསལ་བཤད་བྱས་ཏེ་གསལ་བཤད་དེ། དེ། ལི་གལ་ལེ་ཊར་དེ་གའི་གང་ག་དེ་ལ་ང་ཚོས་འབྲེལ་བ་བྱེད་རྒྱུ་དེ་གའི་གང་ག་ཡོད་རེད། No, འདི་ལི་གལ་ལེ་ཊར་མ་རེད། སྐལ་བཟང་སྐྱོང་གིས་enough answer རྒྱག་སྟེ། དངོས་གནས་བྱས་ན་ང་ཁ་སང་གཟའ་ཉི་མ་ལ་ངས་འདི་ཞུས་ཚར་ཡིན་ར། ང་ཞུ་དགོས་མེད་ན་ཁོ་རང་གིས་ཁོ་རང་མཚན་བཀྲ་ཤིས་ལགས་རེད་དོ། ངས་དེ་མ་ཧ་མ་སོང་། ཁོ་རང་ཡར་ལངས་ནས་ང་ལ་གཅིག་ལབ་ཟེར་བ། ཕ་རའི་ཌེ་ལ་ཚོགས་འདུ་ཡོད་རེད། མ་ཚོགས་འདུ་གྲོལ་ནས་ངའི་རྗེས་ལ་གཅིག་ཡོང་ཟེར། ཕ་རའི་ཌེ་ཚོགས་འདུ་ཡོད་རེད། སྔོན་ཆད་ང་ཡོང་རྩིས་མེད། ད་ཡོང་དགོས་དོན་དག་ཅིག་ཡོད་རེད་བསམ་ཟེར་བ། ད་ངས་བྱས་ཙང་ངས་ཞུ་ཡས་དེ་འདི་ཡིན། ད་TPT board member དང་TFM གི 'board member གཉིས་མཉམ་དུ་བྱས་པ་ཡིན་ན་ཀོན་ཕི་ལིག་ཊི་ཡོང་ཡས་དེ་རྒྱུ་མཚན་ག་རེ་ལབ་ཡིན་ན། འདི་བོད་པའི་ཐོག་བཤད་པ་ཡིན་ན་ཁེ་ཕན་ནང་འཛིང་ཟེར་ཞིག་འདུག་བ། འདི་ཌིག་ཤ་ན་རི་ནང་འདུག་རེད་བ། ང་རས་བསྒྱུར་བ་ཡིན་ན་འདོད་ཕྱོགས་གཉིས་འགལ་ཟླ་འགྲོ་བའི་ཉེན་ཁ་འདི་ཡོད་པ་དེ་ངས་དཔེ་མཚོན་བཞག་པ་ཡིན་ན། ང་འདི་ལན་རྒྱག་མཁན་དེ་རེད་མི་གདའ། ཉེ་ཆར་གྱི་བི་ཌིའོ་དེ་ཚོ་ནང་ལ་སྤྱི་ཟླ་2་པའི་ནང་བི་ཌིའོ་གཉིས་ཐོན་པ་རེད་རེད་བ། ཌེ་པུ་ཊི་སི་པོག་སི་པར་སོན་དང་ཊེ་ཕེམ་གྱི་ཝའི་སི་པི་རེ་སི་ཌེན་ཊི་གི་བི་ཌིའོ་གཉིས་ཐོན་དུས་ག་ལ། ཊེ་ཕེམ་གྱི་ག་རེ་ཟ། ཌེ་པུ་ཊི་སི་པོག་སི་པར་སོན་གྱིས་ག་རེ་གསུངས་ཟེར་དུས། སྤྱི་ཟླ་2་པའི་ཏ་རིག་9་ལ་ཚོགས་འདུ་ཛ་དྲག་ཅིག་བསྐོངས་པ་ཡིན། ཨ་ནི་དེ་ལ་ཚོགས་འདུ་དེ་ལ་ད་ཕལ་ཆེར་པེ་ཤ་གཡར་ཡ་དེ་དོན་དག་རྒྱུན་ལས་ཅིག་འཁྱེར་དགོས་ཟེར་གྱི་ཡོད་ས་རེད། དེ་རྒྱུན་ལས་མང་མོས་ནས་ཨ་ནི་ཡོང་ས་མ་རེད་ལབ་བྱས་ནས་ཚོགས་འདུ་གྲོལ་བ་རེད། ནའོ་ཌེ་པུ་ཊི་སི་པོག་སི་པར་སོན་གྱིས་ག་རེ་ལབ་པ་རེད་ལབ་ན། ངས་མིང་བཏོན་མི་འདུག་ང་མིང་སྒེར་ལ་གས་མེད་ད། ཨ་ནི་ཚོགས་འདུ་གྲོལ་སོང་ཙང་ངས་ཀྱིས་ཨ་ནི་ཨིན་སི་ཌེན་ཊི་རི་པོར་ཊི་ཕའིལ་བྱས་ཡིན། Incident report against the TFM members. ང་ལོ་60་བརྒལ་ནས་སླེབས་ཙང་ང་འདི་འདྲ་ཁྱོན་ནས་གོ་མ་མྱོང་ད། བོད་པའི་ནང་ཚོགས་ལ་ཨིན་སི་ཌེན་ཊི་རི་པོར་ཊི་ཕའིལ་བྱེད་རྒྱུ་དེ། ད་ཀོན་ཕི་ལིག་ཊི་ཨོཕ་ཨིན་ཊེ་རེསི་བྱུང་མ་སོང་བས། ད་ལྟ་གཅིག་འདི་རེད་བ། དེ་ངས་དྲི་བ་ཡིན་ད། བྱུང་མ་སོང་བས་དྲི་བ་ཡིན་ད། ད་ཁ་སང་ང་དྲི་བ་མི་འདུག་ཟེར་འདུག་གཉིས་པ་དེ་ག་རེ་ཟེར་ན། སྤྱི་འཐུས་གྲོས་ཚོགས་ཚོགས་འགྲོ་སྐབས་དེ་བ་ལ་ཨ་ནི་འདི་ང་ཚོས་འགན་ལེན་ཐུབ་ས་མ་རེད་ལབ་ནས་རྒྱུན་ལས་མང་མོས་བདུན་གྱིས། ད་འདི་བི་ཌིའོ་ནང་ནས་རེད་ད། རྒྱུན་ལས་མང་མོས་བདུན་གྱིས་ཡོང་ས་མ་རེད་ལབ་ནས་ཡི་གེ་ཕུལ་བ་རེད། སྤྱི་འཐུས་གྲོས་ཚོགས་ལ། ཚོགས་གཙོ་དང་ཊེ་ཕེམ་ཌེ་པུ་ཊི་བོར་ཌི་སི་པོག་སི་པར་སོན་ད་ལྟ་རྒྱུན་ལས་སུ་ཡིན་ན་དེ་ཡང་བསྐྱར་ཡི་གེ་ཞིག་བཏང་ནས་ཨ་ནི་ཁོང་ཚོས་ཀྱི་ལབ་པ་དེ་ང་ཚོ་ཨོ་ཝར་རུལ་བྱེད་ཀྱི་ཡིན། ང་ཚོགས་གཙོ་ཡིན། དབང་ཚད་ཡོད་ལ། ད་དེ་ཀོན་ཕི་ལིག་ཊི་ཨོཕ་ཨིན་ཊེ་རེསི་མ་རེད་པས། ཀོན་ཕི་ལིག་ཊི་ཨོཕ་ཨིན་ཊེ་རེསི་དེ་ད་གིན་ཌེ་པུ་ཊི་སི་པོག་སི་པར་སོན་ཁོ་རང་གིས་གསུང་ཡས་ལ། ཨ་ནི་ཚོགས་པ་ལོགས་ཀ་དེ་འདྲ་ཡིན་ན་མ་གཞི་ཚོགས་པ་གཅིག་ནང་དེ་ཀོན་ཕི་ལིག་ཊི་ཨོཕ་ཨིན་ཊེ་རེསི་ཡོང་དེ་མ་རེད། དངོས་འབྲེལ་བྱས་པ་ན་ཚོགས་པ་གཅིག་གི་ནང་ལ་རེད་བ། ཚོགས་པ་འདྲ་བོ་གཉིས། ཚོགས་པ་མི་མཐུན་གཉིས་ནང་ལ་རྒྱུན་ལས་གཉིས་བསྡད་པ་ཡིན་ན་ཀོན་ཕི་ལིག་ཊི་ཨོཕ་ཨིན་ཊེ་རེསི་དེ་ད་ངས་ད་ལྟ་དཔེ་མཚོན་བཞག་སོང་བ། གཅིག་རེད། གཉིས་པ་དེ་ལ་ང་ཚོའི་བའི་ལོ་དེ་ཡོད་མེད་སྐད་ཆ་མ་རེད། ནམ་ག་ས་པི་རེག་ཊིས་གི་ཐོག་ཕྱིན་པ་ཡིན་ན། མི་གཅིག་རྒྱུན་ལས་གཉིས་བསྡད་པ་ཡིན་ན་དུས་ཚོད་བཏང་ཐུབ་ཀྱི་ཡོད་མ་རེད། བཏང་མ་ཐུབ་པ་དེ་ཁ་སང་ང་ཚོ་དེ་ཉི་མ་ལྔ་ནང་ལ་གསུང་ཆོས་ཆེན་པོ་དངོས་གནས་བལ་ཡུལ་ནས་ཕེབས་ནས་དགེ་བཤེས་ལགས་སྐད་གྲགས་ཆེན་པོ་དེ་ཕེབས་དུས་ག་ལ་ང་ཚོ་རྒྱུན་ལས་ག་ཚོད་ཀྱིས་ཕ་གིར་ཕེབས་ཐུབ་སོང་། ག་ཚོད་ཕེབས་ཐུབ་མ་སོང་། ད་དེ་མི་ཚང་མས་ཤེས་ཤེས་པ་རེད་བ། རྒྱུན་ལས་ཕེབས་མ་ཐུབ་མཁན་དེ་ཚོ་ནང་མི་བཏང་སོང་། དཀོན་མཆོག་གསུམ་སྐྱེ་དམན་བཏང་སོང་། ད་ཁོ་རང་ཡོང་། དེའི་རྗེས་ལ་ནང་མི་ཡོང་། སྐྱེ་དམན་ཡོང་། གཞན་དག་ཅིག་གིས་སྤུན་ཀྱག་བཏང་། དེ་འདྲ་བྱས་སོང་། ད་དེ་ཡང་ངས་ཁྱེད་ཚོ་ཡིན་གཅིག་མིན་གཅིག་ཡོང་གི་རེད་ཟེར་མི་འདུག་ཁྱེད་ཚོའི་ནང་ཁུལ་སྐད་ཆ་རེད་བ། དེ་བཏང་ཐུབ་ཀྱི་ཡོད་མ་རེད། དེ་ནས་ད་ལྟ་ད། No, listen. No, no, no. Yeah, yeah. I know, I know, I know. Everybody has question. Yes, I know. དྲི་བ་གལ་ཐུབ་བསྟན། བཀྲ་ཤིས། དྲི་བ་ཞིབ་པ་བྱོས་དང་། དྲི་བ་ཞིབ་པ་བྱོས་དང་། ཊེ་ཕེམ་འདི་ non-profit, non-governmental organization རེད། Tibet Town ལ་ restaurant, healthcare, spiritual, culture center, daycare, fitness, museum འདི་ million dollar གི་འདི་ enterprise མ་རེད་ཤག་འདི་ billion dollar གི་ enterprise རེད། འདི་ཨ་ནི་ཊེ་ཕེམ་ non-profit organization གིས་ག་འདྲས་མེ་ནེཇ་བྱེད་ཀྱི་རེད། གཅིག་བྱས། ད་ཐང་ཐུམ་ཚང་ཟེར་བ། ང་ཨིན་ཊི་མི་ཌེ་ཊི་མ་བྱེད་རོགས་བྱེད། ཨོ་ཀེ། ང་དངོས་གནས་ཁོ་རང་ང་དགའ་བོ་ཁྱོན་ནས་མེད། ད་དེ་བི་ཌིའོ་རྒྱག་ཡ་དེ་ཚོ་དང་པོ་ཁོ་རང་ནས་དེ་ང་ཚོ་ད་ལྟ་བར་དུ་ལོ་60་བརྒལ་ཟིན་ན་ང་ཚོ་ཚོགས་འདུ་ག་ཚོད་ཚོགས་ཡོད་རེད། སི་ཀུ་རི་ཊི་སྐད་བཏང་བ་དང་སི་ཀུ་རི་ཊི་སྐད་བཏང་བ་དང་བི་ཌིའོ་རྒྱག་པ་དང་དེ་འདྲ་བྱུང་ཡོད་མ་རེད་ད། དེ་འདྲ་བྱུང་ཡོད་མ་རེད་ད། དེ་ང་ཚོ་གཅིག་གཅིག་ལ་རྦད་དེ་ཁོ་རང་ཡིད་ཆེས་མེད་པ་དང་གཅིག་གཅིག་ལ་ཨིན་ཊི་མི་ཌེ་ཤན་རེད། I felt really intimidated with the security there and video camera on. དེ་ད་ཊེ་ཕེམ་ལ་གནོད་སྐྱེལ་སོང་བའི་ཁེ་ཕན་རག་སོང་དེ་ཤོད། དེ་ལན་རྒྱག་ཤོག་ལན་རྒྱག་ཤོག་འདིའི་ལན་འདི་ཚོགས་གཙོ་རྒྱབ་ན་སྐུ་མཁྱེན། ངས་ཁོ་རང་རྒྱབ་བཅུག་དེ་ཅག No, ཁྱེད་རང་ཌིག་ཊེ་ཊི་བྱེད་དགོས་མ་རེད་རོ། ང་ཚོ་ this is a team. This is a team. I'll let you know. འདི་ཚོགས་གཙོ་ལ་རེད་ཤག་ལྷ་དབང་ལགས། འདི་ལྷ་དབང་ལགས། འདི་ལྷ་དབང་ལགས། དང་པོ། So the ཁྱེད་རང་ཨིན་ཊར་རབ་བྱེད་ན་མི་འདུག We gonna cut it right here because ཁྱེད་རང་གིས་འདི་ exactly general body meeting ལ་བྱེད་སོང་རོ། ང་ཚོ་ཀཊ་བྱེད་ཀྱིན་ད། This is a privilege. This is a privilege we are giving. Privilege དེ་བོ་རོ། ཁྱེད་རང་ལྷོད་ལྷོད་བྱས་བཞུགས་ན། དྲི་བ་བཀོད་གནང་སོང་། ལན་ཁྱེད་རང་ལྷོད་ལྷོད་བྱས་བཞུགས། དྲི་བ་ཁོ་རང་ལན་ཅིག་རྒྱག་གི་རེད། ལན་ང་རྒྱག་གི་རེད། ང་ཚོ་ ད་ལྟ་དེ་གསུང་གི་འདུག་ཨ། ཊི་ཊི་པི་གི་སི་པོག་སི་པར་སོན་གསུང་གི་འདུག་ཨ། ཊི་ཊི་པི་སི་པོག་སི་པར་སོན། ངས་སི་པོག་སི་པར་སོན་ཆགས་ནས་རང་ངས་ཞུ་དགོས་ལ། ད་ལྟ་ངས་ད་ལྟ་འདི་གོང་ལ་ཞུས་པ་ཡིན། འདི་གོང་ལ་ཞུས་པ་ཡིན། ད་ལྟ་ཡིན་ནའི་བསྐྱར་དུ་ཞུ་གི་ཡོད། ད་ལྟ་བའི་ལོ་ནང་ལོགས་ལ། བའི་ལོ་ནང་ལོགས་ལ་སྤྱི་མཐུན་ཚོགས་པའི་གི་སབ་སི་ཌི་རི་གི་ རྒྱུན་ལས་གཅིག་གིས་བྱས་ཆོག་མ་རེད་ཟེར་མཁན་དེ་བའི་ལོ་ཡོད་པ་ཡིན་ན་ང་ལ་སྟོན་རོགས་གནང་། ད་ལྟ་རང་སྟོན་རོགས་གནང་། རེད་བ། ལེང་གུ་ཨེཇ་དེ་འདྲ་ཅིག་བྲིས་ཡོད་པ་ཡིན་ན་ང་ལ་ད་ལྟ་རང་སྟོན་རོགས་གནང་ཟེར་ལབ་ནས་ཞུ་ཡ་ཡིན། ཨ་ནི་འདི་ལབ་ཡ་ད་སྤྱི་མཐུན་ཚོགས་པ་ཡིན་གྱི་ར། ང་ར་འདི་སྤྱི་མཐུན་ཚོགས་པ་དང་ཊི་བི་ཅིག་དང་། You cannot just come here, བློ་བཟང། You cannot just come here. He's answering. No. Okay? Okay. ཁྱེད་མར་སྡོད་རོགས་བྱེད། Let me answer. བློ་བཟང། No, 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 no. You can step outside for a little bit. Okay. ཊི་ཊི་པི་གི་བདག་འཛིན་བྱེད་དགོས་རེད་ལབ་སོང་ཨ། Okay, so we're gonna stop it right here. Otherwise, Okay. མ་རེད། ཁྱོད་རང་བཞུགས་གནང་དང་ཚོགས་གཙོ་ལ་བཤད་བཅུག་དང་། ཚོགས་གཙོ་སྤྱི་མཐུན་ཚོགས་པའི་ཚོགས་གཙོ་འགན་འཁྱེར་ནས་ག་རེ་བཤད་ན་འགྲིག་གི་ཡོད་རེད། ང་ཚོས་རེ་སི་པེག་བྱེད་ཀྱི་རེད། ཡིན་ནའང་རེད་བ། ལྷ་དབང་ལགས་ཁྱོད་རང་བཞུགས་གནང་དང་། དང་པོ་ཏོག་ཙམ་ཅིག་བཤད་ཡ་མང་དྲགས་སོང་ད། སོ། ད་བཤད་ཡ་མང་དྲགས་ཤག་མ་གསུངས་ན་ད་ནི་ཕྱི་ཁ་བཤད་ག་སླེབས་རེད། ལྷ་དབང་ལགས་མར་བཞུགས་གནང་། ཚོགས་གཙོ་ལ་བཞུགས་པ་ཅིག་ཕུལ་དང་། ཨོ་ཁེ། ཨ་ལས་ཧན་ད་འདི་ཨ་ཅག་ལགས་འདི་ག་ས་སི་ཀྱུ་རི་ཊི་དེ་སྐད་བཏང་ཡ་ད་ཨ་ནི་ཧན་ད་ད་སྤྱི་མཐུན་ཚོགས་པའི་གི་ཚོགས་འདུ་འདི་གམ་ལ་སི་ཀྱུ་རི་ཊི་སྐད་བཏང་ཡོད་མ་རེད་ལ་གསུངས་སོང་བ་ཡང་། ད་ཧན་ད་འདི་ང་ཚོའི་གི་སི་ཀྱུ་རི་ཊི་སྐད་བཏང་ཡ་དང་སྐད་མ་བཏང་ཡ་འདི་མི་མང་རང་ལ་རག་ལས་ཀྱི་རེད་རོ། ང་ཚོའི་ཇེ་ནེ་རལ་བོ་ཌི་མི་ཊིང་ག་འདྲས་འགྲོ་གི་འདུག་དེ་ནས་ང་རང་ལས་མི་མང་གཅིག་གི་ལས་ཁ་ཚིག་ཇེ་ནེ་རལ་བོ་ཌི་ཚོགས་ཆེན་ག་འདྲས་འགྲོ་བ་དང་ག་འདྲས་ཅིག་ཀོན་ཕྲོན་ཊེ་ཤ་ནལ་ཆགས་པ་དང་ཁོ་རང་དེ་ལ་ལོ་རྒན་པ་ཅིག་བཞུགས་དུས་སྒང་ནས་ཁོ་རང་ཚོ་དངངས་སྐྲག་དང་འཚབ་སྐྲག་ཡོད་པ་འོ་དེ་ཞུས་ནས། ང་ཚོའི་གི་ཚོགས་ཁང་དེ་ལ་ཚོགས་འདུ་ཡག་པོ་འགྲོ་ཡ་དང་ཟང་ངེ་ཟིང་ངེ་མེད་པ་དང་ཌེ་མེ་ཇི་མ་ཆགས་ཡ་དེ་འགན་ཧང་སང་ཡ་ཆེན་པོ་ཆགས་ཀྱི་ཡོད་རེད་ར། འོ་དེ་བྱས་ནས་ངེད་ཀྱི་སི་ཀྱུ་རི་ཊི་སྐད་བཏང་ཡིན། སུ་གང་ལ་ཨིན་ཊི་མི་ཌེ་ཤན་ཨིན་འདྲ་ཡོད་མ་རེད། ཁོ་རང་ལ་གའིཌ་དེ་ག་རེ་བྱས་ཡོད་ལབ་ན་མི་ཊིང་དེ་སི་མུཐ་ཊེ་རན་ཟི་ཤན་འགྲོ་ཡ་གི་གའིཌ་བྱས་ཡོད་རེད་ར། ད་དེ་དྲི་བ་གཅིག་རེད་ཤག་བསམ་སོང་རེད། ཁོ་ཚོ་དྲི་བ་བྱས་ན། སྐར་མ་ག་སྐར་མ་ག་ཨོ་ཁེ། ལ། ཀོན་ཕི་ལིག་ལ་ཚར། ཐེངས་གཉིས་ལ་ཚར། རྒྱུན་ལས་གཉིས་ཀོན་ཕི་ལིག་ཆགས་ཡོད་ཤག་ཐེངས་མ་གཉིས་ལ་ཚར་ཙང་། ད་འདི་ལྷ་དབང་ལགས་འདི་ངས་ནི་འགྲེལ་བཤད་རྒྱག Conflict of interest ཡོད་མ་རེད། TTP is part of a TAFM ལ་འགྲེལ་བཤད་མང་པོ་ཞིག་རྒྱག་ཚར་སོང་། ད་འདི་གང་འགྲེལ་བཤད་ཐོལ་པ་རྒྱག་གི་མེད། ཨ་ནི་མ་རག་ན་ཨ་ནི་འདི་རང་ཡིན་ར་འགྲེལ་བཤད་འདི། ཡང་པི་ཀེ་ཏར། ཐུགས་རྗེ་ཆེ། ཚང་མ་མི་མང་ཚང་མ་ལོ། ད་ལྟ་ངས་ཚིག་ཟིན་ནང་བཞིན་ཆེད་དུ་དེ་ཨོན་ལའིན་ལ་ག་རེ་བཀོད་པ་དེ་ད་ག་རང་ངས་ཀློག་ཆོག་པ་བྱས་རེད་བ། དེ་རེད་ཤག་དམིགས་བསལ་གྱི་ཊི་ཊི་པི་གི་ཨིན་ཌི་པེན་ཌེན་ཊི་ད་མེམ་བར་ལའོ་རེད། ད་རྒྱུན་ལས་ཚོ་ལ་རེད་ཤག Are board members of TTP independent and free from conflict of interest ལབ་ཡ་དེ་ད་ཞུ་ལི་འདུག་མི་མང་གིས་ད་དམིགས་བསལ་གྱི་དེ་ཐོག་ལ་མི་མང་མང་པོས་ཀྱིས་དོ་སྣང་ཞུ་གི་ཡོད་ས་རེད། Conflict of interest ཡོད་རེད་པས། དཔེ་ཆ་ན། What safeguard are there for financial mismanagement in future, including kickback from vendor like engineer? ད་ང་རང་ཚོ་གི་ལས་གཞི་དེ་མུ་མཐུད་འགྲོ་དུས། འདི་ལ་ཨིན་ཇི་ནེར་བདམས་ཡ་སོགས་པ་དང་། It's a vendor like engineer, architect and construction company བྱས། ཨ་ནི་real estate བྱས། འདི་བྱེད་དུས་འདི་ལ་ conflict of interest ཆགས་ཀྱི་རེད་པས་ཆགས་ཀྱི་མ་རེད། འདི་ཞུས་ཤག་འདི་རྗེས་ལ། འདི་ངས་ད་གིན་ནས་ཞུས་པ་ཡིན། ད་ལྟ་ད་དྲ་རྒྱའི་ཐོག་ནས་དྲི་བ་བཀོད་མཁན་ལ་བྱ་ལས་ཡིན། ད་གིན་ནས་ངས་ཞུས་པ་ཡིན། ད་ conflict of interest དེ་ང་རང་ཚོའི་བའི་ལོ་ནང་ལོགས་ལ་དམིགས་བསལ་འདིའི་དོན་དག་ལ་ཡོད་མ་རེད། ང་རང་ཚོ་ཊི་ཊི་པི་འདི་ང་རང་ཚོ་སྤྱི་མཐུན་ཚོགས་པའི་གི་སབ་སི་ཌི་རི་རེད། མངའ་འོག་ནང་ལོགས་རེད། Under TAFM umbrella། འདི་བྱེད་དུས་ཙམ་པ་དེ་ང་རང་ཚོ་སེ་པ་རེཊ་དེ་འདྲ་གང་ཡང་མ་རེད། ད་གཅིག་པ་འདྲ་བོ་ཆགས་བསྡད་རེད། འདི་བྱེད་དུས་ཙམ་པ་ conflict of interest ཡོང་གི་ཡོད་མ་རེད། གཉིས་ནས་ད་ང་རང་ཚོ་སྔོན་མ་ནས་ཞུས་བསྡད་རེད། ད་ལྟ་ང་རང་ཚོ་ལས་གཞི་འདི་ད་ལྟ་འགྲོ་བསྡད་ཡ་རེད། ད་ལས་གཞི་འགྲོ་དུས་ཙམ་པ་ང་རང་ཚོ་གི་ད་ཕ་གི་བུ་ལུ་པི་རིན་ཊི་བཟོ་མཁན་དེ་ང་རང་ཚོ་ཕ་གི་ཚུལ་ཁྲིམས་ལགས་ཞུ་མཁན་ཅིག་ཡོད་རེད། ཁོ་རང་གིས་ཕྱག་རོགས་གནང་ནས་ད་ལྟ་བར་དུ་བཟོས་པ་རེད། མི་ལ་བཟོ་དགོས་བྱུང་སོང་ན་གོང་ཆེན་པོ་ཞེ་པོ་གནས་ཚར་རེད། ལོ་གསུམ་ཕྱག་རོགས་གནང་སོང་ད་ལྟ་བར་དུ། མི་ལ་སྤྲད་དགོས་བྱུང་བ་ཡིན་ན་ད་དེ་འདྲ་བཟོ་ཡ་དེ་འདྲ་ལ་གོང་ཆེན་པོ་ཞེ་པོ་གནས་ཚར་རེད། ང་ཚོ་ལ་པེ་ཤག་ཡོད་མ་རེད། པེ་ཤག་རིན་མེད་བྱས་ནས་ཁོ་རང་གིས་ད་ལྟ་བར་དུ་ཕྱག་རོགས་གནང་བཞུགས་ཡོད་རེད། ད་ལྟ་ནས་ཁོ་རང་གིས་ག་རེ་གསུང་གི་ཡོད་རེད་ཟེར་ན། ཁྱེད་རང་ཚོ་གཞུག་མ་དེ་འདྲའི་ལས་ཀ་ཅིག་ལས་གཞི་ཅིག་འགོ་བཙུགས་དུས་ཙམ་པ་ཨོ་པན་བིཌ་ལེན་རེད། ཕ་གི་བིལ་ཌར་སུ་སླེབས་ཀྱི་འདུག་གོང་ག་ཚད་འདྲ་པོ་ཅིག་རྒྱག་གི་འདུག་ཁོ་རང་ཚོ་ནས་ང་ཚོ་ཁེ་ཕན་ག་རེ་ཅིག་རག་གི་འདུག་ དེ་གས་གང་ག་གཙང་མ་གཙང་རྐྱང་ཨོ་པན་བྱས་རེད། དེ་ང་རང་ཚོ་ད་ལྟ་ཕྱི་གསལ་ནང་གསལ་མེད་པ་དང་ང་རང་ཚོ་གི་གཅིག་ནང་ལོགས་ལ་གཅིག་བྱས་ནས་གཅིག་བྱས་འདྲ་པོ་དང་དེ་འདྲ་ཁྱོན་ནས་ཡོད་མ་རེད། གཙང་མ་གཙང་རྐྱང་རེད། ད་ལྟ་ང་རང་ཚོ་ལས་གཞི་འདི་གོམ་པ་སྤོས་དགོས་བྱེད་དགོས་རེད། གོམ་པ་མ་སྤོས་གོང་ནས་ང་ཚོ་ཐག་རིང་པོ་གི་བསམ་བློ་བཏང་ནས་དཀའ་ངལ་ཅིག་མཐོང་གི་འདུག་ལབ་ནས་ང་ཚོ་དམ་བཞག་ཡ་ཡོད་མ་རེད། ང་རང་ཚོ་གོམ་པ་སྤོས་ནས་འགྲོ་དགོས་རེད། གདོང་ལེན་བྱེད་དགོས་རེད། ག་པར་སླེབས་ཀྱི་འདུག་འགྲོ་ས་བར་དུ་སླེབས་ཐུབ་པ་བྱེད་དགོས་རེད། ད་ལྟ་ང་རང་ཚོ་བིལ་ཌར་སུ་བེད་སྤྱོད་བཏང་གི་རེད། ང་ཚོ་ཨིན་འདྲ་བྱེད་ཀྱི་རེད། གཡོག་བྱེད་ཀྱི་རེད། རྨོ་བྱེད་ཀྱི་རེད་ཟེར་ནས་དེ་འདྲ་ཞུས་པ་ཡིན་ན་རེད་བ་ལ། ང་ཚོ་དང་པོ་ནས་ཁོ་རང་ང་ཚོ་ཨོབ་སི་ཊི་ཀལ་མང་པོ་ཅིག་བཏོན་ཚར་རེད། ཡིན་ནའི་རྣམ་པ་ཚོ་གི་ཐུགས་བསམ་བཞེས་རྒྱུ་དེ་ལ་ཐེང་ཀིའུ་ཞུ་ཡ་ཡིན། ཀོན་སརན་ཡོད་རྒྱུ་དེ་ལ་ཐེང་ཀིའུ་ཞུ་ཡ་ཡིན། ཡིན་ནའི་རྣམ་པ་ཚོ་ཐུགས་ཁྲལ་གནང་དགོས་མ་རེད། ང་རང་ཚོ་སྐབས་དུས་ལ་བིལ་ཌར་སུ་སུ་སླེབས་ཀྱི་ཡོད་མེད་ནས་ཨོ་པན་བྱེད་ཡ་རེད། སུ་གིས་ག་ཚོད་རྒྱག་ཐུབ་ཀྱི་འདུག་ག་རེ་བྱེད་ཐུབ་ཀྱི་འདུག་ཁེ་ཕན་ང་རང་ཚོ་སྤྱི་པ་ལ་ག་རེ་རག་གི་འདུག་མེན་ང་རང་ཚོ་ཕོ་ཀས་དེ་ང་རང་ཚོ་ཁེ་ཕན་སྤྱི་པ་ལ་རང་བབས་ཡ་གི་ང་ཚོ་བསམ་བློ་བཏང་གི་ཡིན་མ་གཞི། མི་གཞན་དག་གི་ཨམ་པ་ནང་ལ་འགྲོ་ཡ་གི་བསམ་བློ་རྒྱུན་ནས་བཏང་གི་མེད། འོང་དེ་ཞུ་ཡ་ཡིན། མ་དང་པོ་མི་མང་ལ་ཡིན་ད་མི་མང་ལ། དེ་ཞུ། དེ་ཞུ་ན། དང་པོ་ཉིད་ལ་ང་ཚོ་ཨ་ད་དུས་ཚོད་སྐར་མ་10་བར་དུ་མི་འདུག་ར། ཨ་ནི་ཡིན་དུས་ཙམ་པ། ཨ་ད་ང་ཚོ་ཕེ་སི་དང་པོ་རེད་ར། ཕེ་སི་དང་པོ་ཡོད་དུས་ཙམ་པ་ལག་པ་ལ་པེ་ཤ་ཡོད་མ་རེད། མིག་ལྟ་ག་འགྲོ་གི་རེད། ཨམ་པ་སྟོང་པ་འགྲོ་གི་རེད་ད་ང་ཚོ། ཡག་པོ་ཞིག་ལ་ར། ཨ་པུ་རུ་ཝལ་རག་རེད། Yes, of course. CTA ནས་ཨ་པུ་རུ་ཝལ་རག་རེད། ཁྱབ་བསྒྲགས་ཚང་མ་ཡོད་རེད། མི་ཚང་མ་མཁྱེན་གྱི་རེད། ཨ་པུ་རུ་ཝལ་ཡིན་ན་ཡང་ཨ་མས་ང་ལ་བ་གི་པེ་ཤ་སྟེར་མ་རེད་ད། བ་གི་སྟོང་པ་རེད་ད་ང་ཚོ། ར་བ་གི་སྟོང་པ་གུ་མ་ཅན་འགྲོ་གི་རེད་ད། མིག་ལྟ་ག་འགྲོ་གི་རེད། སི་ཊེ་ཇི་འདི་སླེབས་བསྡད་རེད་ད། འདི་དེ་རེད། འདི་ཝན་ར། གཉིས་པ་ག་ལ་ད་ཀོན་སརན་མང་པོ་འདུག་ར། ག་རེ། Conflict of interest ད་ཀོན་སརན་མང་པོ་འདུག Obviously, very, very, very good questions. ངས་སྡུག་ཅག་མ་རེད་ལབ་འདུག་དངོས་གནས་ཁོ་ར་དྲི་བ་ཡག་པོ་འདུག་དྲི་བ་མང་ཆེ་ཀོན་སརན་གྱི་དྲི་བ་རེད་འདུག་ཨ། དེ་ཡིན་དུས་ཙམ་པ་ཕྱོགས་གཅིག་ག་ལ་སེམས་ཁྲལ་བྱས་དངངས་སྐྲག་བྱས་དེ་འདྲ་མང་པོ་ཞུ་འདུག་ཨ། ད་ངས་ཚོར་བ་འོང་དུ་སླེབས་ཀྱི་འདུག་ར། ང་ཚོ་ཨིན་ཇི་དང་ལབ་ན། I'm reading the room ར། ཚོར་བ་ག་འདྲ་སླེབས་ཀྱི་འདུག་ད་དེ་དྲི་བ་མང་ཆེ་ད་ཞེད་སྣང་བྱས་དངངས་སྐྲག་བྱས་ད་ག་འདྲ་བྱུང་གི་ཡོད་མེད་དེ་མང་པོ་འདུག་ར། ཡིན་ནའི་གི་ང་ཚོ་ཨ་ད་མིག་ལྟ་ག་འགྲོ་དུས་ཙམ་པ་བ་གི་སྟོང་པ་འགྲོ་གི་རེད་བ། དེ་དུས་ཙམ་པ་ད་ང་ཚོ་ལས་ཀ་མང་པོ་ཡོད་ར། ད་ལས་ཀ་མང་པོ་ཡོད། ངས་ཚང་མ་སྟོན་སོང་། Phase 1, Phase 2, Phase 3, Phase 4 ལས་ཀ་མང་པོ་ཡོད་ར། ད་ཨ་ད་གོམ་པ་གཅིག་རྒྱག་གོམ་པ་བཞི་ལྔ་མང་པོ་རྒྱག་ཡོད་རེད། དེ་ཡོད་དུས་ཙམ་པ་ལན་ལ་དྲི་བ་མང་ང་ཡོད་ར། ད་ obviously ར། ཡིན་ནའི་གི་ང་ཚོ་ལན་ཚང་མ་མེད། ལན་ཚང་མ་བྱས་གཙང་མ་བྱས་རྡོག་རྡོག་ལབ་ཐུབ་ཡ་མེད། ག་ཅི་ལབ་ན་ང་ཚོ་ཨ་ད་གོམ་པ་གཅིག་པོ་དེ་རྒྱག་ཡ་མ་རེད། གོམ་པ་བཞི་ལྔ་མང་པོ་རྒྱག་ཡ་རེད། དེ་ཡིན་དུས་ཙམ་པ་སྐད་ཆ་རྡོག་རྡོག་ཨ་ད་10་minutes ར། དེ་ནས་གཞུག་ལ་ང་ཚོ་མ་འོངས་པ་དེ་ག་རེ་public minute ཆགས་རེད། ཚང་མ་10་minutes, okay? Yeah. Questions for 10 more minutes and that's it, yeah. སུ་ཐུགས་ཆེ་གནང་། ད་འདི་བར་གསེང་དེ་ལ་དང་པོ་དེ་ཚེ་རིང་ཆོས་འཕེལ་ལགས་འགྲེལ་བརྗོད་གནང་བ་ཐུགས་ཆེ་ར། ཨ་ནི་ད་མི་མང་རྣམ་པ་མང་པོ་ཕེབས་ཤག་ར། ཨ་ནི་ཊི་ཊི་པི་གི་ཕྱག་ལས་གནང་མཁན་ཡིན་ན་རེད། ང་ཚོ་སྤྱི་འཐུས་ཚོགས་པའི་རྒྱུན་ལས་ཕྱག་ལས་གནང་མཁན་ཡིན་ན་རེད། དེང་གི་བདག་པོ་དེ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ད་ས་གནས་མི་མང་དང་ལྷག་པར་དུ་བོད་རིགས་སྤྱི་མཐུན་ཚོགས་པའི་ད་ལྟའི་གི་ཨ་ནི་མེམ་བར་ཡིན་བཞིན་པ་དེ་ཚོ་གི་ད་དེ་ཚོ་གི་དབང་ཚད། དེ་ཚོ་གི་རེ་བ། དེ་ཚོ་གི་སེམས་ཁུར། དེ་ཚོ་གི་དོགས་པ་དེ་ཚོ་སེལ་དགོས་པ་དེ་གལ་ཆེན་པོ་རེད་བ། བྱེད་དུས་ད་དེ་གཤམ་དེ་ལ་ང་འདི་ཊི་ཊི་པི་གི་ཐོག་ལ་ང་ཚོ་སྤྱི་འཐུས་ཚོགས་པའི་དགེ་ལུགས། ངས་ཕལ་ཆེར་ཚིག་དེ་བེད་སྤྱོད་བཏང་ན་འགྲིག་འདུག་བསམ་གྱི་འདུག་མ་མའི་ཐོག་ནས་ར། གསལ་བཤད་བྱས་དེ་ར་གོ་སྐབས་ཤིག་སྤྲད་རོགས་བྱེད། གོ་སྐབས་དང་པོ་དེ་ག་རེ་ཟེར་དེ་གསལ་བཤད་དང་པོ་དེ་འདི་ཡིན། ང་ཚོ་ད་ལྟ་གི་འགྲོ་བཞིན་པའི་གི་རྒྱུན་ལས་དེ་2024་སྤྱི་ཟླ་7་པ་ནས་བྱས་ནས་ད་དུས་ད་ལྟའི་བར་དུ་ཊི་ཊི་པི་དང་བོད་རིགས་སྤྱི་མཐུན་ཚོགས་པའི་བར་གྱི་ཚོགས་འདུ་ཐེངས་དང་པོ་དེ་ཕྱི་ཟླ་5་པའི་གི་ཚེས་4་རེས་གཟའ་འདི་རེད། ཕ་རའི་ཌེ་པ་སངས་འདིའི་བར་དུ་ང་ཚོ་གི་ཊི་ཊི་པི་གི་ཐད་ཀར་དང་ང་ཚོ་ཁོ་རང་ཚོ་རྣམ་པ་ངོས་ནས་ང་ཚོ་ལ་ཡ་གསལ་བཤད་འགྲེལ་བཤད་ཨབ་ཌེ་ཊི་གང་ཡང་བྱུང་ཡོད་མ་རེད། བྱུང་པ་འདི་ཨོ་ཕི་ཤ་ལི་བྱུང་པ་དེ་ཕྱི་ཟླ་ལྔ་ག་རེ་ཟེར་དེ་2025་གི་ཕྱི་ཟླ་5་པའི་གི་ཚེས་4་རེས་གཟའ་འདི་ཡིན། རེས་གཟའ་པ་སངས་དེ་ལ་ཡིན། སྐབས་དེ་དུས་ལ་ཡ་ང་ཚོ་གནས་ཚུལ་ག་རེ་བྱུང་ཡོད་མེད་དེ་ང་དྲུང་ཆེ་གི་ལས་འགན་ངོ་བོའི་ཐོག་ནས་ངས་གནས་ཚུལ་ཆ་ཚང་ཡིག་ཐོག་ལ་ཕབ་པས། དེ་མ་ཚད་རྣམ་པ་ཚོ་ཚང་མ་མཁྱེན་གྱི་རེད། ང་ཚོ་ཚོགས་འདུ་འགོ་བཙུགས་པ་ནས་བྱས་ནས་གཞུག་བར་དུ་ཊི་ཊི་པི་གི་བཀའ་མོལ་ག་རེ་གནང་ཡོད་མེད་རེད་བ། ང་ཚོ་རྒྱུན་ལས་ངོས་ནས་བཀའ་མོལ་ག་རེ་གནང་ཡོད་མེད། ལན་འདེབས་ག་རེ་བྱས་ཡོད་མེད་དེ་ཚོ་ཆ་ཚང་རེ་ཀོཌ་ཡོད། ཁ་པར་ནང་ལོགས་ལ་ཡ་རེ་ཀོཌ་བྱེད་མཁན་ལབ་ཡ་དེ་ ཁོང་རྣམ་པ་ཚོ་ལ་ཞུས་ཡིན། ཞུ་དགོས་ཡ་དེ་ག་ལབ་ན་ང་ཚོ་སྐར་མའི་རིང་ཐུང་སི་མང་པོ་ཆགས་སྲིད་ཀྱི་རེད། རེད་དེ་ང་ཚོ་སྤྱི་བཏང་རྒྱ་རག་ཕེ་རག་བྱས་དེ་ནི་མེད། ཡིན་པ་ཡིན་ན་སླད་མ་འོངས་ལ་ཡ་རྙོག་གླེང་བྱུང་པ་དང་། ཡང་གཅིག་རིང་སི་ཐུང་སི་དང་བདེན་པ་མིན་པའི་སྐད་ཆ་མང་པོ་བཤད་སོང་ན་འདི་སྒྲ་སྒམ་འདི་བཀྲམ་གྱི་ཡིན་ཟེར་ནས་གསལ་པོ་གསལ་རྐྱང་ཞུས་ཡིན། ད་ལྟའི་ཆ་ལ་གནས་སྟངས་ད་ག་རང་ཡིན། གནས་སྟངས་གཉིས་པ་དེ་གལ་ཆེ་ཤོས་དེ་ལ་ང་ཚོ་ད་ཡོད་ཀྱི་སྤྱི་འཐུས་ཚོགས་པའི་རྒྱུན་ལས་མང་མོས་ཐོག་ནས་རྣམ་པ་ཚོ་གི་སྤྱི་ཚོགས་ནང་ལ་ཡ་གཅིག་ཡང་གོ་བ་འདྲ་མི་འདྲ་མང་པོ་རྒྱབ་མཁན་ཡོད་ས་རེད། འདྲ་མི་འདྲ་མང་པོ་གོ་བ་ལེན་ཕྱོགས་ཐོག་ལ་འདྲ་མི་འདྲ་མང་པོ་ཅིག་བྱུང་ཡོད་ས་རེད། ཡིན་པ་ཡིན་ན་རྣམ་པ་ཚོ་དེ་རིང་གསལ་པོ་གསལ་རྐྱང་ཞུ་ཡ་ལ་ཡ། ང་ཚོ་སྤྱི་འཐུས་ཚོགས་ད་ལྟ་རྒྱུན་ལས་གསར་པ་སྤྱི་ཟླ་7་པ་ནས་སླེབས་ནས་བྱས་ནས་སྤྱི་ཟླ་2024་གི་སྤྱི་ཟླ་8་པ་ནང་ལོགས་ལ་ཡ་ང་ཚོ་ད་རེས་ཚོགས་འདུ་ལ་ཡ་ལྷ་དབང་གིས་སྤྱི་འཐུས་ཚོགས་པའི་སྐབས་ག་ས་TTP་སྐབས་ལ་ཡ་འགྲེལ་བརྗོད་ཀྱི་སྤྱི་བཏང་དེ་འདྲ་དེ་འདྲ་རེད་ཟེར་ནས་ཁོ་རང་དེ་TTP་གི་ངོ་བོ་ཐོག་འདི་གས་གནང་ཡོད་མ་རེད། ཁོ་རང་རྒྱུན་ལས་འདི་ན་ཡོད་ཙང་ཁོ་རང་གིས་འདི་འགྲེལ་བརྗོད་ཅིག་གནང་སོང་ར། སྐབས་དེ་དུས་ཡིན་ན་སོ་སོ་དེ་དུས་ཚོགས་གཞོན་རེད་ར། གལ་སྤྲེའུ་སྐྱིད་སྡུག་གི་དབྱར་སྐྱིད་ཡིན། ཡིན་ན་གལ་ཆེན་པོ་བརྩིས་ནས་ཡོད། དྲ་ཐོག་ལ་ཡ་ཆུ་ཚོད་1་དུས་ཚོད་བཏང་པ་ཡིན། ང་འདི་ཆེད་དུ་ཆེད་མངགས་ཡོང་གི་ཡིན། དྲི་བ་བཀོད། དུས་དེ་ནས་བྱས་ནས་ད་ལྟའི་བར་དུ་ང་ཚོ་TTP་ལ་ཡ་ལས་གཞི་དེ་ལ་ཡ་དགག་པ་ཟེར་དེ་ནམ་ཡང་རྒྱག་མེད། ད་འདི་རྒྱ་ཆེ་མང་ཚོགས་མཁྱེན་དེ་གལ་ཆེན་པོ་ཡིན་ད་རོ། ང་ཚོ་གིས་ག་རེ་ཞུས་ལབ་ན། ཐུགས་རྗེ་གཟིགས། ཕྱི་གསལ་ནང་གསལ། དྲང་པོ་དྲང་རྐྱང་། ལྷག་པར་དུ་མི་མང་ལ་ཡ་གོ་བ་ལོག་པ་ལེན་ཡ་དང་གནས་ཚུལ་གོ་བརྡ་མ་འཕྲོད་པ་དེ་འདྲས་མ་བྱེད་རོགས་གྱིས། རོ། ང་ཡིན་ན་དང་པོ་ལབ་མཁན་དེ་ཡིན། གནས་ཚུལ་ག་ས་ལས་གཞི་དེ་ཡག་པོ་རེད། ལྷག་པར་དུ་ཕྱི་དང་རིག་གཞུང་སྐད་ཡིག་ཐོག་ནས་ལྷག་པ་ག་ས་100%་གི་ཡག་པོ་རེད། ཡིན་པ་ཡིན་ན་རྣམ་པ་ཚོ་གི་ད་ལྟའི་གནས་སྟངས་ཅིག་འགྲེལ་བཤད་རྒྱབ་སྟངས་དང་སྐད་ཆ་ཅིག་སྔས་ཀྱི་བཤད་པ་དེ་དེ་རིང་འགྱུར་བ་བཏང་། དེ་རིང་བཤད་པ་དེ་སང་ཉིན་འགྱུར་བ་བཏང་ཡ་དེ་ལ་ཡ་བློ་འཚབ་འདུག་ཟེར་ར། གནས་ཚུལ་འདི་ཚོ་གཙང་མ་བྱས་ན་རྒྱབ་སྐྱོར་བྱས་ལ་ཐེ་ཚོམ་མེད། གནས་ཚུལ་འདི་ཚོ་གཙང་མ་མ་བྱས་པའི་རྒྱུ་མཚན་གྱི་ཐོག་ནས་དཀའ་ངལ་འདུག་ཡིན་པ་ཡིན་ན་ཡང་རྒྱུན་ལས་སྤྱི་མོས་དང་མང་མོས་ཀྱི་དགོངས་པ་འདོན་སྤེལ་རྒྱབ་ས་ལ་དགོངས་པ་འདོན་སྤེལ་རྒྱག་ལ་ཐེ་ཚོམ་མེད་ཟེར་ནས་གསལ་པོ་གསལ་རྐྱང་ཞུས། ང་ཚོ་རྒྱུན་ལས་མང་མོས་ཀྱི་ད་ག་རང་ཡིན། ང་ཚོ་དཔེར་ན། ད་འདི་ངས་ཁ་པར་དེ་ག་ས་དེ་འདི་མི་རེ་མི་རེ་ཟེར་དེ་འགག་སོང་། མ་གཞི་སྤྱི་བཏང་དེ་ང་ཚོ་དཀའ་ངལ་ཡོང་དགོས་ཡ་གི་རྒྱུ་དེ་ཚོ་ག་རེ་འདུག་ལབ་ན། དཔེར་ན་ཕྱི་གསལ་ནང་གསལ་མ་ཡིན་ན་དཔེ་མ་བཞག་ན་ཡོང་གི་མི་འདུག་རྣམ་པ་ཚོ་ལ་ཡ་ད་ལྷ་དབང་ལགས་ངས་ཕྱི་གསལ་ནང་གསལ་བྱས་ནས་ཞུས་བཞག་གི་ར། དགོངས་འགལ་མེད་པ་བྱེད་ར། ང་སྤྱི་བཏང་ང་རང་གཉིས་ཀ་རྒྱུན་ལས་རེད། མང་ཚོགས་གཟིགས་བསྡད་ཡོད་རེད། དཔེར་ན་ད་དེ་དཔེ་མཚོན་གཅིག་རེད་ད་ར། ཁ་སང་ང་ཚོ་དེ་TTP་གི་ངོས་ནས་སྤྱི་འཐུས་ཚོགས་པའི་རྒྱུན་ལས་ཚོ་ལ་ཡ་ཨབ་ཌེ་ཊི་གནང་བའི་སྐབས་དུ་ལ་ཡ། བཀའ་མོལ་གཅིག་ག་རེ་གནང་ལབ་ན། དེ་ངས་ཨིན་ཇི་ཐོག་ནས་གསལ་པོ་གསལ་རྐྱང་བྲིས་ཡིན། སྐལ་བཟང་སྐྱབས་ལགས་ཡང་བསྐྱར་ངས་ཀློག་ཡིན་ར། དེ་རིང་ངས་དེ་ཀློག་དགོས་སོང་། མ་གཞི་དེ་ངས་ཀློག་ཤེས་ན་ཡ་སར་སྐར་མ་1་ཞུ་བ། དེ་སྐར་མ་དེ་གཅིག་བཀག་ན་ད། ཡ་ད་ངས་ལབ་བཞག་དགོངས་འགལ་མ་ཞིག་ག་རེ་ལབ། རྒྱུན་ལས་རེད་བ། རྒྱུན་ལས་ལ་དུས་ཚོད་དེ་འདྲ་སྟེར་དོ་ག་བ། ཡ། རྒྱུན་ལས་ལ་སྐུ་མཁྱེན་དེ་དུས་ཚོད་སྤྲད་རོགས་ཞིག་མ་གཏོགས་ར། ད་དེ་སྐར་མ་དེ་སྐར་མ་1་ཞུ་དེ། སྐར་མ་1་ཞུ་དེ། སྐར་མ་1་ཞུ་དེ་ར། སྐར་མ་1་ཞུ་དེ། དང་པོ་ད་ངས་དེ་ཆ་དུས་ཚོད་འཕྲོ་བརླག་འགྲོ་ས། སྤྱི་བཏང་ནས་དེ་རིང་རྒྱུན་ལས་ཁོངས་སུ་བྱས་ནས་ཕེབས་མི་འདུག་ད་མི་མང་ཁོངས་སུ་བྱས་ནས་དྲི་བ་བཀོད་ཡ་ད་དེ་གས་གནང་འདུག་ཨ། ངས་རྒྱུན་ལས་ཀྱི་ད་ལྟ་རྒྱུན་ལས་མང་མོས་སྤྱི་མོས་ངས་དང་པོ་ནས་ངས་ཆོས་ས་ངས་ཀྱི་ཚིག་བེད་སྤྱོད་བཏང་སྟངས་དེ་རྒྱུན་ལས་མང་མོས་ཀྱི་ཐོག་ནས་ར། མང་མོས་ཚད་མཐོ་པོ་གི་ཐོག་ནས་གསལ་བཤད་ཞུ་ཡ་དེ་འོ་དེ་ཞུ་གི་ཡོད་ད། ཁ་སང་གི་ག་རེ་ཞུ་གི་ཡོད་ལབ་ན། བྷི་ལེན་གྱི་གནས་སྟངས་དེ་རྩ་བ་ཉིད་ནས་ང་ཚོ་ལ་ཡ་ཨེ་པི་ལི་ཀེ་བལ་མི་འདུག་ཟེར་ཚིག་ད་ག་རང་བེད་སྤྱོད་བཏང་སོང་། བཏང་རོགས། ད་ཡང་དེ་རིང་ཡོད་པ་འདྲ་ཞིག་སྐད་ཆ་བཤད་ཀྱི་ཡོད་རོགས། ས་ཆ་གཞན་པ་ད་གནས་ཚུལ་འདི་འདྲས་ད་ངས་དཔེ་མཚོན་བཞག་གི་འདུག་འདི་ངས་སྐྱག་རྫུན་བཤད་རྒྱུ་དེ་ནི་མ་རེད་ད་རོགས། བྷི་ལེན་གྱི་ནི་ཨེ་ཀར་80་གནས་སྟངས་འདི་རྩིས་མེད་ཡིན། དེ་སྒྲ་སྒམ་ཡོད་ད་ཡང་རོགས། རྣམ་པ་ཚོ་ཡང་སྒྲ་སྒམ་དེ་ངས་དུས་ཚོད་བཀག་ཆ་དེ་བྱས་པ་དེ་འགྲིག་བཞག་ཡོད་རོགས་གསུང་ས་དེ། ཡིན་ན་དེ་རིང་ཡང་under process་ཡིན། དེ་འདྲའི་བཀའ་མོལ་གནང་གི་ཡོད། སྐར་མ་1་ཞོག་སྐར་མ་ང་let me finish first, then you can start. དྲི་བ་ལན་འདི་ད་ལྟ་ཡག་པོ་འདུག་ཞུས་མེད་ད། འདིའི་སྐབས་ལ་ཡག་པོ་མཐོང་བ་རེད་ཞུས་པ་ཡིན་ད། No, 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 no. What I trying to say, འདི་ངས་ག་རེ་ལབ་གི་ཐབས་ཤེས་བྱེད། ང་དང་པོ་མ་ཞུ་རྒྱུ་ད། ཨོ་ཡ། དེ་རྣམ་པ་ཚོ་དཔེར་ན་བཀའ་མོལ་འདི་འདྲའི་གནང་དུས་ཙམ་པ་ཡ་མ་གོ་བ་གོ་བརྡ་འཕྲོད་ཀྱི་མི་འདུག་བརྡབ་གསིག་ཐེབས་ཀྱི་འདུག་དེ་ལ་ཡ་accountability, transparency་དེ་སྤྲད་རོགས་གྱིས། འདི་མ་གཞི་ང་ཚོ་འགོག་པ་ནམ་ཡང་རྒྱག་མེད་ལས། ངས་ད་ལྟ་དེ་དཔེ་མཚོན་དྲང་གི་ཡོད་ད། འོ་དེ་དེ་ལ་སོགས་པ་དཀའ་ངལ་ཡོང་གི་འདུག་འོ་དེ་རེད། ད་དེ་ལ་སོགས་པ་ད་ལྟ་དཔེར་ན། ལགས་ལ་སྐར་མ་1་གསན་རོགས་བྱ། ལགས། ང་ཚོ་གི་ད་དཔེ་མཚོན་ཡག་ཤོས་དེ་ལ་ཁ་སང་ང་ཚོ་སྤྱི་འཐུས་ཚོགས་པའི་གི་ད་གསལ་བཤད་ཞུས་ཡོད་རེད། ང་ཚོ་ངོས་ནས་དྲུང་ཆེ་ད་ལྟ་རྒན་གའོ་ལགས་ར། ཁོ་རང་གིས་བཀའ་མོལ་ཞུས་ཡོད་དེ། ཡིན་ན་བཀའ་མོལ་ཞུ་བ་དེ་ཁོ་རང་གཅིག་པོ་གི་བསམ་བློ་མ་རེད། འགྲེམས་ཚོགས་མ་རེད། ང་ཚོ་རྒྱུན་ལས་ སྤྱི་མོས་ཀྱི་ཐོག་ནས་ར་ཚབ་བྱས་ནས་གསུངས་ཡོད་རེད་དྲ་རྒྱ་ཁག་ལ་ར། དེ་ཡང་མཁྱེན་དགོས་གལ་ཆེན་པོ་ནི་ང་ཚོས་TTP་ལ་ཞུས་ཡིན་ར། འདིའི་ཞུ་ཡས་དེ་ང་ཚོ་དེ་ད་གིན་ལྷ་དབང་གིས་མནའ་སྐྱེལ་སོང་། ངས་མནའ་སྐྱེལ་ན་འགྲིག་འདུག་ར། དཀོན་མཆོག་གསུམ་པོ་དཔང་བཙུགས་ར། ང་ཚོ་འདི་འདྲའི་རྙོག་དྲ་བསླང་ཡག་རྩ་བ་ཉིད་ནས་འདོད་པ་མེད་ད། ང་ཚོ་ག་རེ་ཞུས་ལབ་ན་སྤྱི་ཟླ་4་པའི་ཚོགས་འདུ་སྐབས་རུ་ཡ། ད་གྲོས་ཚོགས་ནས་སྐུ་ངོ་སྲིད་སྐྱོང་གིས་སྔོན་རྩིས་ད་ལྟ་གཏན་འབེབས་བྱས་ཏེ་གྲུབ་པ་རེད། ད་མི་ལིན་བཞི་ཐོབ་བསྡད་ཡོད་རེད། ད་དཔེ་ཡག་པོ་རེད། བཀྲ་ཤིས་བདེ་ལེགས་རེད། ད་འདི་ནས་མར་བྱས་ནས་གོམ་པ་མདུན་སྤོས་བྱས་ལ་ཡ། ང་ཚོ་ལས་ལྷག་གལ་ཆེ་ཤོས་དེ་མི་མང་ཚོགས་འདུ་སྤོང་དགོས་རེད། མི་མང་ཚོགས་འདུ་ཡིན་གཅིག་མིན་གཅིག་སྤོང་རོགས་བྱེད་དོན་ཟེར་ནས་ང་ཚོ་དྲུང་ཆེ་ག་ཚོད་དེ་ཚོགས་གཞོན་ངོས་ནས་རེ་སྐུལ་རིམ་པ་གཉིས་གསུམ་ཞུས་རེད། དང་པོ་ཞལ་བཞེས་གནང་རེད་ར། བརྒྱུད་བརྒྱུད་ག་རེ་ཡོང་ལབ་ན། འོ་ད་དེ་དུས་ཚོད་དང་ཡང་མ་བྱས་ནས་མཐུན་གྱི་མི་འདུག་ར། ཡིན་ན་མཐུན་གྱི་མི་འདུག་ལབ་དུས་ཙམ་པ་ལ་ད་ང་ཚོ་དྲ་ཐོག་ནས་YouTube་བརྒྱུད་ནས་འགྲེལ་བརྗོད་གནང་གི་ཡིན་གསུངས་སོང་ར། འགྲེལ་བརྗོད་གནང་ན་འགྲིག་གི་འདུག་བསམ་སོང་ར། ད་ན་འགྲེལ་བརྗོད་གནང་དུས་ཙམ་པ་ལ་ཡ་TTP་གི་འགྲེལ་བརྗོད་གོ་རྟོགས་སྤེལ་མི་མང་གསལ་བཤད་བྱེད་ཡ་དེ་ཡིན་ན་ང་ཚོ་100%་གང་ཡང་ལབ་ཡ་མེད་ར། ཡིན་ན་ཡང་དེ་ལས་གཞན་པའི་ལྷ་དབང་ག་རེ་གནང་ཡོད་ལབ་ན། མི་མང་འགྲེལ་བཤད་རྒྱབ་པའི་ཚར་ང་ཚོ་ཡར་ལ་སྤྲད་འདུག་ད། ང་ཚོ་གཅིག་བྱས་མ་སོང་གཉིས་བྱས་མ་སོང་དོགས་པ་ཡོད། དེ་རྩ་བ་ཉིད་ནས་བདེན་པ་མ་རེད། འདི་ལ་ཡ་བདེན་པ་མིན་པའི་སྐད་ཆ་ལ་ཡ་ང་ཚོ་གིས་འགྲེལ་བཤད་རྒྱབ་རེད་མ་གཏོགས་གཞན་པ་ང་ཚོ་ཅིག་དགའ་དགའ་སྤྲོ་བཤད་དེ་ཅིག་དེ་འདྲ་བྱས་ནས་ང་ཚོ་དོན་བྱ་རྒྱུ་མ་རེད་ད། འོ་དེ་ང་ཚོ་གསལ་བཤད་བྱས་ཅི་ར། ཝེ་ཝེ། ད་ང་ཚོ་ད་ལྟ་ཡོད། ད་ལྟ་ཡོད། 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 ད་ང་ཚར་འགྲོ་ཡོད། ཚོགས་པ་ཡིན་ནའི་དུས་ཚོད་གཏན་འབེབས་བྱས་ཡོད་རེད་བ། No no no. དྲི་བ་དྲིས་ལན་ག་ཅིག་སྐར་མ་བཀའ་རིམ་བཞག་ཡོད་རེད་བ། གཞན་པ་ཆག་སྡང་ཉག་ཐག་ཆོད་ཆོག་མི་འདུག་ཨ། ཚར་ཡོད་མ་རེད་ཁྱེད་ཚོ། ཚར་འགྲོ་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 ཚར་འགྲོ། དགོངས་དག་ཚར་འགྲོ་ཡོད། མ་ད་དུས་ཚོད་མ་རེད་མ་རེད་མ་རེད་ད་ལྟ། ད་མར་བཞུགས་ན་མར་བཞུགས་ན། ཕར་ཚུར་ལག་པ་འཆང་མ་ན་མར་བཞུགས་ན། དེ་མར་བཞུགས་ན་མར་བཞུགས་ན། མར་བཞུགས་ན་བཞུགས་ད་please། དེ་དགེ་ལེགས་ལགས་ཁྱེད་རང་དྲི་བ་དུས་ཚོད་རྫོགས་ཚར་རེད་རོ། མི་མང་དྲི་ཡ་དུས་ཚོད་བསྐུར་ཡ་རེད། ང་ཚོ་10་minutes་གཅིག་པོ་བརྗོད་རེད་ཡ། དྲི་བ་མེད། ཨོ་ཨ་ནི་བསམ་ཚུལ་སུས་བཤད་མ་གནང་ད། ཨོ། གསལ་བཤད་ཞུ་གི། མི་ཚང་མ་ལ་སྒྲིག་འཛུགས་གཅིག་པ་རོ། ཨ་ད་སྐར་མ་2། Of course་རོ། ཨ་ནི། ཚོགས་པ་གལ་ཆེན་པོ་ནས་མི་མང་ད་དྲི་བ་དྲི་ཡ་ལ་སྐར་མ་2་2་ཞུས་ཚར་རོ་ཚང་མ། ཨ་ནི་སྒྲིག་འཛུགས་དེ་འདི་ཀ་སྒྲིག་འཛུགས་དེ་ཚང་མ་ལ་བསྡད་དགོས་ར་གཅིག་པ། ལགས་སོ། ད་ལྟ་ངའི་དྲི་བ་ཡོང་བར་དུ་ངའི་ཚོགས་པ་ངོས་ནས་འདི་ལ་གསལ་བཤད་བྱེད་གོ་སྐབས་སྤྲད་རོགས་བྱེད་དོ། འོ་དེར་ད་དེ་ལ་མོ་ལ་ར། དེ་ལ་མོ་ཚོགས་པ་གི་ཚོགས་གཙོ་ཡིན་དུས་ཁྱོད་རང་དགོངས་པ་བཞེས་དགོས་རེད་ད་ར། ཁྱོད་རང་ད་ལྟ་TTP་ལ་འདི། ཨོ་ཁེ་ཨོ་ཁེ། ཨོ་ཁེ། ད་ད་ལྟ་དེ་འདི་ཡིན་ད། གཉིས་པ་དེ་ལ་ང་ཚོ་དེ་མི་མང་མཁྱེན་རྟོགས་ལ་ཡ་མི་མང་མང་པོ་གི་བློ་འཚབ་འདུག་ར། ད་དེ་རིང་གསུངས་སོང་། ས་ཆ་གཉིས་ལ་ཡ་གོམ་པ་རྒྱག་ཡ་ཞིག་འདུག་ས་ཆ་གཉིས་ལ་ཡ་གོམ་པ་བཙུགས་ཡ་དེ། Conflict of Interest་ཡིན་མིན་ལབ་དེ་སོ་སོ་གི་understanding་ཐོག་ད་སྐད་ཆ་མང་པོ་བཤད་ཀྱི་རེད་ར། ང་ཚོ་ཕལ་ཆེར་དེ་རིང་དེ་ད་འདི་བྱེད་ཐུབ་ཡ་གི་ངས་ཡོད་མེད་ཧ་གོ་མ་སོང་ར། ལྷ་དབང་གིས་bylaw་བཏོན་ཤོག་གསུངས་ན་bylaw་གི་article་ད་ལྟ་ད་དོན་ཚན་9་དང་ཚེག་234་བར་དུ་ཡོད་རེད་དེ། ཡིན་ན་དེ་ནི་ག་འདྲ་ག་འདྲ་སྟོན་དགོས་མིན་ངས་ཧ་གོ་གི་མེད། ཡིན་ན་ཡང་ཁ་སང་ངས་TTP་རྒྱུན་ལས་ཚོ་ལ་ཞུས་ཡིན་ར། ཞུ་ཡས་དེ་ངས་སེམས་པ་གཏིང་ཞུས་ཡིན། རྣམ་པ་ཚོ་སྐུ་མཁྱེན། དགོངས་པ་ཡག་པོ་བཞེས་རོགས་གྱིས། གོམ་པ་ག་ཚོད་རྐང་པ་གཉིས་བཙུགས་ཡས་དེ་ལ་ཡང་དཀའ་ངལ་100%་འདུག་ར། དཀའ་ངལ་100%་འཕྲད་དུས་ག་ལབ་ན་ང་ཚོ་TTP་དེ་བོད་རིགས་སྤྱི་མཐུན་ཚོགས་པའི་སྟངས་འཛིན་འོག་ལ་འགྲོ་དགོས་ཡོད་ན་ར། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཁ་སང་TTP་ཕ་གིར་མ་ཞུགས་ན། དེ་ད་ལྟ་ང་ཚོ་ད་དཀའ་ངལ་འཕྲད་བཞིན་དཀའ་ངལ་གཙོ་བོ་འཕྲད་བསྡད་དེ་ར། སྤྱི་ཚོགས་དྲ་རྒྱ་ཁག་ལ་ཡིན་ན་རེད། ཡུ་ཊུབ་བཟོ་དགོས་ཡིན་ན་རེད། ཡང་མ་ད་ལྟ་དེ་བཀའ་ཤག་ལ་ད་ལྟ་དེ་ཤོག་གུ་བཏང་དགོས་ཚང་མ་ཡོད། ག་རེ་བྱས་ལབ་ན་སྤྱི་མཐུན་ཚོགས་པའི་རྒྱུན་ལས་འདི་ནང་ལ་ཡོད་རེད་བ། TTP་ལ་ཡོད་རེད་བ། དཀའ་ངལ་ཡོང་ས་གཙོ་བོ་འདི་བྱས་ནས་ཡོང་རེད་ད་ར། ཁ་སང་རེ་སྐུལ་ཞུ་ཡིན། དངོས་གནས་ཀྱི་TTP་ལ་ཡ་གོམ་པ་མདུན་སྤོས་རྒྱག་ཡ་དང་ལས་གཞི་དེ་ཚགས་ཚུད་པོ་ཐོག་ལ་ཡ་དགོངས་པ་རྒྱ་ཆེན་པོ་བཞེས་ཀྱི་ཡོད་ན། ད་ངས་ད་ཕྱི་གསལ་ནང་གསལ་ལྷ་དབང་ཏཱ་ར་དང་ཟླ་བ་བཀྲ་ཤིས་གཉིས་དགོངས་པ་ག་ས་དགོངས་གཞི་ཡག་པོ་གནང་རོགས་གྱིས། ཁྱེད་རང་གཉིས་དགོངས་པ་ཞུ་དགོས་ལབ་མེད། ད་ངས་བསམ་བློ་ཡག་པོ་བཏང་རོགས་གྱིས་ལབ་ནས་ཁ་སང་རེ་བ་ཞུས་ཡིན། དཀའ་ངལ་100%་ཡོད་རེད། དུས་ཚོད་ཀྱི་ཆོག་མ་ཆོག་ལབ་ན་ད་ག་རང་རེད། 100%་རེད་ད། དཔེར་ན་ལྷ་དབང་ལགས་འདྲ་བོ་ཡིན་ན་ཡང་ད་ལྟ་བར་དུ་ང་ཚོ་རྒྱུད་སྟོད་ལ་ཡ་བཤུ་གཞོག་ཐོག་ནས་ ཐེངས་མ་30་40་འཛོམས་ཚར། ད་བཞག་ན་ད་འདི་བཞག་ན་འདི་འོ་འདི་ཤུགས་མ་རེད། ཨེ་འདི་གསུང་མ་རེད། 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 དགེ་ལེགས་ལགས། དགེ་ལེགས་ལགས། འདི་ཡང་ད་འདི་ང་ཚོ་ཇེ་ནེ་རལ་བོ་ཌི་མི་ཊིང་མ་རེད། ད་སྤྱི་འཐུས་ཚོགས་པ་རང་ལ་བཞག་རོགས་ཞུ། ད་འདི་བྱས་ན་ང་ཚོ་ཤཊ་ཌའུན་བྱེད་དགོས་འདུག We have to shut it down. ཡ་ཤཊ་ཌའུན་བྱེད་ན་བྱེད་དགོས་འདུག་ཁྱེད་རང་གིས་ཨེཌ་ཝན་ཊེཇ་ལེན་གྱི་འདུག་ཨ། ཁྱེད་རང་དུས་ཚོད། You are going above the rule. You are going above the rule. Please མའིག་དེ་ལེན་རོགས་ཞུ། ད་དྲི་བ་ལན་རྒྱག་དགོས་རེད། རེད་རེད་རེད། Yeah, you are going above the rule. ད་ཕ་ནས་མའིག་དེ་ལེན་རོགས་ཞུ། ད་སི་པི་ཀར་དེ། སི་པི་ཀར་དེ་ལེན་རོགས་ཞུ། ཨོ་ཁེ། ཚང་མ་ཕར་ཚུར་ལག་པ་འཆང་མ་རོགས་གྱིས། ཨོ་ཁེ། ང་ལག་པ་མ་འཆང་རོགས་གྱིས། ལག་པ་མ་འཆང་རོགས་གྱིས། Everybody keep their hands off. ལེགས་འབྱུང་། Keep their hands off. ཚང་མ་ཕར་ཚུར་ལག་པ་ཕར་བཞག་རོགས། དེ་ཡང་ན་ལན་རྒྱག་ཨོ་ཁེ། དེ་ཞུ་ན་ལ་དེ་དྲ་རྒྱ་ནང་ཕེབས་མཁན་ཚང་མ་འདི་ཞུ་ཡིན། འདི་ནང་ལ་ད་རྒན་ཤོས་འདྲ་བོ་ཅིག་ང་རེད་ཤག་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་བྱེད་རྒྱུ་བྱེད་དུས། དཔེར་ན་ད་འདི་གཟིགས་དེ་ངས་སྲིད་སྐྱོང་ཡིན་ན་རེད། དོན་གཅོད་ཡིན་ན་རེད། སྲིད་སྐྱོང་ང་ངོ་ཤེས་ཀྱི་རེད་རེད་བ། སྲིད་སྐྱོང་དོན་གཅོད་ཡིན་པའི་སྐབས་ལ་ལས་ཀ་རྒྱུན་རིང་པོ་གནང་རེད། བྱེད་དུས་ད་ངས་དེ་ལ་བསམ་ཚུལ་ཅིག་བཤད། བསམ་ཚུལ་དེ་གལ་ཆེན་པོ་ཞེ་པོ་ཡིན། བསམ་ཚུལ་དེ་གལ་ཆེན་པོ་ཞེ་པོ་ཡིན་རེད་བ། གང་ཡིན་ལབ་ན། ཨོ་ཁེ། ད་འགྲེལ་བཤད་དཔེ་ཡག་པོ་བརྒྱབ་སོང་། སོ་སོ་རང་འདྲ་བོ་ཅིག་ཡིན་ན། གཞིས་ཆགས་ནས་འཚར་རྒྱུ་ཅིག་ཡིན། སྐད་ཡིག་གཅིག་རིག་གཞུང་གཅིག་མི་རིགས་གཅིག་འདི་འདྲས་ཀྱི་གཞིས་ཆགས་འདྲ་བོ་ཅིག་བཙུགས་ས་རག་ན། འདོད་པ་ཡོད་མཁན་ཅིག་ཡིན། རྒྱབ་སྐྱོར་ཡོད་མཁན་ཅིག་ཡིན། ཡིན་ན་ཡང་རྒྱུན་ལས་བྱེད་མ་བྱེད་བྱས་ནས་ལོ་30་འགྲོ་གི་འདུག་རེད་བ། རྒྱལ་བ་རིན་པོ་ཆེ་ཕེབས་པའི་སྐབས་ལ་ང་ཚོགས་གཙོ་ཡིན། ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་དོན་གཅོད་ཡིན་པའི་སྐབས་ལ་ང་ཚོགས་གཙོ་ཡིན་ཏེ། བྱེད་དུས་སྲིད་སྐྱོང་ང་མཁྱེན་གྱི་རེད། ངས་སྲིད་སྐྱོང་མཁྱེན་གྱི་ཡོད། ཨ་ནི་སྲིད་སྐྱོང་ལ་ཨ་ནི་གུས་བརྩི་དང་ཚང་མ་ཡོད། བྱེད་དུས་ང་འདི་ལབ་ཡ་ཡིན། ད་ལྟ་ལས་གཞི་འདི་འགོ་བཙུགས་པའི་སྐབས་ལ། ད་ལྟ་ལྷ་དབང་ཏཱ་ར་ཡིན་ན་རེད། ཚང་མ་འགྲེལ་བཤད་རྒྱག་རྒྱུ་འདི་ནང་བཞིན་བྱུང་ཡོད་ཀྱི་རེད། འདི་ལ་ངས་གས་སྐུ་ཞུ་ཡས་མེད། ད་ད་ལྟ་གནས་སྟངས་ག་རེ་ཆགས་བསྡད་ཡོད་རེད་ལབ་ན། ད་ལྟ་བོད་མི་སྒྲིག་འཛུགས་ཀྱིས་སྒོར་མོ་ས་ཡ་4་གཏན་འབེབས་གནང་བྱས། འདི་ལ་ཕའི་ནན་སི་བྱེད་ཡས་ཅིག་གི་གཏན་འབེབས་གནང་ཚར་དུས། ད་ཡང་ག་ལ་གང་འཚམ་ཅིག་འགྱུར་བ་ཐེབས་རེད། འགྱུར་བ་ག་རེ་ཐེབས་རེད་ལབ་ན། བསམ་ཚུལ་མ་རེད་ད། དྲི་བ་རེད། འདི་ཡིན། ག་རེ་ཟ། ཕ་ཡུལ་གྱི་ནིའུ་སི། སྤྱི་འཐུས་ལྷན་ཁང་ནང་ལོགས་ལ་བཀའ་ཤག་སྲིད་སྐྱོང་གཏན་འབེབས་གནང་པའི་སྐབས་ལ་གནང་ཚར་ནས་ནེག་སི་ཌེ་དེ་ལ་ཕ་ཡུལ་གྱི་ཝེབ་སའིཊ་ནང་ལ་མི་ནི་སོ་ཊ་གི་བོད་པའི་ཊི་བེཊ་ཊའུན་བཙུགས་ཡས་ཀྱི་གཏན་འབེབས་ས་ཡ་4་བུ་ལོན་གནང་རེད་ལབ་ནས། འདི་ཕ་ཡུལ་ཝེབ་སའིཊ་ལ་ཡོད་རེད་དེ། ཨོ་ཁེ། འདི་གཅིག་བྱས། ད་གཉིས་པ་འདི་ག་རེ་ཡིན་ལབ་ན། ད་ད་ལྟ་དོན་གཅོད་རྣམ་རྒྱལ་ལགས་ཡིན་ན་ཡིན་མཁྱེན་གྱི་རེད། ཨ་རིའི་ནང་ལོགས་ལ་2001་ནས་ང་ཚོ་ཁྲིམས་ཞེ་པོ་ཅིག་འགྱུར་བ་བཏང་སོང་། འདི་ལ་ཁྲིམས་གཅིག་ག་རེ་ལབ་ཀྱི་རེད་ལབ་ན། Patriot Act་2001། Patriot Act་ད་འདི་ང་དེ་ཤེས་རབ་མཚོ་མོ་ལ་ཕུལ་གྱི། ཤེས་རབ་མཚོ་མོ་ལགས་ད་ལྟ་འདི་གི་དངུལ་གཉེར་ཡིན་དུས། ཊེ་ཤ་རར་ཡིན་དུས་གལ་ཆེན་པོ་ཆགས་ཀྱི་འདུག་ད་Patriot Act་2001་འདི་ནང་ལོགས་ལ་ག་རེ་ཡོད་རེད་ལབ་ན། ད་ལྟ་འདི་འདྲས་ཕྱི་ལོགས་གཞུང་གཅིག་གིས་ས་ཡ་4་ཨ་ནི་དངུལ་བཙུགས་ནས་མི་རིགས་གཅིག་སྐད་ཡིག་གཅིག་འདི་ག་རེ་རིག་གཞུང་གཅིག་ཆོས་ལུགས་གཅིག་འོ་འདི་འདྲས་ཀྱི་ས་ཆ་རྒྱབ་ཡས་འདི་འདྲས་ད་ཚོགས་པ་འདི་འདྲས་བཙུགས་པ་འདྲ་ཅིག་ཡིན་ན། རྒྱབ་ཐུབ་ཡས་ཁོ་རང་ཡོད་མ་རེད། ད་འདི་ཁྲིམས་འགལ་ཆགས་ཀྱི་ཡོད་རེད། ཨ་རི་གཞུང་གིས་ཁྲིམས་འགལ་ག་འདྲས་ཆགས་ཀྱི་ཡོད་རེད་ལབ་ན། འདི་ཡིག་ཆ་ཡོད། ཡིག་ཆ་དེ་ངས་ད་ལྟ་ཤེས་རབ་ལགས་ཕུལ་བཞག་བྱེད་དུས། དེ་ཡིག་ཆ་ཚང་མ་ཡོད། བྱེད་དུས་ད་འདི་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། གཞན་དག་མ་གཏོགས་འདི་ས་ཡ་4་དེ་མེད་ན་རེད་བ་ལ། ཨ་ནི་འགྲིག་གི་ཡོད་རེད། མི་རེ་རེ་ད་ལྟ་ལྷ་དབང་ལགས་ཀྱིས་གསུངས་སོང་ཨ། ཁ་ཅིག་གིས་ད་ག་རང་འབད་བརྩོན་གནང་གི་ཡོད་རེད། ཁ་ཅིག་དེ་ཚོ་ག་རེ་གནང་རེད་ལབ་ན། ལོ་5་སྔོན་ལ་མི་རེ་རེ་གིས་སྒོར་མོ་25,000་ རེ་སྐྱེད་སྒོར་མོ་20000་རེ་གཅིག་ཨེ་ཌི་ཝན་སི་སྤྲད་ནས་ཚོགས་པ་འདི་ལ་ཨ་ནི་ཁོ་ཚོས་འབད་བརྩོན་བྱེད་རེད། ག་ལ་གང་འཚམ་སྒྲུབ་གྲོགས་བྱེད་རེད། མི་མང་གིས་ཨ་རིའི་མི་མང་དཀར་པོ་གིས་འདི་ལ་ངོ་རྒོལ་བྱེད་ནས་ད་ལྟ་སི་ཊི་ཁོ་རང་གིས་མོ་ར་ཊོ་རི་ཡམ་བརྒྱབ་བཞག་ཡོད་རེད། བཙུགས་མ་ཆོག་ཡས་ཀྱི། འོ་འདི་འདྲ་ཡིན་དུས་རེད་བ། ང་བྷི་ལེན་ལ་2007་བསྡད་ཡིན། ད་ལྟ་སྐད་ཆ་བཤད་རྒྱུ་འདི་བྷི་ལེན་གྱི་ས་ཆ་རེད། བྷི་ལེན་སི་ཊི་གི་ཚོགས་འདུའི་ནང་ལ་ཐེངས་མང་པོ་འགྲོ་མྱོང་རྒྱུ་ཡིན། ཡར་ལངས་ནས་སྐད་ཆ་བཤད་ཡིན། བྷི་ལེན་སི་ཊི་ཀའུན་སིལ་གྱི་སི་ཊི་པི་ལེ་ནིང་ཀའུན་སིལ་དང་སི་ཊི་ཀའུན་སིལ་གཉིས་ཆ་གི་ལྟ་བ་ལངས་ཕྱོགས་ག་འདྲས་ཡོད་རེད། ག་རེ་བྱེད་ཀྱི་རེད། ག་ལ་གང་འཚམ་ཤེས་མཁན་ཅིག་ཡིན། བྱེད་དུས་ད་ལྟ་ང་ཚོའི་གི་པི་ལན་ཊི་བེཊ་ཊའུན་ལབ་ཡས་ཀྱི་མིང་དེ་འདྲ་ཆེན་པོ་ཅིག་བཏགས་བྱས་སློབ་གྲྭ་བཙུགས་ཀྱི་དགོན་པ་བཙུགས་ཀྱི་ཨ་ནི་མི་འདི་ང་ཚོ་གཅིག་པོ་བསྡད་ཀྱི་ད་འདི་དཔེ་ཧང་སང་ཡ་ཁག་པོ་རེད། ད་འདི་ཚོ་དངོས་གནས་ཁོ་རང་ད་ང་ད་རིང་ཨིམ་པོ་སི་བལ་ལབ་ན་འགྲིག་གི་འདུག་ད་འདི་བྱེད་ཐུབ་ཡ་ཡོད་མ་རེད། འོ་འདི་འདྲ་ཡིན་དུས་མ་ཏི་སུ་ན་འོ་འདི་འདྲ་ཡིན་དུས་ད་ཤེས་ཁྱེད་རང་མོ་ནི་ཊར་བ་གལ་གལ་ཏི་སུ་འདི་བྱེད་དུས་མ་རེད། དེ་བྱེད་མ་རེད། དེ་བྱེད་མ་རེད། མ་རེད། དེ་བྱེད་དུས་མ་རེད། ད་དེ་བྱེད་དུས་ད་ལྟ་དོན་གཅོད་ཡིན་ན་རེད། སྲིད་སྐྱོང་ཡིན་ན་རེད། བཀའ་ཤག་སྤྱི་འཐུས་རྣམ་པ་ཚང་མ་བསམ་བློ་ཡག་པོ་བཏང་ནས་ད་ལྟ་ས་ཡ་བཞི་འདི་གཏན་འབེབས་བྱས་ནས་ལས་འགུལ་འདི་ལ་ངེད་ཀྱིས་ལྟ་ན་གནོད་སྐྱེལ་ཡོད་རེད། ཡིན་རྒྱུ་ལས་འགུལ་སྒྲུབ་ཡས་ལ། དངོས་གནས་ག་རེ་བྱེད་དགོས་རེད་ལབ་ན་མི་རེ་རེ་25000་5བསྡུས། མ་རེད་མ་རེད། 25000་5བསྡུས་རེད་བ་ལ། ཨ་ནི་དེ་ལས་ཀ་དེ་བཙོང་ལས་ཀ་དེ་མ་རེད་དེ་སྐོ་ལས་ཀ་དེ་བཙུགས་པ་འདྲ་ཅིག་ཡིན་ན། དཔེར་ན་ཆ་བཞག་ན་ང་འདྲ་བོ་ཅིག་ཡིན་ན་ངེད་ཀྱི་དང་བླངས་འདོན་དགོས་དེ་ནང་ལ། ང་འདྲ་བོ་ཅིག་ཡིན་ན་ངེད་ཀྱི་དང་བླངས་འདོན་དགོས་དེ་ནང་ལ། དེ་ནང་ལ་སོ་འོང་དེ་ཡིན་དུས་ག་ནས་ད་དེ་ད་ལྟ་ང་རང་ཚོ་སྤྱི་མཐུན་ཚོགས་པ་ལ་དཀའ་ངལ་ཞེ་པོ་ཅིག་ཆགས་བསྡད་ཀྱི་རེད། མ་འོངས་པ་ཇོ་རིན་པོ་ལབ་ཀྱི་ཡོད་ད་ངས། གང་ཡིན་ལབ་ན་ད་ལྟ་པེ་ཊི་རི་ཡོཊ་ཨེཀཊ་2001་གི་ས་ཡ་བཞི་ལུང་པ་གཞན་དག་ཅིག་གི་ཨེ་འདི་སྟེར་བ་འདྲ་ཅིག་ཡིན་ན་ང་ཚོ་ལོ་33་གི་སྤྱི་མཐུན་ཚོགས་པ་ནོན་པོ་རོ་ཕིཊ་ད་འདི་སོང་ཡོང་བ་མ་རེད། ནོན་པོ་རོ་ཕིཊ་འདི་དཀའ་ངལ་ཆགས་ན་ཏེས་གོ་ཞུ་ན་ཨོ་ཀེ། འོ་འདི་བྱས་ཏེ་འོ་འདི་ཞུ་ཡ་ཡིན། ད་གང་ཅི་མ་ཅི་སྲིད་སྐྱོང་ཡིན་ན་རེད། ད་ལྟ་དོན་གཅོད་ཡིན་ན་རེད། ཨ་ནི་ཁ་པར་དེ་འདྲའི་ཌའི་རེཀ་སྐད་ཆ་བཤད་དགོས་ན་ད་ལྟ་དེ་དོན་གཅོད་ཚང་མ་ཞུས་ན་འགྲིག་གི་རེད། ཐུགས་རྗེ་ཆེ་གནང་། ཨོ་ཀེ། སྐུ་ངོ་ཉི་མ། སྐུ་ངོ་ཉི་མ་ལགས་འགྲེལ་བཤད་རྒྱོབ། དྲི་བ་ཡོད་པ་དུས་ཚོད་གཅིག་པུ་ཞིག་གི་སྟེང་ནས་ཡག་པོ་ཡོད་རེད། ཁ་ཤས་ཡོད་ན་ཁ་ཤས་དེ་ང་རེད། མིང་དང་འབྲེལ་བ་ཡོད་ཐོག་དེ་ང་གསལ་བཤད་མ་བྱེད་རང་བཞིན་ཁེལ་སོང་བ། ཐོག་མ་དེ་ལ་དང་པོ་ཊི་བེཊ་ཊའུན་གྱི་འགན་འཁྱེར་མཁན་ལྷ་དབང་ལགས་གཙོས་པའི་ཚང་མ་ལ་ཐུགས་རྗེ་གནང་། དང་ནང་བཞིན་རྒྱུན་ལས་ཕེབས་ཤག་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ལྟ་ད་ང་མགྱོགས་པོ་མགྱོགས་པོ་ལབ་ཀྱི་རེད། ད་མང་པོ་ཅིག་ད་ཚང་མ་མཁྱེན་གྱི་རེད། དེ་རིང་འདི་ཚང་མས་ཀྱི་ཚོགས་པ་རང་ལ་ཅིག་བསམ་བློ་བཏང་བསྡད་ཕེབས་རེད། ང་རང་ཚོ་དེ་རིང་འདིའི་ཕེབས་དེ་དོགས་པ་མང་པོ་ཅིག་སེལ་དགོས་ཡ་ཅིག་རེད། འདི་དྲི་བ་ཚང་མ་དྲི་བ་ཡག་པོ་རེད་བསམ་གྱི་འདུག་རེད་བ། ད་ངའི་འགྲེལ་བཤད་དེ་ག་རེ་རེད། ང་མདོར་བསྡུས་ཤིག་ངག་དབང་སྒྲོལ་དཀར་ལགས་ཚོགས་གཙོ་ཡིན་པའི་སྐབས་ལ་ང་རྒྱུན་ལས་རེད། དེ་དུས་ཚོགས་པ་ལ་ཡར་འདུག་འཁེལ་བའི་སྐབས་ལ་རྒྱུན་ལས་སྤྱི་མོས་ཀྱིས་དེ་ལ་རྒྱབ་སྐྱོར་གནང་རེད། རྒྱབ་སྐྱོར་གནང་བ་ནང་བཞིན་ཅིག་གིས་ལས་གཞི་མུ་མཐུད་ནས་འགྲོ་བ་རེད། ང་ཡོད་པའི་སྐབས་ལ་ད་ང་ཚོགས་གཙོ་བྱེད་པའི་སྐབས་ལ་ངེད་ཀྱིས་ད་བརྟན་པོ་བྱས་ནས་རེད་བ། ཚོགས་ཆུང་ཚོ་བཙུགས་ཡོད་མ་རེད། དང་པོ་ངས་ཆ་ཚང་ད་ལྟ་ལྷ་དབང་ལགས་གསུངས་ནང་བཞིན་རེད། ཡིག་ཆ་ཚང་མ་ངས་བལྟ་ཡིན། ཡིག་ཆ་གཅིག་གཅིག་གཉིས་ཚང་མ་བལྟ་ཡིན། ངས་ད་དུང་ངས་ཡིག་ཆ་འདི་ལས་མང་ང་ཁྲིམས་རྩོད་རང་གི་ཡིག་ཆ་འདི་དགོས་ཀྱི་འདུག་ཅེས་ཞུས་ཡིན། མཐའ་མ་དེ་ཡིག་ཆ་ལས་ལ་ཏིས་གོ་རེད། ད་ང་རང་ཚོ་ང་ཚོ་རྒྱུན་ལས་ནང་ལོགས་ལ་རྩ་བ་ཡིན་དུས་ཨ་ནི་ཚོགས་འདུ་ད་ཡར་མར་བྱས་ང་ཚོ་དེ་ལས་གཞི་ད་ཉིན་ལོ་ལས་གཞི་མང་པོ་ཞེ་པོ་ཅིག་བཀའ་བསྡུར་རྒྱག་ཡོད། དེ་དུས་ང་རང་གིས་དེ་དུས་དུས་ཚོད་བར་ལ་ཨ་ནི་ཚོགས་འདུ་དེ་ཞེ་དྲག་ཚོགས་ཐུབ་མ་སོང་། ཡིན་ནའི་ད་ང་ཚོ་ཟླ་བ་ཟླ་བ་ནང་ཚོགས་འདུ་ང་ཚོ་མང་པོ་ཚོགས་ཡོད་རེད། ཚོགས་འདུ་དཔེ་འདྲ་ཞིག་མང་པོ་ཚོགས་ཡོད་རེད་རོ། ད་དེ་ང་ཚོ་གཅིག་གཅིག་གཉིས་ཞུ་མ་དགོས་ཡ་བྱས། མཐའ་མ་དེ་རྗེས་ལ་ཟླ་དྲུག་གི་ཚོགས་འདུ་ནང་ལོགས་ལ་ཡ་ག་རེ་ཞུས་ལབ་ན། ཡིག་ཆ་ཡོད་ན་ཨ་ནི་ང་ཚོ་མུ་མཐུད་ནས་ཡར་འདུག་ཡར་ལྟ་གི་ཡིན་བྱས། མཐའ་མ་དེ་ཡིག་ཆ་དེ་ཡར་འཁྱེར་སླེབས། ཨ་ནི་ང་ཚོ་ཡིག་ཆ་དེ་ཡར་འཁྱེར་ལ་རྒྱུན་ལས་ནང་ལ་ཡར་ཟླ་རེ་ཟླ་རེ་ནང་ངས་ཚང་མ་ཞུས་ཡོད། དེའི་རྗེས་ལ་ཨ་ནི་ང་ཚོ་ག་རེ་བྱས་ལབ་ན། ང་ཚོའི་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ཆ་ཚང་ཚོགས་འདུ་ཚོགས་ནང་ག་རེ་ཐག་གཅོད་ཞུས་ལབ་ན། ང་རང་ཚོ་གི་ད་ང་ཚོ་གཅིག་པུ་བལྟས་ནས་འགྲིག་གི་མ་རེད། ཡིན་པ་རེད་བྱས་ནས་ང་ཚོ་གི་དེ་ཚོགས་ཆུང་ཞིག་བསྐོས་ཡོད། སྤྱི་མཐུན་ཚོགས་པའི་ཚོགས་གཙོ་ཟུར་པ་དང་དངུལ་གཉེར་ཞིག་ལས་བསྐོས་ཀྱི་ཡིན་ཙང་། ད་མཐའ་མ་ང་ཚོ་འདི་ནང་མི་གསུམ་འཁོད་ཡོད་རེད། ད་ལྟ་སྔོན་ནས་ཞུས་པ་ནང་བཞིན་རེད་བ། ཁོ་རང་ཚོ་གི་ལས་ཀ་ག་རེ་ལབ་ན། ད་ལྟ་ལྷ་དབང་ལགས་གསུངས་ནང་བཞིན་རེད། ད་ནོན་པོ་རོ་ཕིཊ་གི་བའི་ལོ་ད་ལོ་ཡར་དེ་འདྲ་ཅིག་བཏང་ནས་ཁོ་རང་ཚོ་གི་ད་ཆ་ཚང་ཅིག་ཚོགས་འདུ་ཚོགས། ཚོགས་འདུ་དེ་ནང་ལ་ང་བཅར་བ་ཡིན། དེ་ནང་ལོགས་ལ་ཡ་དཀའ་ངལ་མེད་པའི་ད་ག་རེ་ནས་ལོ་ཡར་ཚང་མ་ཚོགས་ནས་ད་དེ་དཀའ་ངལ་ཅི་ཡོད་མ་རེད། འདི་གྲུབ་ཚར་བའི་རྗེས་ལ་ཡང་བསྐྱར་ངས་རྒྱུན་ལས་ནང་ལ་ཡ་འཁྱེར་ནས་ད་ལོ་ཡར་གི་དེ་རིང་གསུང་གི་འདུག། ཨ་ནི་ད་ལྟ་ལོ་ཡར་ཀ་མི་ཊི་ཚོགས་ཆུང་གིས་དེ་འདྲ་གསུང་གི་འདུག་འགྲིག་གི་འདུག་ལོ་ཡར་གྱིས་གསུང་གི་འདུག་མཐའ་མ་རྒྱུན་ལས་ཀྱིས་མོས་མཐུན་ཡོད་པས་ད་དེ་རྒྱུན་ལས་སྤྱི་མོས་ཀྱིས་མཚན་རྟགས་བསྐྱོན་རེད། འདུག་བྱས་ནས་ཡར་སླེབས་ནས་ཨ་ནི་ལས་གཞི་འདི་མུ་མཐུད་དུ་འགྲོ་གི་ཡོད་རེད། ད་དེ་ལ་དྲང་པོ་བཤད་ན་རོ་ང་དུས་ཚོད་མང་པོ་བཏང་ཡིན། དྲི་བ་མང་པོ་བཏང་ཡིན། ཐུགས་རེ་མང་པོ་བསྩལ་ང་ཚོ་དྲང་པོ་བཤད་ངས་འདི་ཕྱི་གསལ་ནང་གསལ་གྱིས་ཤེས་ཀྱི་ཡོད་རེད་བ། ང་སུ་གཅིག་དེ་ལ་ཡ་འབྲེལ་བ་མེད་རྒྱུན་དུ་ནས་རེད་བ། ང་རང་ཚོ་ཚང་མ་ཁྱེད་རང་དེ་ག་འདྲ་ཡོད་ད་གཅིག་པ་གཅིག་རྐྱང་རེད། ང་ཚོ་དེ་སྒེར་གྱི་རྩ་བ་ཉིད་ནས་འབྲེལ་བ་མེད། ལྷག་བསམ་རྣམ་དག་ཐོག་ནས་དུས་ཚོད་བཏང་རེད། དེ་ལ་རྗེས་སུ་རང་ཞུ་ཡ་ཡིན་རེད་བ། ད་ད་ལྟ་དེ་རིང་མང་པོ་ཅིག་གིས་སེམས་ཁྲལ་བྱེད་ཀྱི་ཡོད་རེད། ཏན་ཏན་ང་ཚོ་ཊི་བེཊ་ཊའུན་གྱི་བའི་ལོ་ནང་ཡོང་ཆོག་གི་རེད་ཆོག་གི་མ་རེད་ལབ་ཀྱི་རེད་བ། ད་དེ་ངས་དཔེ་མཚོན་ཙམ་ཅིག་ཡིན་རེད་བ། ད་ད་ལྟ་ང་ཚོ་སྔོན་མ་ཟླ་ཉིན་ལོ་ང་ཚོ་གི་ད་ལྟ་ཕེ་ཌ་རལ་སི་པེན་ཌིང་ནང་ནས་དེ་མི་ལི་ཡོན་3ཞུས་རེད། མི་ལི་ཡོན་3ཞུ་ཡས་ནང་ལོགས་ལ་སློབ་གྲྭ་དེ་ཡར་རྒྱས་བཏང་ཡས་རེད། སློབ་གྲྭ་དེ་ཡར་རྒྱས་བཏང་དུས་སྐབས་དུ་ང་ཚོ་རྒྱུན་ལས་ཀྱི་ལས་ཀ་ལྕོགས་ཡས་ཁོ་རང་ཡོད་མ་རེད། བྱས་ཙང་ཤེས་རིག་ནང་ལོགས་ནས་མི་ལི་ཡོན་3གྱི་ང་ཚོ་སློབ་གྲྭ་དེ་ཡར་རྒྱག་དགོས་བྱུང་ན་ཚོགས་ཆུང་ཚོ་དེ་ངེས་པར་དུ་དགོས་ཡས་རེད། དེ་ཡིན་ཙང་ཡང་དེ་འདྲའི་ཐོག་ནས་ཡང་ང་ཚོ་conflict of interest ལབ་དེ་བཀའ་མོལ་གནང་གི་རེད་རེད་བ། དེ་ངས་conflict of interest དེ་རིང་བཀའ་མོལ་གནང་ནས་ངས་སྡུག་ག་ཁེལ་མ་རེད་བསམ་གི་འདུག་ང་རང་ཚང་མ་བསམ་བློ་བཏང་ནས་སྤྱི་བ་བསམ་བློ་བཏང་ནས་སླེབས་ཀྱི་ཡོད་རེད། གཅིག་གིས་གཅིག་གི་དོགས་པ་སེལ་ཆེད་དུ་དེ་རིང་སླེབས་རེད་བསམ་གི་འདུག་རེད་བ། ང་ཚོ་ཕྱི་གསལ་ནང་གསལ་ཐོག་ནས་སྐད་བཤད་དེ་རིང་གལ་དཔེ་ཆེན་པོ་རེད། དཔེ་མཚོན་ཙམ་བྱས་ན་རེད་བ། ང་རང་ཚོ་ཚང་མ་ང་ཚོ་ཁང་པ་ཚང་མ་ཡོང་མཁན་རྐྱང་རྐྱང་རེད། མང་ཆེ་ང་ཚོ་ཁང་པ་400000ལ་འབུམ་2མ་ཟིན་ཅིག་ང་ཚོ་སྐྱེད་ཀ་སྤྲད་ཀྱི་ཡོད་རེད་བ། བྱས་ཙང་ང་ཚོའི་སོ་སོ་སྤུ་གུ་གཅིག་གིས་ཁང་པ་ཉོ་གི་ཡིན་ལབ་དུས་ཕ་མ་ཚོ་གིས་རྩ་བ་ཉིད་ནས་འགྲིག་གི་མ་རེད་དེ་འདྲ་ལབ་གི་མ་རེད་བ། བྱས་ཙང་ད་ང་རང་དེའི་ཐོག་ནས་ག་རེ་ཡིན་ལབ་ན་དངོས་གནས་དྲང་པོ་ཤོད་ལས་གཞི་འདི་རྩ་ཆེན་པོ་ཡིན་པ་དང་། བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་བཀའ་ཤག་ཁོང་སྲིད་སྐྱོང་གཙོས་པའི་གི་འདི་འདྲའི་ལས་གཞི་གལ་ཆེན་པོ་མཐོང་ཕྱོགས་འདི་གྲོས་ཚོགས་ནང་ལོགས་ཁྱེད་གྲོས་ཚོགས་ནང་ལོགས་ནས་དངོས་གནས་ད་མང་མོས་ཐོབ་རྒྱུ་ཅིག་གི་ལས་གཞི་ཅིག་བརྩི་གི་ཡོད་རེད་བ། ད་འདི་ང་རང་ཚོ་ས་གནས་འདི་ནང་ལ་ཡ་སེམས་འཚབ་100%ཡོད་ཆོག་གི་རེད། ཡིན་ནའི་ད་དེ་རིང་ང་ཚོ་འདིར་དངོས་གནས་ཚང་མས་གི་ཨ་ནི་སོ་སོ་གི་བསམ་ཚུལ་བཤད་དེ་དཔུང་གཅིག་གིས་གཅིག་ལ་ང་ཚོ་ཕོག་དགོས་ཡ་དེ་འདྲ་ཡོད་བསམ་གི་མི་འདུག་ལས་ཀ་ག་རེ་ནས་ཕྱི་གསལ་ནང་གསལ་རེད་བ། ང་རང་ཚོ་ད་ལྟ་བར་དུ་གཞིས་ཆགས་ཁག་ནང་ལོགས་ལ་ཡ་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ད་ལྟ་བར་དུ་ང་ཚོ་འདུག་འཚོ་ཐུབ་ཡ་དེ། གཞིས་ཆགས་དང་རྒྱལ་བ་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་བྱུང་འབྱོར་བ། ཅེས་མ་འོངས་པ་ང་རང་ཚོ་ལོ་100ནང་ལོགས་ལ་ཡང་ང་ཚོ་དེ་རིང་སུ་གཅིག་ལྷག་གི་མ་རེད། དེ་ཡིན་དུས་ང་རང་ཚོ་མི་ཐོག་མུ་མཐུད་ནས་གནས་ཡ་ལ་ཡ་དེ་འདྲའི་ཅིག་ཡོང་ཡ་ལ་དངོས་གནས་དྲང་པོ་ཤོག་ང་རང་རླབས་ཆེན་གྱི་ལས་ཀ་རེད་བསམ་གྱི་འདུག་ང་རང་ཚོ་ཕྲུ་གུ་ཡིན་ནའི་ཅིག་མ་འོངས་པ་ང་རང་ཚོ་མི་ཐོག་རྒན་པ་གིས་དཀའ་ལས་རྒྱག་ཡོད་ལ་ཡ་ཅིག་ཏན་ཏན་ང་ཚོ་ཉི་མ་ཤར་གྱི་རེད་བསམ་གྱི་འདུག་ར། ང་ལ་དོགས་པ་མང་པོ་ཡོད། དང་པོ་འགོ་བཙུགས་དུས་ངས་དྲི་བ་མང་པོ་བཏང་ཡིན། བཤད་རེས་མང་པོ་བཏང་ཡིན། ང་ཚང་མ་ལ་དེ་རིང་འདི་ནང་ལ་སྐལ་བཟང་སྐྱོ་ལགས་རེད། ལྷ་དབང་ལགས་རེད། ང་ཚོ་རྩེད་མང་པོ་ཤོར་རེད། ད་འདི་ང་ཚོ་རྩེད་ཤོར་ཡ་དེ་སྤྱི་པ་རང་བསམ་སྟངས་ལེགས་ཡོད་རེད་བ། བྱས་ཙང་དེ་རིང་འདི་ནང་ལ་ང་ཚོ་ངའི་བསམ་བློ་ནང་ལོགས་ལ་ཡ་མི་སུ་གཅིག་ལ་ཀུན་སློང་སྡུག་ཅག་འཁྱེར་ངས་སླེབས་བསམ་མི་འདུག་ང་རང་ཚོ་མཚམས་མཚམས་མི་སོ་སོ་སྐད་ཆ་བཤད་སྟངས་མ་འགྲིག་པ་དེ་འདྲ་ཡོད་རེད་དེ། ཡིན་ནའི་དེ་རིང་ང་ཚོ་མཐའ་མ་འགྲོ་དུས་སྐབས་དུ་ང་རང་ཚང་མས་ཀྱི་སྤྱི་པ་རང་བསམ་བཏང་ནས་གསུང་གི་ཡོད་རེད་བ། འདི་ཚང་མ་ཕར་ཚུར་བསམ་ཤེས་བྱས་ཏེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཡིན་ནའི་ཁོང་སྲིད་སྐྱོང་གི་དགོངས་པ་ཆེ་བཞེས་ཐོག་ནས་ང་རང་ཚོ་ས་གནས་འདི་གལ་ཆེན་པོ་མཐོང་ཙང་བོད་པའི་གཞིས་ཆགས་མ་འོངས་པ་ཆེ་ཤོས་ཆགས་ཀྱི་ཡོད། དེ་རེད་ཀྱི། འདི་གཅིག་པོ་མ་རེད་བ། ང་རང་ཚོ་ད་ད་ལྟ་ས་གནས་མང་པོ་ཅིག་འདི་སྤེལ་གྱི་འདུག་ལོ་10ནང་ལ་ཡ་བོད་པ་ཁྲི་1ཙམ་ཡོང་ཡས་ཅིག་གི་འདི་ཡིན་དུས་ང་རང་ཚང་མས་ཀྱི་འདི་ནང་ལ་དགོངས་པ་ཆེན་པོ་བཞེས་དགོས་རེད་བསམ་གྱི་འདུག་ཨ་ནི་དེ་རིང་འདི་དགོངས་ཚུལ་གསུང་མཁན་ཚང་མས་ཀྱི་ཐུགས་རྗེ་གནང་། ང་རང་གཅིག་གཅིག་ཕར་ཚུར་ཐོགས་ཐུག་མེད་པ་ཐོག་ནས་ལྷ་མོའི་ཚུལ་གསུང་ན་ཡག་པོ་ཡོད་རེད་བསམ་གྱི་འདུག་དྲ་རྒྱ་ནས་མང་པོ་གཟིགས་མཁན་ཡོད་རེད། དེ་ཡིན་དུས་ང་རང་ཚོ་མི་300ལྷག་ཞིག་འདི་འདོད་པ་ཡོད་རྒྱུ་ཅིག་ཡོད་རེད་བ། དེ་ཡིན་དུས་ཚང་མས་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་ཐུགས་རྗེ་གནང་། དྲི་བ་ལན་རྒྱག་བཅུག་དང་། དེ་ཚུར་ལན་རོགས་ཞུ། No, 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 ལན་རྒྱག་དགོས་རེད། སྐལ་བཟང་ལགས། སྐལ་བཟང་ལགས་ལན་རྒྱག་དགོས་རེད། ལན་རྒྱག་དགོས་རེད། དྲི་བ་ལ་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་དགོས་རེད། ད་འདི་དྲ་རྒྱ་ཚང་མ་གཟིགས་ཡོད་རེད། ད་དེ་ཚང་མས་ཀྱི་ཀོ་མེན་ཊི་སྤྲད་ཀྱི་འདུག་ཨ། བསམ་བློ་ཡག་པོ་ཅིག་བཏང་རོགས་ཞུ་རོགས། ད་དེ་ལ་མི་ཚང་མ་རྒྱུན་ལས་ཟུར་པ་དང་། This go, no, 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 I'm not taking your question, right? གཉིས་པ། This go, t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 his ཞུ་དང་this ཞུ་དང་། So this is a, leave me the last line there. No, no, I don't think you should take it too. Okay, ད་འདི་ལན་འདི་ལན་ན། Okay, ད་ངས། རེད། འདི་ཚོགས་འདུ་ཚོགས་འདུག་ཚང་མ་ལ་བཟང་སྤྱོད་མ་ནས་བཀའ་མོལ་གནང་ཡག་པོ་འདུག་འདི་ཞུ་དང་འདི། བཟང་སྤྱོད་ཞིག་གནང་ཅིག་འདི་ཞུ་དང་། ཁོང་ད་ལྟ་ལྷན་རྒྱས་རྣམ་པ། ལྷན་རྒྱས་རྣམ་པ། ད་ལྷོད་ལྷོད་བཞུགས་གནང་། ལྷོད་ལྷོད་བཞུགས་གནང་། དེ་མི་གཅིག་བཀའ་མོལ་གནང་གི་འདུག་དེ་ལྷོད་ལྷོད་བཞུགས་གནང་། ད་རྒན་ལགས་མགྱོགས་གསུངས་གནང་། འདི་ཅག་ལ་ཤཊ་ཌའུན་བྱེད་ཤོག་ལྷན་རྒྱས་རྣམ་པ་སྐུ་མཁྱེན་དགོངས་འགལ་མེད་པ་ཅིག་ང་རང་ཚོ་འདི་ད་ལྟ་རྒྱ་འདྲ་མིན་དང་ང་ཚོ་རྩོད་རྒྱག་གི་ཡོད་མ་རེད། རྒན་ལགས། རྒན་ལགས། རྒན་ལགས་གསུང་ཡ་འདི་གསུངས་ན་ཨ་ནི་ང་ཚོ་མི་ཊིང་ཀློ་སི་བྱེད། We'll be closing the meeting. That's it. Yeah. Yeah. Meeting closed because དྲི་བ་དྲི་ཡ་དང་དྲི། ང་རང་ཚོའི་སྤྱི་མཐུན་ཚོགས་པ་དང་རིག་གཞུང་སློབ་གྲྭ་འདི་ཆགས་བསྡད་ཡོད་རེད། རེད་བ། ད་དེ་སྔ་ལ་ང་ཚོ་ཆགས་བསྡད་དུས་ཙམ་པ་ད་མ་འོངས་པ་ང་རང་ཚོ་ཚང་མ་རྒན་འཁོགས་ཆགས་ཡོང་བ་རེད། ད་ང་ཡི་ད་ལོ་10ཟིན་ནས་ང་རང་རྒན་ཡོལ་འགྲོ་ཡ་རེད། ད་སོ་སོ་བསམ་བློ་ཡག་པོ་ཞིག་བཏང་དུས་ཨ་ཙི་གཞིས་ཆགས་ཅིག་ཡོད་པ་ཡིན་ན་ཡག་པོ་ཞིག་འདུག་བསམ་སོང་། ག་ཟེར་ན་གཅིག་ནས་ནི་རྒྱལ་བ་རིན་པོ་ཆེའི་དགོངས་དོན་དང་འགྲུབ་ཀྱི་འདུག་སློབ་གྲྭ་ཚུགས་ཡིན་ན་ང་རང་ཚོའི་མ་འོངས་པའི་སྤུ་གུ་ཚོ་ཡར་ཡར་ལོན་ཡོང་དུས་ཙམ་པ་མ་འོངས་པའི་སྤུ་གུ་ཚོའི་སྐད་རིགས་ཅིག་རེད་བ། ང་རང་ཚོའི་བདག་པོ་རྒྱག་ཆགས་ཀྱི་འདུག་རེད་བ། དྲི་བ་ཡིན་མཉམ་དུ་བཀའ་མོལ་གཅིག་ཞུ་རོགས་གནང་། གོ་ཅིག་ད་ཚང་མ་ལོག་ལ་དུས་ཚོད་གནང་སོང་། ང་ལས་གནང་རོགས་གནང་། ང་འདི་ཚང་མ་ལོག་ལ་ཚང་མ་ལོག་ལ་ཡང་ང་རའི་སེམས་གཏམ་གྱི་སྐད་ཆ་བཤད་ཀྱི་ཡོད་ར། ང་རའི་གི་འདི་ནང་ལ་མཐོང་དུས་ཙམ་པ་ར། གཞིས་ཆགས་འདི་ཆགས་པ་ཡིན་ན་ང་རང་ཚོ་ཚང་མ་བོད་པ་ཚང་མ་ཡོང་དུས་ཙམ་པ་ངས་ད་ལྟ་ཀྲོ་རོན་ཀྲོ་གི་ང་རང་ཚོ་ཚོགས་ཁང་ཆེན་པོ་འདི་ནང་ལ་གཞོན་སྐྱེས་ག་ཚོད་མང་པོ་སླེབས་ཀྱི་འདུག་གཞོན་སྐྱེས་སླེབས་དུས་བོད་པ་མང་རུ་མང་རུ་མང་འགྲོ་བ་རེད། ང་ཚོ་མི་ནི་སོ་ཊ་ཚོགས་འདུ་ཡིན་ནའི་ཚོགས་དགོས་རེད། བོད་པའི་གི་ཅིག་ལས་འགུལ་མང་པོ་སྤེལ་དུས་གཞོན་སྐྱེས་སླེབས་འདུག་ང་རང་ཚོ་དོ་སྣང་བྱུང་ཟེར། རེད་བ། གཞོན་སྐྱེས་མང་པོ་སླེབས་ཀྱི་ཡོད་མ་རེད། ག་རེ་བྱས་སླེབས་ཀྱི་ཡོད་མ་རེད། ད་ལྟ་ང་ཚོའི་གནས་སྟངས་འདི་ལ་སླེབས་ཀྱི་ཡོད་མ་རེད། རྒན་པས་ཕར་བཙུགས་བཙུགས། རྒན་པས་ཚུར་བཙུགས་བཙུགས། ཨ་ནི་ཨིན་ཊ་རེ་སི་ཊི་བྱས་བྱས་རེད་བ། རྒན་པ་སེམས་ཤུགས་ཆག་ནས་ཡོང་། གཞོན་པ་སེམས་ཤུགས་ཆག་ནས་ཡོང་གི་ཡོད་མ་རེད། ད་གཞིས་ཆགས་ཤིག་བཙུགས་པ་ཡིན་ན་ང་ཚོ་ནང་ཅིག་ཡོད་རེད། གཞིས་ཆགས་དེ་དགོན་པ་ཡོད་རེད། གཞིས་ཆགས་དེ་རྩེད་མོ་རྩེ་ས་ཡོད་རེད། གཞིས་ཆགས་དེ་ག་རེ་བྱེད་ནས་ཚང་མ་རུག་རུག་ཚགས་རུག་རུག་བྱས་འཛོམས་པ་རེད། ད་ལྟ་དཀའ་ངལ་ཡོད་རེད། དངོས་གནས་ཁྱེད་རང་ཚོའི་གི་དགོངས་གཞི་གི་དཀའ་ངལ་ཡོད་དེ་ངའི་སེམས་པའི་ནང་ལ་དེ་སེམས་འཚབ་འདུག་ཡིན་ནའི་དགོན་པ་རེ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 ་སྤོས་པ་ཡིན་ན་སྔོན་མ་རྒྱལ་བ་རིན་པོ་ཆེ་གིས་གཞིས་ཆགས་བཙུགས་གནང་དུས་ལས་དཀའ་ངལ་ཡོད་ནའི་ག་ལེ་ག་ལེ་ག་ལེ་བཙུགས་ནས་གཞིས་ཆགས་ཆགས་ཡོད། ད་ལན་ང་ཚོ་དེ་དཀའ་ངལ་ཡོད་རེད། ཁོ་རང་ཚོའི་སྐུ་ལས་སྐྱོན་རེད། ཁོ་རང་ཚོའི་འགྲོ་སོང་མང་པོ་ཐལ་ཏེ་རྒྱུན་ལས་ཀྱི་སྐུ་ལས་སྐྱོན་སྐྱོན་རེད། རྒྱུན་ལས་ཚང་མ་ང་རང་ཚོ་ཕར་ཚུར་རེད་བ། མི་མང་ཚང་མ་འཆམ་མཐུན་ནང་ནས་ཚང་མ་ཡག་པོ་ཞིག་གནང་རོགས་གནང་སྐུ་མཁྱེན། རེད་བ། མ་འོངས་པ་ཁྱེད་རང་ཚོའི་ཕྱག་ལས་གནང་དགོས་རེད། ང་ཁོ་རང་ཚོའི་དུས་ཚོད་དེ་འདྲའི་བཏང་བཞག་ད་ང་ཚོ་རེད། ཁོ་རང་ཚོ་ད་ལྟ་ས་ཆ་ཅིག་འགྲིག་མི་སོང་ན་ང་ཚོ་དཔལ་འབྱོར་མེད་ན་ས་ཆ་འགྲིག་ཡ་ཡོད་མ་རེད། དགོངས་པ་བཞེས་དང་། ང་ཚོ་བོད་ནང་མི་ཚོ་ང་ཚོ་ཡང་ཚུར་ལྟ་བསྡད་ཡོད་རེད། ང་ཚོ་ད་ལྟ་དེ་དྲ་རྒྱའི་ཁ་ལ་འགྲོ་དུས་ནི་མི་མང་ད་དངོས་གནས་མི་ནི་སོ་ཊ་མར་ད་རྒན་ཁག་ཀུན་ཞིག་གིས་ལྟ་བསྡད་ཡོད་རེད། དངོས་གནས། གཅིག་གི་ད་ལྟ་འདི་བ་ལ་ཨ་འདྲས་གནང་གི་འདུག་ང་ཞི་ཡི་འདུག་ང་འགྲོ་གི་ཡིན་ང་ཟེར་ཟེར་ཨ་འདྲས་ང་ཚོ་གནང་གི་མ་རེད། དངོས་གནས། ད་འགྲིག་ལྷ་དབང་ལགས་ཁྱེད་ཀྱིས་རྒན་ལགས་ཙམ་གླེང་ན། འདི་ཚོ་བྱས་ཙང་བྱས་ཙང་དངོས་གནས་རེད། བྱས་ཙང་སྐད་ཡིག་བརླག་གི་ཡོད་རེད། བརླག་གི་ཡོད་ཙང་ང་ཚོ་གཞིས་ཆགས་འདི་དགོས་ཀྱི་ཡོད་རེད། ང་རང་ཚོ་དགོས་ཀྱི་ཡོད་རེད། གཞིས་ཆགས་འདི་དགོས་ཀྱི་ཡོད་རེད། ང་རང་ཚོ་བོད་མི་ཚང་མ་འཆམ་པོ་བྱེད་དགོས་ཀྱི་ཡོད་རེད། ང་རང་ཚོའི་བོད་ནང་གི་སྐུ་གཟུགས་མི་ལོ་གནང་མཁན་ཚོ་ང་ཟ་ཡ་མི་འདུག་འཐུང་ཡ་མི་འདུག་གནང་གི་ཡོད་མ་རེད། ཚང་མ་དཔལ་འབྱོར་ཡོད་མཁན་ཤས་ཆེ་རེད། དངོས་གནས་རེད། ཡིན་ནའི་ང་རང་ཚོའི་བོད་པ་འདི་བཙན་བྱོལ་གཞུང་ལ་བསྡད་རྒྱུ་བོད་པ་དང་རྒྱལ་བ་རིན་པོ་ཆེ་ལ་དགོངས་པ་བཞེས་ནས་ཅི་རེད། ང་ཚོ་དངོས་གནས་སུ་འདི་ལ་སྐྱིད་དྲགས་ནས་རེད་བ། བསྡད་མ་ཚུགས་ནས་ཨ་ནི་གཅིག་གཅིག་གིས་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་ཟེར་ད་སྐུ་ལས་སྐྱོན་ནས་ཀྱང་སྐྱོན་གྱི་འདུག་རྒྱབ་སྐྱོར་གནང་ནས་རྒྱབ་སྐྱོར་གནང་། ང་རང་ཚོ་སོ་སོའི་དེ་འདིར་མིའི་ལུང་པ་ལ་ས་བ་རུ་གང་ཡོད་མ་རེད། རང་བཙན་གྱི་ས་སོ་སོའི་ས་བ་རུ་གང་སྟོན་ཡ་ཡོད་པས་ཡོད་མ་རེད། མེད། ད་ང་ད་ལྟ་ཚང་མ་ལོག་གི་བཀའ་མོལ་གནང་གི་འདུག་ལོ་ལྟ་རོགས་གནང་། ཡིན་ནའི་བཟང་ཆ་ངས་ད་ལྟ་ཁྱེད་རང་ཚོ་ཡར་མར་ཅིག་མང་པོ་འཁྲུག་གི་དང་མ་འཁྲུག་རོགས་གནང་ཞུ་གི་ཡོད། འདི་སྐུ་མཁྱེན་ཚང་མ་ལོག་སྟངས་འཛིན་གནང་ནི་གི་སྟངས་འཛིན་གནང་བཀའ་མོལ་གནང་ནི་གནང་རོགས་གནང་སྐུ་མཁྱེན། ལགས་སོ་ཐུགས་རྗེ་གནང་། ད་ལྟ་ང་རང་ཚོ་དུས་ཚོད་དེ་ཚང་སོང་། ཐུགས་རྗེ་གནང་། Call it off. Call it off. Call it off. ཞུ་ཡིན། ང་རང་ཚོ་ཐུགས་རྗེ།